ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་གྱི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས་འཕྲོས་ཏེ་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་ཏེ་ཞུ་ཆོག་རོགས་བྱེད། གཙོ་བོ་དེ་འདི་གཅིག་གོང་དུ་ཞུ་བའི་ནང་ལ་གཞོན་སྐྱེས་དང་འབྲེལ་བ་ཡོད་ཀྱི་བསམ་ཚུལ་ཞུ་བའི་གང་ཡིན་ལབ་ན། ད་ལྟ་བོད་ནང་ཛ་དྲག་གི་གནས་སྟངས་འབྲེལ་བ་དང་། གཅིག་ག་ཆགས་འདུག་ན། དེང་སང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་གཞོན་སྐྱེས་དེ་མཉམ་ཞུགས་མང་བ་བྱེད་དགོས་འདུག་མང་བ་བྱེད་དགོས་འདུག་ལབ་དེ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ད་བསམ་ཚུལ་ཚང་མ་ལ་དེ་ཕེབས་ཀྱི་འདུག་ར། ཡིན་ནའི་ཡོང་དགོས་རེད་ལབ་གཅིག་པུས་འགྲིག་རེད་བསམ་གྱི་མི་འདུག་དེ་གི་ཆ་རྐྱེན་བསྐྲུན་ཡས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དཔེ་མཚོན་འདྲ་བྱས་ན་ད་ལྟ་ཝི་ཊེག་འདྲ་ཞུས་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཝི་ཊེག་འདྲ་བརྒྱུད་ནས་བྱས་ན་གཞོན་སྐྱེས་800་མ་ཟིན་ཙམ་ཅིག་གིས་མཉམ་ཞུགས་བྱས་ཡོད་ར། དེ་འདྲའི་གི་ལས་གཞི་གང་མང་མང་ཅིག་བརྩམས་ཐུབ་ན། གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ནའི་རེད། དེ་འདྲའི་གང་མང་མང་ཅིག་བརྩམས་ཐུབ་ན། ཆ་རྐྱེན་ཅིག་བསྐྲུན་ན་གཞོན་སྐྱེས་ཀྱི་དོ་སྣང་འདུག་མཉམ་ཞུགས་བྱེད་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ང་ཚོ་ཆ་རྐྱེན་མང་བ་བསྐྲུན་ཡས་དེ་ང་ཚོའི་འགན་ཅིག་རེད་བསམ་གྱི་འདུག་ད་འདི་དང་མཉམ་དུ་གནད་དོན་གཉིས་ཀར་ཞུ་ཡས་འདོད་པ་བྱུང་ཟེར་བ་དེ་གཙོ་བོ་དེ་བོད་ནང་ལོགས་དང་འབྲེལ་བ་ཡོད་པའི་གི་གཅིག་ག་ཞུ་ཡས་ལབ་ན། ད་ད་ལྟ་མང་ཆེ་ད་རིང་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་ངོ་སྤྲོད་ཞུ་ཡས་ཞུས་སོང་། བོད་ནང་ལོགས་ཀྱི་བཅའ་སྡོད་སློབ་གྲྭ་དང་འབྲེལ་བ་ཡོད་པའི་གི་ད་དཀའ་ངལ་དང་དེ་མ་འོངས་པའི་གི་དཀའ་ངལ་ག་འདྲས་ག་འདྲས་འཕྲད་ཀྱི་ཡོད་མེད་དང་། འདི་ལ་ཅིག་ལྟ་དུས་སྐབས་ལ་འདི་གི་ང་ཚོ་རྒྱལ་སྤྱིའི་ནང་ལོགས་ཀྱི་ད་ལྟ་བར་དུ་དཀའ་ངལ་འཕྲད་ས་ཀྱི་གཞི་བཞག་ས་ཁ་ཤས་ཅིག་ཡོད་རེད་བསམ་གྱི་འདུག་ར། མི་སེར་སྤེལ་ཡུལ་ཡོད་ར། ཁོ་ལོ་ནི་ཡལ་གྱི་དཔལ་ལྡན་ཚོགས་གཙོ་ཁོ་ལོ་ནི་ཡལ་གྱི་འགྲོ་སྟངས་ཀྱི་སྒྲོམ་གཞི་ནང་ལོགས་ལ་ལུང་པ་མང་པོ་ཅིག་ལ་དཀའ་ངལ་ག་རེ་ག་རེ་འཕྲད་ཡོད་མེད། དཔེ་མཚོན་འདྲ་ཞུས་ན་རྒྱ་གར་འདྲ་ཅིག་དཔེ་མཚོན་ཞུ་ཡས་ཀྱི་འདོད་པ་བྱུང་སོང་ར། རྒྱ་གར་འདྲ་བྱས་ན་ག་འདྲས་ཞུ་ཡོད་ལབ་ན། རྒྱ་གར་ད་ལྟ་བར་དུ་ད་ལོ་50་གི་ནང་ལོགས་མ་གཞི་ལོ་50་ནང་ལོགས་རྒྱ་གར་ནང་ལྟ་ན་ག་རེ་ཡོད་ལབ་ན། ཨིན་ཇི་རྒྱག་མཁན་ལ་ཡག་ག་བརྩི་ཡས་དང་སོ་སོའི་ཡུལ་སྐད་རྒྱག་མཁན་ལ་ཡག་མ་བརྩི་ཡས་ཀྱི་འགྲོ་སྟངས་ཅིག་ཡོད་རེད། ག་ཅི་ལབ་ན་ལོ་200་ལྷག་ཙམ་ཨིན་ཇི་འོག་བསྡད་ཡོད་དུས་སྐབས་ལ་སྐད་ཡིག་ཁོ་ར་དོ་སྣང་གི་འགྲོ་སྟངས་མ་འདྲ་ཆགས་ཡོད། ད་འདི་ཚོ་མར་འགྱུར་བ་ག་འདྲས་བཏང་དགོས་མེད་དེ་ཁོ་རང་ཚོ་ལ་དཀའ་ལས་མང་པོ་ཞིག་རྒྱག་ཡོད་རྒྱ་གར་ནང་ལོགས། དེ་འདྲའི་དཀའ་ལས་རྒྱག་དུས་སྐབས་ལ་ད་འདི་འདྲས་ཅིག་ང་ཚོ་རྗེས་མ་འཆར་གཞི་འདི་ཚོ་ད་ལྟ་ནས་སྒྲིག་ཡས་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན། བཅའ་སྡོད་སློབ་གྲྭ་ནང་འགྲོ་བའི་གི་བོད་པ་འདི་ཚོ་ཚང་མ་རྒྱ་ཡིག་བསླབ་པ་དང་མང་པོ་ཅིག་སྟོན་མཁན་ལ་ཞུ་བ་ནང་བཞིན་བོད་པའི་གི་ངོ་བོ་དང་འདི་ཚོ་མེད་པ་བཟོ་ཡས་ཀྱི་འབད་བརྩོན་བྱེད་དུས་སྐབས་ལ། ད་བོད་པའི་ངོ་བོ་ཚུར་ག་འདྲས་སྤྲད་དགོས་རེད་ལབ་ཡ་ཅིག་ཡོད་ར། ཚུར་ག་འདྲས་ང་ཚོ་བོད་པ་ཡིན་པའི་གི་རྣམ་པ་དེ་སྟོན་ཡ་དེ། བོད་པའི་གི་ཡིག་ག་ལབ་དགོས་རེད། ཡིག་ཆ་དང་དེ་ཚོ་ཚང་མ་རྒྱ་ཡིག་ནང་ཡོད་གཅིག་པུ་ཡིས་འགྲིག་གི་རེད་བསམ་གྱི་མི་འདུག་འདི་ལ་དཔལ་ཚོགས་མཆོག་ཌི་པོ་རོ་གྷ་ར་མིང་ཁོ་རང་ཚོ་ད་ལྟ་བར་དུ་རྒྱ་ནག་གི་སྲིད་བྱུས་འོག་ལ་ད་ལྟ་བཅའ་སྡོད་སློབ་གྲྭ་ནང་འགྲོ་བའི་གི་སྲིད་བྱུས་ག་འདྲས་ག་འདྲས་སློབ་ཚན་ག་འདྲས་ག་འདྲས་བསླབ་ཀྱི་མེད། འདི་ལ་གཞི་བཞག་ནས་ཨ་ནི་ང་ཚོས་ཀྱི་ཁོ་རང་ཚོ་ལ་ངོ་སྤྲོད་ག་འདྲས་ག་འདྲས་བྱེད་དགོས་མེད་འདི་ཚོ་ང་ཚོ་ད་ལྟ་ནས་གྲ་སྒྲིག་བྱེད་ཐུབ་ན། ཨ་ནི་མ་འོངས་པ་ད་ད་ལྟའི་གི་བཅའ་སྡོད་སློབ་གྲྭ་འདི་ང་ཚོས་ཀྱི་ད་སྒོ་རྒྱག་ཡ་ལབ་ནའི་རེད། འདི་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་འདི་མ་འགྲིག་པའི་གནས་སྟངས་དང་དེ་འདྲའི་སྒང་ལ་ང་ཚོས་ལས་འགུལ་སྤེལ་དགོས། ཡིན་ནའི་འདི་སྤེལ་བ་གཅིག་པུ་མེད་པ་བྱས། འདི་གི་མཉམ་དུ་འདི་འདྲའི་གི་ཐོན་པའི་གི་རྗེས་མ་བོད་པ་འདི་ཚོ་ཚུར་བོད་པ་འགྱུར་ཡ་ལ་ང་ཚོས་ཀྱི་ལས་འགུལ་ག་རེ་ག་རེ་སྤེལ་དགོས་འདུག་འདི་འདྲའི་གྲ་སྒྲིག་ག་བྱེད་དགོས་འདི་ཚོ་ང་ཚོ་བསམ་བློ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ར། འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། འདི་དང་མཉམ་དུ་ད་ལྟ་བོད་ནང་ལོགས་ལ་བྱ་རའི་གི་གནས་ཚུལ་དཔལ་ཚོགས་མཆོག་སར་ཝེ་ལེན་སི་ལབ་ར། འདི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ་གི་འདུག་ར། དཔེ་མཚོན་ཅིག་ག་རེ་ལབ་ན། ད་ལྟ་ཉེ་ཆར་སྤྱི་ཟླ་6་པའི་ཚེས་15་ནང་ལོགས་ལ་རྒྱ་ནག་ནང་ལོགས་ལ་ཁྲིམས་གསར་བ་ཅིག་ལག་བསྟར་ག་རེ་བྱས་ལབ་ན། ད་འདི་ད་ལྟ་གདམ་ག་འདྲ་བོ་ཅིག་སྒང་བཞག་ཡོད་ར། ཡིན་ནའི་འདི་ག་རེ་ལབ་ན་དཔལ་ཚོགས་མཆོག་New Digital Identity System། དྲ་རྒྱ་ག་རེ་བེད་སྤྱོད་བཏང་ནའི་མི་རེ་ལ་ཁ་བྱང་རེ་རེ་བཟོ་ཡ་ཅིག་འདི་འདྲའི་གི་ལག་བསྟར་བྱེད་དགོས་རེད། འདི་ལག་བསྟར་བྱེད་ཚར་ན་བོད་ནང་ལ་ཡོད་བོད་པ་སུ་ཡིན་ནའི་དྲ་རྒྱ་བེད་སྤྱོད་བཏང་བའི་སྐབས་ལ་འདི་འདྲའི་ཅིག་དང་ཐུག་དུས་སྐབས་ལ་དྲ་རྒྱ་མ་འདྲ་བ་ག་པར་འགྲོ་ནའི་ཁྱད་པར་ཆགས་ཀྱི་མ་རེད། དྲ་རྒྱ་ཚང་མ་གི་ལག་བསྟར་གཅིག་ཡིག་ཆ་གཅིག་གི་བརྒྱུད་འགྲོ་དུས་སྐབས་ལ་དམ་དྲག་ཆེ་རུ་འགྲོ་གི་རེད། བྱ་ར་བྱེད་ཀྱི་འདི་ཉེན་ཁ་དེ་ཆེ་རུ་འགྲོ། འདི་འདྲའི་འགྲོ་བའི་སྐབས་ལ་འགྱུར་བ་ཆེན་པོ་ཅིག་ག་རེ་འགྲོ་གི་འདུག་ལབ་ན། ད་ལྟ་མང་པོ་ཞིག་མཐོང་ཡོད་ཀྱི་རེད་བསམ་གྱི་འདུག་བོད་ནང་ལོགས་ཡུལ་སྐོར་སྤྲོ་འཆམ་པ་མང་རུ་འགྲོ་གི་རེད། དབྱིན་ཇི་དང་དེ་འདྲ། འདི་འགྲོ་དུས་སྐབས་ལ་སྟངས་འཛིན་བྱེད་སྟངས་དེ་འགྱུར་བ་འགྲོ་གི་འདུག་སྔོན་མ་ཡིན་ན་མདུན་ལ་དམག་མི་དང་འདི་དམག་ཁང་དང་དེ་འདྲའི་ཤུགས་ཆེ་རུ། ད་དེའི་རྗེས་ལ་བྱ་ར་དང་དེ་འདྲའི་གི་འཕྲུལ་ཆས་ཀྱི་རིགས་ནས་སྟངས་འཛིན་བྱེད་ཤུགས་ཆེ་རུ་འགྲོ་དུས་སྐབས་ལ། དེ་དུས་ང་ཚོ་གི་བོད་ནང་ལོགས་ཀྱི་གནས་སྟངས་དེ་འགྲེལ་བརྗོད་ག་འདྲས་རྒྱག་གི་ན་རྒྱལ་སྤྱིའི་སྡིངས་ཆ་ལ། འདི་ང་ཚོ་ད་ལྟ་ནས་གྲ་སྒྲིག་བྱས། འདི་སྒང་ལ་ཉམས་ཞིབ་བྱས་ཏེ་འགོ་ནས་ཤུགས་ཆེ་འགོ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་མཐོང་གི་འདུག་འདི་གཅིག་ཞུས་ན་བསམ་སོང་། ཐུགས་རྗེ་ཆེ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གདུང་སེམས་མཉམ་སྐྱེད་ཀྱི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ལ་ཚིག་ཁ་ཤས་ཅིག་ཞུ་ཡ་ཡོད། ནས་དང་པོ་དེ་ག་རེ་ཞུ་ཡ་ཡིན་ཟེར་ཞུས་པ་ཡིན་ན། ད་ཉི་མ་ཁ་ཤས་སྔོན་ལ་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་ཡ་གི་ནས་མཛད་སྒོ་དེ་ལྷ་ས་ལ་བཙུགས་ནས། དེ་ནས་ད་ཀྲུང་དབྱང་སྐུ་ཚབ་ཚོགས་ཆུང་གི་སྐད་ཆ་རྡོག་རྡོག་དེ་ག་རེ་བཤད་འདུག་ཟེར་ཞུས་པ་ཡིན་ན། ཨ་ནི་ད་དེ་མཛད་སྒོ་ངོ་མ་དེ་ཕོ་བྲང་པོ་ཏཱ་ལ་གི་མདུན་ཐང་ལ་ཚོགས་ཡོད་རེད། ཨ་ནི་ད་དེ་ནང་མང་ཆེ་བ་ཅིག་ཐུགས་རྗེ་ཆེ་དང་ད་ཡག་པོ་བྱུང་ཡོད་ལབ་ཡ་རྐྱང་རྐྱང་རེད་ཤག་ད་དེ་ནང་ནས་བཀའ་སློབ་ཀྱི་རྡོག་རྡོག་དེ་དོན་ཚན་ལྔ་འདྲ་བོ་ཅིག་འདུག་བསམ་སོང་། ད་དེ་ཚོ་དོན་ཚན་ལྔ་དེ་གི་མགོ་དེ་ལ་ག་རེ་བཤད་འདུག་ཟེར་ན། བློ་བརྟན་འགྱུར་མེད་ཟེར་ཡ་ཅིག་ཡོད་རེད་བ། ཨ་ནི་ཏང་ལ་དགའ་ཞེན་བྱེད་དགོས་པ་དང་། ཏང་གི་རྗེས་སུ་འབྲང་དགོས་པ་དང་། ད་དེ་འདྲ་རྐྱང་རྐྱང་གིས་བཤད་ཡོང་དུས་ང་ལ་ཚོར་བ་ག་འདྲ་སླེབས་སོང་ཟེར་ཞུས་པ་ཡིན་ན། ལོ་60་གི་རིང་ལ་ཨ་ནི་བོད་ནང་གི་མི་དེ་ཚོ་ཏང་ལ་དགའ་ཞེན་བྱེད་ཀྱི་མེད་པ་དང་། ཏང་གི་རྗེས་སུ་འབྲང་གི་མེད་པ་དང་། ཁོ་རང་ཚོ་ག་ཚད་མོ་ག་ཚད་བཤད་ཡོད་ན་དེའི་རྗེས་ལ་འགྲོ་གི་མེད་པ་གི་རྣམ་པ་དེ་གསལ་པོ་ཞེ་པོ་ཅིག་མཐོང་སོང་ཟེར་དེ་ཞུ་ཡ་ཡིན་འགྲོ། དེ་ག་ནང་བཞིན་གྱི་ད་བོད་རང་སྐྱོང་ལྗོངས་བཙུགས་ནས་ལོ་60་འཁོར་ཡོད་རེད། ཨ་ནི་ད་བོད་ལ་ཡར་རྒྱས་ཞེ་པོ་ཅིག་བཏང་ཡོད། རང་སྐྱོང་ལྗོངས་ལ་འཛུགས་སྐྲུན་ཞེ་པོ་བྱས་ཡོད། ཡག་པོ་ཞེ་པོ་བྱས་ཡོད་ཟེར་ད་སྐད་ཆ་མང་ཆེ་བ་དེ་རེད། དཔེ་ཆ་བཞག་ན་བོད་མདོ་དབུས་ཁམས་གསུམ་གཅིག་པུ་མ་ཡིན་པ་བྱས་རང་སྐྱོང་ལྗོངས་གཅིག་པུ་ལ་ཆ་བཞག་པ་ཡིན་ན། བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་གཅིག་པུ་ནས་གཏེར་ཁ་དངོས་རྫས་རིན་ཐང་བྲལ་བའི་སྐུ་གསུང་ཐུགས་རྟེན་ལ་སོགས་པ་མར་རྒྱ་ནག་དབོར་སོང་ཡ་དེ་གི་རིན་འབབ་དེ་གི་བརྒྱ་ཆ་1་ཀྱང་བོད་ལ་ཡར་བཏང་ཡོད་མ་རེད། དེ་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཐུབ་ཀྱི་ཡོད་རེད་བ། ང་ཚོ་དེང་སང་རིགས་གཅིག་གིས་ད་བོད་ལ་ཡར་རྒྱས་ཞེ་པོ་ཅིག་བཏང་ཡོད་རེད། འཛུགས་སྐྲུན་ཞེ་པོ་བྱས་ཡོད་རེད། ལམ་ཁ་ཞེ་པོ་བཟོས་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་ཡག་པོ་བྱས་འདུག་ད་ཟེར་མཁན་རིགས་གཅིག་ཡོང་གི་འདུག་ཡང་། ལོ་རྒན་པ་གི་ནང་ལ་འདུག་གཞོན་པ་གི་ནང་ལ་འདུག་ཡིན་ན་ཡང་ཚོང་མ་རྒྱག་རྩིས་རྒྱག་ཟེར་བ་རེད། ང་རང་ཚོ་གི་བོད་ཀྱི་ས་ཁུལ་ནས་མར་རྒྱ་ནག་གཞུང་གིས་དབོར་སོང་ཡ་དེ་ག་ཚད་ཅིག་རེད་འདུག་དེ་འདྲའི་གི་ཐོག་ནས་དགོངས་པ་ཅིག་བཞེས་པ་ཡིན་ན་ནི་ང་ཚོ་ལ་ཡར་རྒྱས་བཏང་འདུག་དང་མི་འདུག་དེ་ནས་ར་གསལ་པོ་འཕྲོད་ཡོང་ཡ་གཅིག་དེ་རེད་བསམ་འདུག་དེ་ནས་གནས་ཚུལ་གཅིག་དེ་དིང་རི་གི་ས་ཡོམ་དེ་རེད། དིང་རི་ལ་ས་ཡོམ་བརྒྱབ་ནས་རྒྱ་ནག་གཞུང་གིས་ཨ་ནི་དྲིལ་བསྒྲགས་ལོག་པ་སྤེལ་ནས་བོད་ནང་ལ་སྐྱིད་པོ་ཡོད་པ་དང་ཡར་རྒྱས་ཡོད་པ་དང་། དེ་ནས་བོད་ཀྱི་མི་དེ་ཚོ་ལ་ད་ཞེ་པོ་ཅིག་ཡག་པོ་བྱེད་ཀྱི་ཡོད་ཟེར་ཡ་དེ་ཨ་ནི་རྫུན་རྐུབ་གཅིག་དེ་ནས་བཏོད་པ་རེད་ཟེར་ཏེ་དེ་རིང་གསལ་པོ་བྱས་ནས་ཞུ་ཡ་འདོད་པ་བྱུང་སོང་། དིང་རི་མི་མང་གི་མདོག་ཁ་གདོང་དེ་ལ་གཅིག་ལྟ་དང་། ཁང་པ་དེ་ཚོ་ལ་གཅིག་ལྟ་དང་། ཡར་རྒྱས་ཕྱིན་འདུག་པས། ས་ཡོམ་དེ་རྒྱུག་པ་རྐྱེན་ངན་གྲོགས་ལ་ཤར་ནས་རྒྱ་ནག་གཞུང་གིས་ནི་བོད་ནང་ལ་འཛུགས་སྐྲུན་ཡག་པོ་བྱས་ཡོད། ཡར་རྒྱས་བྱས་ཡོད་ཟེར་ཡ་དེ་གི་ཚང་མ་སྐྱག་རྫུན་ཡོད་པ་དེ་འཛམ་བུ་གླིང་གིས་མཐོང་པ་རེད་ཟེར་ཏེ་ཞུ་ཡ་ཡིན། གཅིག་གནས་སྟངས་གཅིག་དེ་རེད། དིང་རི་ས་ཡོམ་གྱི་ཐོག་ནས་མཐོང་ཐུབ་པ་དེ། ད་མི་དེ་ཚོ་གི་ཁ་ཐབས་ཁང་པ་གི་བཟོ་ལྟ་མི་གི་བཟོ་ལྟ་ད་ག་རེ་ལ་བལྟས་པ་ཡིན་ན་ད་ང་ཚོ་བཙན་བྱོལ་ནང་ལོགས་ནས་ཉམ་ཐག་ལ་ཡོད་ཀྱི་ཡོད་ར། ཉམ་ཐག་ཡོད་ཟེར་དེ་མཁན་དེ་ཚོ་ལ་བསྡད་ས་དེ་ལས་ལྷག་ཟེར་གྱི་བཙན་བྱོལ་ནང་གི་བཟོ་གི་ཡོད་རེད་ད་ཟེར་ཏེ་དེ་རིང་ཚིག་ཐག་ཆོད་པོའི་ཐོག་ནས་ཞུ་ཡ་ཡིན་རོ། དེ་འདྲའི་གི་སྐྱོ་བོ་ཅིག་ནས་དུས་ཚོད་འདི་ལ་ཡང་དེ་འདྲ་ཞིག་བསྡད་ཡོད་རེད། གཉིས་པ་དེ་དིང་རི་གི་ས་ཡོམ་ཐོག་ནས་ག་རེ་མཐོང་སོང་ཟེར་བ་ཡིན་ན། དིང་རི་ལ་ས་ཡོམ་རྒྱུག་པའི་སྐབས་སུ་མ་གྲོས་བསམ་པ་གཅིག་མཐུན་གྱི་བྱས་ནས་མདོ་དབུས་ཁམས་གསུམ་དེ་ནང་ནས་མདོ་སྟོད་སྨད་ཀྱི་མི་དེ་ཚོ་གིས་དེ་ནས་རྒྱུ་དང་དངོས་པོ་དང་མི་དང་ག་རེ་གི་ཐོག་ནས་ཡིན་ན་བློས་གཏོང་ཆ་ཚང་བྱས་ནས་དེ་ནས་དིང་རི་གི་ཕྱོགས་ལ་སླེབས་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ལོ་60་གི་རིང་ལ་རྒྱ་ནག་གཞུང་གིས་དེ་ནས་བོད་པ་གི་ཆོས་དང་རིག་གཞུང་སྐད་དང་ཡི་གེ་རྩ་མེད་ག་ཚད་དང་བོད་པ་ནང་ཁུལ་ལ་དཀྲུག་ཤིང་ག་ཚད་ཅིག་བརྒྱབ་པ་ཡིན་ན་ཡང་གནད་འགག་ལ་ཐུག་ཡོང་དུས་བོད་མི་ས་ཡ་དྲུག་བོད་པ་ཆོལ་ཁ་གསུམ་ག་རེ་ལབ་པ་ཡིན་ན་ཚང་མ་རྡོག་རྩ་གཅིག་སྒྲིལ་གྱིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ཡོང་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་སོང་ཟེར་དེ་རིང་དེ་ཤེས་འདོད་བྱུང་སོང་། དེ་ནས་ང་ཚོ་ད་ད་རེས་གོང་དུ་མང་པོ་ཅིག་གསུངས་སོང་། གདུང་སེམས་མཉམ་སྐྱེད་ཞུ་ཡ་དེ་ད་ལས་སླ་པོ་ཅིག་རྩ་བ་ཉིད་ནས་རེད་མི་འདུག་བསམ་གྱི་འདུག་ཛ་དྲག་གི་གནས་སྟངས་བོད་ལ་རེད། དེ་ལས་ཛ་དྲག་པ་དེ་བཙན་བྱོལ་ནང་ལ་མཐོང་གི་འདུག་ཟེར་ཏེ་ཞུ་འདོད་བྱུང་སོང་། ད་ང་ཚོ་མི་རིགས་དེ་གསོན་དང་གནས་ཟེར་ཡ་དེ་མཐར་གཏུགས་པ་ཡིན་ན་སྐད་དང་ཡི་གེ་ཟེར་ཡ་གི་དེ་གཉིས་ལ་ཐུག་གི་རེད། དེ་གཉིས་དེ་ང་ཚོ་ལོ་60་གི་ནང་ལོགས་ལ་ག་ཚད་ཀྱི་བདག་པོ་རྒྱག་ཐུབ་འདུག་ཨ་ནི་ལོ་ཁ་ཤས་ལ་རྒྱལ་བ་རིན་པོ་ཆེ་གི་རྡ་སྟེང་བོད་ཁྱིམ་སློབ་གྲྭ་གི་མཛད་སྒོ་ཐོག་ལ་གསུངས་ཡོད་རེད། ང་ཚོ་ལོ་60་གི་ནང་ལ་བོད་ཡིག་གི་གཏོང་ཡིག་ཡག་པོ་ཅིག་བྲི་ཐུབ་མཁན་ཅིག་བྱུང་མི་འདུག་ད་ཟེར་ནས་དེ་གསུངས་ནས་ལོ་ཁ་ཤས་ཅིག་མ་གཏོགས་འགྲོ་ཡོད་མ་རེད། དེ་འདྲའི་གི་གནས་བབ་ཅིག་ཆགས་ཡོད་རེད། དེ་ང་ཚོ་ཚང་མ་གི་དྲན་གསོ་བྱེད་དགོས་འདུག་མ། ད་གཅིག་གཅིག་ལ་མཛུབ་གུ་བཙུགས་ས་ཟེར་གལ་ཡོད་མ་རེད་ད། ད་གཞིས་ཆགས་ཁག་ལ་འགྲོ་ཡོང་དུས་སྐད་ཆ་དྲང་པོ་བཤད་དགོས་རེད་བ། ང་ཚོ་འདྲ་ཅིག་ན་དང་པོ་འགྲོ་བའི་སྐབས་སུ་ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་རེད་ད་ཟེར་ཡ་ཅིག་བཤད་མ་ཐུབ་འདྲ་མོ་ད་སྐད་ཆ་དེ་ནས་འགོ་བཙུགས་ཀྱི་ཡོད། ང་ཚོ་59་ལོར་བྲོས་ཡོང་དུས་ང་ཚོ་ལུང་པ་ལ་ཅིག་ག་རེ་ཟ་རྒྱུ་འཐུང་རྒྱུ་མེད་ནས་ང་ཚོ་བྲོས་ཡོད་མ་རེད་ད་ཟེར། ང་ཚོ་ཆབ་སྲིད་ཀྱི་ང་ཚོའི་ལུང་པ་དེ་མི་གིས་འཕྲོག་ནས་ང་ཚོ་འདི་སླེབས་ཡོད་རེད། དེ་ནམ་ཡང་བརྗེད་ཡ་ཡོད་མ་རེད་ཟེར་ངོ་སྤྲོད་དང་པོ་དེ་དེ་བྱེད་ཁག་བྱེད་ཀྱི་ཡོད། ཡིན་ན་ཡང་མི་མང་བརྒྱ་ཆ་90་ཐམ་པ་གིས་ང་གི་ག་རེ་ཟེར་ཁང་པ་འགྲིག་གི་མ་འདུག་ངའི་ཞིང་ཁ་འགྲིག་གི་མི་འདུག་ང་ས་ནས་ཁྱོད་འགྲོ་ས་འགྲིག་གི་མི་འདུག་དེ་རྐྱང་རྐྱང་མ་གཏོགས་ང་ཚོ་ཆབ་སྲིད་ཀྱི་སྐོར་ལ་བསམ་ཚུལ་བཤད་མཁན་དྲི་བ་བཏང་མཁན་ཧ་ལམ་གྱི་དཀོན་པོ་རེད་འདུག་དེ་ང་ཚོ་བཙན་བྱོལ་ནང་ཡོང་མཁན་ཚང་མ་གི་དགོངས་པ་བཞེས་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་འདུག། སྤྱི་འཐུས་དགེ་བཤེས་གངས་རི་ལགས། ཨ་དེ་ཚོགས་མཆོག་དེ་རིང་ཡ་བོད་ནང་གི་ཛ་དྲག་གི་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་ཆོད་དེ་ལ་ཡ་ད་དམིགས་བསལ་གྱི་གསར་པ་ཟིག་ད་ཞུ་ཡ་གི་མེད་དེ། ད་ཡིན་ན་ཧ་ཅང་གི་གལ་ཆེ་ཡིན་ཙང་ཆ་ཤས་བླངས་པ་ཡིན། ཨ་ནི་ད་མདོར་བསྡུས་ན་ངས་འདི་ནང་ནས་ག་རེ་ཞུ་འདོད་བྱུང་སོང་ལབ་ཡིན་ན། ད་རྒྱ་ནག་གུང་ཁྲན་ཏང་གིས་ཡང་ང་ཚོའི་བོད་ཀྱི་སྐད་དང་རིག་གཞུང་མི་རིགས་དང་བཅས་པ་པའི་རྩ་མེད་བཟོ་བ་གི་སྲིད་ཇུས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ཞུ་ཡ་ཡིན། རྒྱུ་མཚན་ད་དམིགས་བསལ་གྱི་ངས་མང་ཞུ་དགོས་ཀྱི་མི་འདུག་ད་ལྟ་ཡ་འདི་ན་ཀུ་རུ་ཤ་རོགས་མང་པོ་ཅིག་གིས་དཔེ་གཅིག་རྗེས་གཉིས་མཐུད་བྱས་བྱས་ཞེ་དྲག་ཡག་པོ་གསུངས་སོང་། དེ་ལ་ཡང་རྒྱབ་སྐྱོར་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ད་ཡང་ངའི་ནམ་རྒྱུན་བསམ་བློ་བཏང་སྟངས་དེ་ཏོག་ཙམ་ལྡོག་ཕྱོགས་ཡོད་རེད། ཨ་ནི་དེ་རིང་ངས་ཞུ་འདོད་པ་དེ་ད་ང་ཚོའི་བཀའ་སློབ་གནང་སྟངས་རེད། མི་མང་གི་བསམ་བློ་འཁུར་སྟངས་རེད། ལྷག་པར་དུ་དེང་སང་དྲ་རྒྱ་ཁག་གི་ནང་གི་དྲ་འབུ་ཚོའི་ནང་གི་ཕྱོགས་དེ་ནི་མང་པོ་ཅིག་གི་སྐབས་དུ་ཡིན་ཡ་ཡིན་ན་ནམ་ནམ་ཞར་ཞར་ག་རེ་ལབ་ཀྱི་རེད་ཟེར་ན་བཙན་བྱོལ་སྒྲིག་འཛུགས་དེ་འཇོན་གི་མེད་བ། འདིའི་དཔེ་སྐད་དང་ཡི་གེ་ལ་ཚོ་རྩ་མེད་བཟོ་གི་ཡོད་བ། རྐྱང་རྐྱང་བཤད་གི་ཡོད་རེད། འཐབ་རྩོད་ཀྱི་ངོ་བོའི་ཕྱིར་ན་ང་ཚོའི་བཙན་བྱོལ་སྒྲིག་འཛུགས་ཀྱི་ཧང་སང་འཐབ་རྩོད་རླབས་ཆེན་བྱེད་ཀྱི་ཡོད་རེད། གངས་ཅན་སྐྱིད་གཤོངས་ཀྱི་ལས་བྱེད་ཡོངས་རྫོགས་ཀ་ཞོགས་ཀ་ཆུ་ཚོད་9་པ་ནས་བཟུང་བྱས་ཀྱི་དགོང་དག་5་བར་དུ་ག་བ་གི་ཆེད་ལ་ལས་ཀ་བྱེད་ཀྱི་ཡོད་རེད། བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་ལ་ལས་ཀ་བྱེད་ཀྱི་ཡོད་རེད། ང་ཚོ་ཡིན་ན་དེ་རིང་གྲོས་ཚོགས་ར་བ་འདི་ན་འཛོམས་པ་དེ་ག་རེ་བྱེད་ཀྱི་ཡོད་རེད། བོད་མི་རིགས་ཀྱི་འཐབ་རྩོད་ཀྱི་ཆེད་དུ་བྱེད་ཀྱི་ཡོད་རེད། འཐབ་རྩོད་ལ་རིགས་མང་པོ་ཡོད་རེད། ང་ཚོས་ད་བར་དུ་འཐབ་རྩོད་ཀྱི་ངོ་བོ་དེ་དུས་དང་རྣམ་པ་ཀུན་ཏུ་ཉི་མ་གཅིག་ག་འཐུས་ཤོར་བཏང་ཡོད་མ་རེད་ད། དེ་ཤེས་དགོས་ཀྱི་འདུག་ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་ཟེར་ན་འགྲིག་གི་འདུག་ང་ཚོ་བཙན་བྱོལ་ནང་ནས་ཡར་འཚར་ལོངས་བྱུང་མཁན་དེ་བཙན་བྱོལ་ནང་ཡོང་མཁན་གྱི་ད་རེ་ཟུང་ཅིག་གིས་སྐད་ཡིག་ར་དེ་ཕྱོགས་དེ་ཙམ་གྱི་དོ་སྣང་མེད་ནི་ཁ་ཤས་ཟིག་དཔེ་མཚོན་བཟུང་བྱས་བྱས་བཙན་བྱོལ་ནང་ནས་ཆི་གང་འཇོན་གི་མེད་པ་ཆི་གང་སྐད་དང་ཡི་གེ་ཤེས་གི་མེད་ཚུལ་ག་དུས་ཡིན་ན་སྒྲུབ་འདུག་གི་འདུག་བ། འདི་ངས་བསམ་བློ་བཏང་ན་ང་ཚོ་དགོས་པའི་སྐད་ཆ་ཅིག་མ་རེད། རྒྱལ་དབང་སྐུ་ཕྲེང་14་པ་ཟིག་གིས་དབུ་ཁྲིད་པའི་བཙན་བྱོལ་སྒྲིག་འཛུགས་འདི་ད་བར་དུ་ང་ཚོ་ཧྲ་ཐག་ཟིག་བསྡད་དེ་ག་བ་ག་བ་ཟིག་ཆེ་ཡོད་རེད། སུའི་བཀའ་དྲིན་རེད། འོ་འདི་ཚང་མ་ང་ཚོ་ངེས་པར་དུ་ཅིག་ཤེས་དགོས་ཀྱི་འདུག་བསམ་གྱི་འདུག་ཨ་ནི་ཡང་ང་ཚོ་ལ་སྐྱོན་ཅིག་ག་རེ་ཡོད་རེད་ལབ་ཡིན་ན། ད་སྐད་དང་ཡི་གེ་ང་ཚོ་མང་པོ་བཤད་གི་ཡོད་རེད། གྲོས་ཚོགས་ར་བ་འདི་རང་ཡིན་ན་རེད། བོད་ཀྱི་སྐད་དང་ཡི་གེ་ཁོ་ན་ལ་བརྟེན་ནས་ལས་ཀ་བྱེད་མཁན་ཅོག་མཐོང་ཞེ་དྲག་མེད་བ་ཡ། ད་སྐད་རིགས་ཟེར་ཤེས་ཡོད་མ་རེད། ད་དཔེར་ན་ཁ་རི་ཁ་ཐུག་ཞུ་གི་ན། གྲོས་ཚོགས་ཀྱི་འཐུས་མི་ཟེར་ཉན་གི་མ་རེད། ད་རྡོག་རྡོག་བཤད་མཁན་མང་པོ་ཡོད་རེད། བོད་ཀྱི་སྐད་ཡིག་ཧྲ་ཏག་ཏག་ཤེས་དགོས་དེ་དཔེ་གལ་ཆེན་པོ་རེད། སྐད་རིགས་གཞན་པ་ཤེས་ན་འདྲ་མ་ཤེས་ན་འདྲ། ག་རེ་བྱེད་ཆོག་གི་རེད། དཔེར་ན་ར་ཤི་ཡ་གི་སྲིད་འཛིན་པུ་ཏན་ལྟ་བུ་ཟིག་ཆ་བཞག་པ་ན། དབྱིན་ཇི་ཁྲག་ཁྲག་རེད་འདུག་བ། ག་བ་ཟིག་སོང་ན་དབྱིན་ཇི་གིས་བཤད་གི་འདུག་ཁོ་རང་གི་སྐད་ཁོ་ནའི་སྟེང་ནས་བཤད་གི་ཡོད་རེད། རྒྱ་ནག་གི་ཞི་ཅིན་ཕིང་ལྟ་བུ་ཟིག་ང་ཚོས་ད་བར་དུ་ཁ་ཐུག་བཅག་ས་ཅིག་རེད། ཡིན་ན་རྒྱ་སྐད་ཁོ་ན་ལ་བརྟེན་ནས་འགྲོ་གི་འདུག་བ། འོ་དེའི་རིགས་དེ་ཡང་ང་ཚོས་དེ་ཚོ་དོ་སྣང་བྱེད་དགོས་ཀྱི་འདུག་བསམ་གྱི་འདུག་མ་གཏོགས་ཅི་རེད། སྐད་དང་ཡི་གེ་དགོས་རེད་ཅེས་ཞུ་ཞེས་བོད་ཀྱི་སྐད་དང་རིག་གཞུང་གི་དཔེ་རྐང་འཛིན་མི་སྣ་ཆ་ག་མཐོང་མེད་ཅིག་སྐད་ཆ་དེ་ཞུ་ཡ་ན་ནང་དེ་དབྱིན་ཇི་དེ་ཚོ་ཀྲིག་ཀྲིག་བཏང་བྱས་ག་ན་དེ་ཚོ་གཟི་བརྗིད་ཚ་བོ་འདྲ་བོ། དེ་ཚོ་ཡག་པོ་འདྲ་བོ། ད་ཅི་ན་རྐང་བཙུགས་དེ་ན་བཤད་གི་འདུག་བ་ཡ། སྦྲག་སྐད་འདྲ་བོ་རྒྱབ་གི་འདུག་བ། འོ་དེ་རིགས་ཚང་མ་ང་ཚོས་ག་རེ་རེད་ཟེར་ན། སོ་སོས་སོ་སོའི་གི་ཡ་སྐད་དང་རིག་གཞུང་ལ་མཐོང་མ་བཞག་ག་ཡིན་ན། ཨ་ནི་གཞན་གྱིས་བཞག་གི་མ་རེད་བ། འོ་དེའི་ཐོག་ལ་ཡང་ང་ཚོས་ངེས་པར་དུ་བསམ་བློ་ཅིག་བཏང་དགོས་ཀྱི་འདུག་བསམ་གྱི་འདུག་དེ་ནི་ངས་འདི་ནང་ནས་ཞུ་འདོད་ཅིག་ལ། ད་ང་ཚོས་ད་ལྟ་བོད་ནང་གི་གདུང་སེམས་མཉམ་སྐྱེད་དེ་ཧ་ཅང་གི་གལ་ཆེན་རེད། ད་ཡིན་ན་ང་ཚོས་ད་ལྟའི་ཆ་ལ་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ནས་རྒྱོབ་ཟེར་ཡ་གི། ད་ནམ་རྒྱུན་གྱི་གཏམ་དཔེ་ཟེར་ན་སྐད་ཆ་དེ་དེ་ག་རང་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་ཡོད་རེད། ད་དགུང་ལོ་130་ལྷག་ལ་བཞུགས་ཀྱིན་ཟེར་ད་ང་ཚོ་གཏམ་བཟང་རེད། ཡིན་ནའང་ང་ཚོ་གྲ་སྒྲིག་དེ་ག་རེ་བྱེད་དགོས། མ་གཞི་ད་བཀའ་ཤག་གི་དབུ་ཁྲིད་པའི་བཀའ་བློན་རྣམ་པ་ཚོ་རེད། ག་དུས་ཡིན་ན་པ་ཕྱི་ལོགས་པ་ཕེབས་གི་ཡོད་རེད། དངོས་གནས་དྲང་གནས་ཀྱི་དཔེ་འགན་འཁུར་གི་འདུག་ཤུགས་རྒྱབ་གི་འདུག་བོད་ཀྱི་འཐབ་རྩོད་སྒང་ཞེ་དྲག་རྒྱབ་གི་འདུག་ད་ག་ནང་བཞིན་ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི་ཚོ་ཡིན་ན་ཡང་ག་ཕ་དེ་ག་དུས་ན་ཞག་ཐིག་ག་འགྲོ་གི་རེད། ད་ག་ཚོད་འགྲོ་གི་ཡོད་མ་རེད་བ། འགྲོ་སོང་འཕྲོ་བརླག་བྱེད་གི་འགྲོ་གི་ཡོད་མ་རེད་བ། དཀའ་ལས་ཅིག་རྒྱབ་ནས་འགྲོ་གི་ཡོད་རེད་བ། ཡིན་ནའང་ད་ངས་ཁ་ཚ་དགོས་གཏུག་གི་ང་ཚོས་ད་ལྟ་བྱེད་དགོས་པ་དེ་ག་རེ་རེད་ཟེར་ན། མ་འོངས་པ་རྒྱལ་དབང་སྐུ་ཕྲེང་14་པ་གི་ཡང་སྲིད་དེ། རྒྱ་ནག་གི་རྦད་ལག་པ་འཆང་བ་ལག་པ་འཆང་ཡིན་ན་ནུས་པ་མེད་དུ་བཟོ་ཡ་གི་དུས་ལ་ད་ལྟའི་ང་ཚོ་ཆེས་ཛ་དྲག་གི་ལས་འགུལ་ཅིག་དེའི་སྒང་ཐུག་ད་གི་བསམ་གི་འདུག་ངས། དེ་ཡིན་ཙང་དེའི་ཐོག་ལ་ད་མ་གཞི་བཀའ་ཤག་གི་དབུ་ཁྲིད་པའི་ད་ང་རང་ཚོ་མཛད་གཙོ་རྣམ་པ་ཚང་མས་དཀའ་ལས་བསྐྱོན་དང་སྐྱོན་གི་ཡོད་རེད་དེ། ཡིན་ན་ད་ལྟ་ལྷག་ཏུ་དེའི་སྒང་ལ་ང་ཚོ་ཤུགས་བསྐྱོན་བྱེད་ཅིག་དངོས་གནས་དྲང་གནས་ངས་ད་གིན་ཞུས་པ་དེ་གྲ་སྒྲིག་སྡུག་ས་ནས་བྱས་རེ་བ་བཟང་ས་ནས་རྒྱོབ་ཟེར་ཡ་ནང་བཞིན་གྱི་མ་འོངས་པ་རྒྱ་ནག་གི་ཀ་བ་ཟེར་ནས་ལག་པ་ཆགས་ཡིན་ན་དེ་ལ་ཅི་དང་ནུས་པ་མེད་ཅིག་ལྷག་པར་དུ་གཞུང་དང་གཞུང་གི་བར་ལ་ང་ཚོ་འཐུས་མི་རྣམ་པ་ཚོ་ན་རེ་ཞག་ཐིག་ག་འགྲོ་བ་རེད། ད་མ་འོངས་པ་འཐུས་མི་སུ་སུ་འདི་ན་སླེབས་པ་ཡིན་ན་དཔེ་བདེ་སྐྱིད་ཀྱི་ལས་འགུལ་དེ་ད་ག་ནང་བཞིན་བཀའ་ཤག་ཚོ་རྣམ་པ་རེད། བཀའ་བློན་རྣམ་པ་རེད། སུ་ཡིན་ན་ང་ཚོ་ཆེས་ད་ལྟའི་གི་དཔེ་དུ་ཛ་དྲག་གི་ལས་འགུལ་ཅིག་དེ་རེད་བསམ་གི་འདུག་འདི་ང་ཚོས་ཅིག་ཧྲ་ཐག་ཐག་བཟོ་བ་ན་བོད་ཀྱི་འཐབ་རྩོད་ཀྱི་རྨང་གཞི་དེ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། བར་དུ་ཚོགས་ཆོག་དེར་མ་གཏོགས་ད་གཞན་པ་སྐད་ཞུ་ཡ་མེད། ཐུགས་རྗེ་གནང་། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་22བོད་ནང་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཐོག་ལ་ཆ་ཤས་ལེན་ཡ། དང་པོ་དེ་ལ་འདི་གཅིག་ཞུ་འདོད་བྱུང་། ད་ལྟ་ང་ཚོ་གྲོས་ཆོད་ཡིག་ཆ་དོན་ཚན་ལྔ་པ་འདི་ཆོས་ཚོགས་སྐབས་15འི་སྐབས་སུ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་ནས་སྐུའི་ཡང་སྲིད་འདི་མུ་མཐུད་ནས་ཕེབས་ཡ་ཡིན་པ་གི་ཞལ་བཞེས་གཙང་མ་ཐོབ་པ་དེ་ལ་ཨ་ནི་བཀའ་དྲིན་ཆེ། སོ་སོའི་ངོས་ནས་བསྐྱར་དུ་ཞུ་འདོད་བྱུང་། ག་རེ་ཡིན་ཞེས་ཞུས་པ་ཡིན་ན། བོད་ཕྱི་ནང་གཉིས་ནང་ཡོད་པའི་བོད་པ་ཚང་མས་ཀྱི་དེ་ལ་ཨ་ནི་ཅིག་དགའ་འོས་པའི་གི་ཨ་ནི་གནས་སྟངས་ཅིག་ཆགས་ཡོང་དུས། དེའི་ཐོག་ནས་སོ་སོ་གི་བསྐྱར་དུ་བཀའ་དྲིན་ཆེ་ཞུ་འདོད་བྱུང་། ད་ག་ནང་བཞིན་ང་རང་ཚོ་སྤྱི་ཚོགས་ནང་ནས་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་ཐོག་ལ་གནས་ཚུལ་འདྲ་མིན་སྣ་ཚོགས་ཐོག་ནས་ཆ་ཤས་ལེན་ཡག་གི་འབད་བརྩོན་བྱེད་ཡ། མ་འདས་པའི་ཡང་སྲིད་ལབ་ཡ་དེ་འདྲའི་ཐོག་ནས་ཐེ་བྱུས་འདྲ་མིན་སྣ་ཚོགས་ཀྱི་བྱེད་ཡ་ཐབས་ཤེས་བཏང་ནས་འབད་བརྩོན་མང་པོ་བྱས་སོང་། དེ་ཚོ་ཚང་མ་སྒོ་བརྒྱབ་ཐུབ་པ་དེ་ལ་བཀའ་དྲིན་བླ་མེད་དུ་ཆེ་ལབ་བསྐྱར་དུ་འདི་ཞུ་འདོད་བྱུང་། ད་ག་ནང་བཞིན་ད་ང་ཚོ་བོད་ཀྱི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་ཁུར་ཡོང་ཡ་དེ་ལོ་ལྟར་རེ་བཞིན་གྲོས་ཚོགས་ཚོགས་པའི་སྐབས་སུ་ལ་ང་ཚོ་ཁུར་ཡོང་གི་ཡོད་རེད། འདི་ཁྲལ་འདྲ་བོ་ཅིག་མ་རེད། ང་ཚོ་སོ་སོ་ཡིན་ནའི་འདི་ཁྲལ་ངོས་འཛིན་བྱེད་ཀྱི་མེད། ཛ་དྲག་ལབ་དུས་ཙམ་པ་ལ་ད་ཚང་མས་ཤེས་ཀྱི་རེད། ཛ་དྲག་ལབ་གནས་སྟངས་འདི། དེའི་སྐབས་སུ་ལ་ཆ་ཤས་ལེན་དང་མ་ལེན་སྤྱི་འཐུས་ཚང་མས་ཀྱི་འདྲ་མིན་སྣ་ཚོགས་ཡོང་གི་ཡོད་རེད། ཆ་ཤས་ལེན་མཁན་གྱིས་ཡར་ལངས་བྱས་བཤད་པ་དེ་ལ་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་པ་དང་། མ་ལེན་མཁན་གྱིས་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་ཀྱི་ཆ་ཤས་ཁ་ས་དེ་མེད་པ་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་སོ་སོ་གྲོས་ཚོགས་འཐུས་མི་ཡིན་པའི་ཆ་ནས་སོ་སོ་ཚང་མས་ཀྱི་ཆ་ཤས་ལེན་སྟངས་ཐོག་ནས་ཆགས་ཀྱི་ཡོད་རེད་མ་གཏོགས། ཚང་མས་དེ་ལ་ཛ་དྲག་གནས་སྟངས་ཐོག་གདུང་སེམས་མཉམ་སྐྱེད་ཡོད་རེད། ཤེས་ཀྱི་ཡོད། ཡིན་ནའི་ལྷག་པར་དུ་འཛིན་སྐྱོང་ཐོག་ནས་མཉམ་ཞུགས་ངེས་པར་དུ་ལེན་དགོས་ཀྱི་རེད། འདི་ཆབ་སྲིད་དང་འབྲེལ་བ་ཆགས་ཀྱི་ཡོད་རེད། ད་ལྟ་འདི་གོང་གི་སྤྱི་འཐུས་ཕྱག་རོགས་གཅིག་གིས་གསུངས་སོང་བ། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་རེད་ད། ཟ་རྒྱུ་འཐུང་རྒྱུ་མེད་ནས་ཡོང་མ་རེད། འདི་ག་དུས་ནས་སོ་སོས་ག་པར་འགྲོ་བས་ནས་འདི་བཤད་ཀྱི་ཡོད། ང་ཚོ་ཟ་རྒྱུ་འཐུང་རྒྱུ་མེད་ནས་འདི་བཙན་བྱོལ་ལ་བྱ་བ་མ་རེད་ད། བོད་ང་ཚོ་དེ་བཙན་བྱོལ་བྱ་བ་ནས་བཟུང་། ད་ལྟ་ང་ཚོ་གྲོས་ཚོགས་ཚོགས་པའི་སྐབས་སུ་ལ་གཞིས་ཆགས་དང་དེ་ཚོའི་ཐོག་ནས་ཅིག་འགྲིག་མ་འགྲིག་མང་པོ་བཤད་ཀྱི་ཡོད་རེད། འདི་ལས་ལྷག་པ་ང་ཚོ་ཆབ་སྲིད་ཐོག་ནས་འགན་གཙོ་བོ་དེ་བཞེས་དགོས་ཀྱི་རེད། སྲིད་སྐྱོང་ལ་མིང་ག་རེ་བྱས་ནས་བཏགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་སྐུ་དབང་ཚང་མ་རྩིས་སྤྲོད་མ་གནང་བའི་གཞུག་ལ་སྲིད་སྐྱོང་ལ་མིང་དེ་ཐོབ་རེད། ཆབ་སྲིད་ཀྱི་ཐོག་ནས་འགན་གཙོ་བོ་དེ་ཆ་ཚང་ད་སྲིད་སྐྱོང་ལ་སྤྲད་ཡོད་རེད། ད་བོད་ཀྱི་ཛ་དྲག་གི་གནས་སྟངས་ཐོག་ནས་སྐད་ཆ་བཤད་ཡོང་དུས། ངས་ད་གིན་དེ་ཞུས་པ་ནང་བཞིན་རེད། འདི་ངས་གྲོས་ཚོགས་ལ་འདི་སླེབས་པ་དང་ཐོན་འགྲོ་རེད། འདི་ངས་ཀྱི་སྤྱི་ཟླ་3་པའི་གྲོས་ཚོགས་ལ་ཕྱེད་ཀ་ནས་ཐོན་འགྲོ་རེད། ད་ད་ལྟ་དེ་འགོ་བཙུགས་པ་དང་ཐོན་འགྲོ་རེད། དེ་འགྲིག་གི་ཡོད་མ་རེད་བ། སྲིད་སྐྱོང་གཙོས་མར་བཀའ་ཤག་ཚང་མས་ཡོངས་རྫོགས་འགན་ལེན་དགོས་རེད་བ་དེ། བོད་ཀྱི་ཛ་དྲག་གནས་སྟངས་ལ་དེ་སྤྱི་འཐུས་ཚོ་གི་ཡར་ཅིག་ལངས་ཅིག་བཤད་ཙང་གཅིག་པུ་མ་རེད་བ་དེ། ད་ཛ་དྲག་གནས་སྟངས་དེ་མེད་པ་བཟོ་ཐུབ་ཡ་ལ་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་སྤྱི་འཐུས་ཚང་མས་ཀྱི་བཤད་པ་དེ་འཛིན་སྐྱོང་བཀའ་ཤག་ནས་རེད། སྲིད་སྐྱོང་གི་འདོད་པ་ཡོད་ཀྱང་རུང་མེད་ཀྱང་རུང་ཉན་དགོས་ཀྱི་རེད་དེ། གཅིག་བཤད་ཀྱི་འདུག་བསམ། དྲི་བ་དྲིས་ཀྱི་འདུག་བསམ། ཡར་ལངས་འགྲོ་ཡ་དེ་འགན་མ་འཁྱོག་གི་མེད་པ་རྟགས་རེད། དེ་འདྲའི་དུས་ད་རེས་ངེས་པར་དུ་ག་ས་ནན་ཏན་བྱས་ནས་ཞུ་ཡ་ལ། ལྷག་པར་དུ་བོད་ཀྱི་ཛ་དྲག་གནས་སྟངས་ཐོག་ནས་ཆབ་སྲིད་ཀྱི་ཐོག་ནས་ངེས་པར་དུ་འགན་ལེན་པའི་ཐོག་ནས་ཆ་ཤས་ལེན་དགོས་ཀྱི་ཡོད་ན་ལེན། ལན་རྒྱག་དགོས་ཀྱི་ཡོད་ས་ན་ལན་རྒྱབ་བྱེད་དགོས་རེད་བ། ད་བཀའ་དྲིན་རྗེས་དྲན་ཐོག་ལ་ཁ་སང་སྐར་མ་5་མ་གཏོགས་མི་འདུག་ལབ་སྡུག་སྐད་རྒྱག་གི་ཡོད་རེད། གཙོ་བོ་འདི་ཐོག་འདི་ཐོག་ལ་སྐད་ཆ་བཤད་དང་བཀའ་མོལ་གསུངས་དང་། བོད་ནང་ཛ་དྲག་གནས་སྟངས་འདི་ག་རེ་ཆགས་འདུག་འདི་ཐོག་ལ་མེད་པ་བཟོ་ཡ་ཐབས་ལམ་ག་རེ་བྱེད་དགོས་འདུག་བོད་རྒྱ་འབྲེལ་མོལ་ཐོག་ནས་སྒྲུབ་བྱའི་ཐོག་ལ་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་ཉེ་ཆར་ད་ལྟ་འདི་ལོ་གཅིག་འདི་ནང་2025་ནང་སྤྱི་ཟླ་4་པ་ནས་འགོ་བཙུགས་ནས་ད་ཉེ་ཆར་སྤྱི་ཟླ་7་པ་ནང་7་པའི་ཚེས་19་ལ་གོ་འཇོ་ཁུལ་གྱི་ཆོས་རྒྱལ་དགོན་པའི་དགོན་བདག་ཆོས་རྒྱལ་སྤྲུལ་སྐུ་མཆོག་སྐུ་བཀྲོངས་པ་བྱུང་རོགས། ད་ག་ནང་བཞིན་མགོན་པོ་སྐྱིད་སྤུན་ཀྱག་ཐུག་མ་ཐུབ་པ་དང་རང་ཤི་རྒྱག་དགོས་བྱུང་རོགས། འདི་ཉེ་ཆར་བྱུང་བའི་གནས་སྟངས་རོགས། ད་འདི་ཚོ་ཛ་དྲག་གནས་སྟངས་རོགས། ད་ཛ་དྲག་གནས་སྟངས་ད་དུང་ཤེས་པ་འདི་རེད། མ་ཤེས་པ་ཐོག་ནས་ག་ཚོད་ག་ཚོད་ཡོད་རེད། ང་ཚོ་བོད་ནང་ཛ་དྲག་གནས་སྟངས། འདི་ཚོ་དངོས་གནས་བྱེད་སྟངས་འདི་ཚོ་རྩ་བ་ཉིད་ནས་འོས་པོ་མ་རེད། ད་སྲིད་སྐྱོང་མིང་གཅིག་ཁུར་ཙམ་འགྲིག་གོ་མ་རེད། ད་ཆབ་སྲིད་ཀྱི་གཙོ་བོ་འགན་འཁུར་དགོས་རེད། སྲིད་སྐྱོང་ལ་ག་རེ་བྱས་ནས་བཏགས་རེད་མིང་གསར་བ་འདི། ནན་ཏན་བྱས་ནས་ཞུ་འདོད་བྱུང་། འདི་ལྷག་པར་དུ། འདི་རེད། ད་ད་ལྟ་ང་ཚོ་རྒྱལ་སྤྱིའི་ཐོག་ལ་མང་པོ་ཅིག་གྲོས་ཆོད་བཞག་པ་དང་། ཅིག་གྲོས་ཚོགས་ནང་གླེང་བ་དང་ཙམ་གྱིས་ང་ཚོ་གི་ཞེ་པོ་ཅིག་དགའ་ནོར་དང་ཨ་ནི་ཅིག་དགའ་བསུ་འདྲ་ཞེ་པོ་བྱེད་ཀྱི་ཡོད་རེད། འདི་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་དགོས་ཀྱི་ཡོད་ཡིན་ས་རེད། ངས་ཞེ་དྲག་ཤེས་ཀྱི་མེད་དེ། གནད་འགག་ཞེ་པོ་ག་ཡེ་མཐོང་གི་མི་འདུག་བོད་ནང་དཀའ་ངལ་སེལ་དགོས་ཡ་གཙོ་བོ་ག་རེ། བོད་རྒྱ་འབྲེལ་མོལ་བྱེད་ཐུབ་དགོས་སྐོར། བོད་རྒྱ་འབྲེལ་མོལ་བྱེད་མ་ཐུབ་ན་དཀའ་ངལ་སེལ་ཐུབ་མ་རེད་ང་ཚོ། འདི་ཐུབ་ཡ་ལ་ག་རེ་བྱེད་དགོས་རེད། གཏན་འཇགས་ཀྱི་ཚོགས་ཆུང་ཅིག་བཙུགས་ཡོད་རེད། འདི་ལོ་རེ་རེ་ལ་ཁྲལ་འགྲོ་ཅིག་ཚོགས་མ་བསྡད་པ་བྱས་བོད་རྒྱ་འབྲེལ་མོལ་ཡོང་ཡ་ལ་ག་རེ་བྱེད་དགོས་ཀྱི་འདུག་སློབ་སྟོན་པ་ཡོད་ར། སློབ་སྟོན་རྩ་ནས་ལམ་སྟོན་ག་རེ་ཞུ་དགོས་ཀྱི་འདུག་ན་ཞུས། ཚོགས་མི་ཚོ་གིས་ག་རེ་བྱེད་དགོས་བྱེད། ཚོགས་མི་ཡག་པོ་མེད་ན་ཡག་པོ་བཙུགས། ཚུར་གསར་པ་བཟོས། ཤིང་ལ་མ་ཤིང་ལ་དེ་འདྲ་བཞག་བསྡད་པ་ཕན་མ་རེད། མིང་མཐོ་བ་ཙམ་གྱིས། ང་ཚོ་དཀའ་ངལ་སེལ་ཐུབ་དགོས་སྐོར། ཆབ་སྲིད་དཀའ་ངལ་དེ་སེལ་མ་ཐུབ་པ་ཡིན་ན་འདུག་ག་དུས་ནས་ལྷག་ཡ་རེད་པ་ད། ལོ་70་ཟིན་འགྲོ་བྱེད་ཀྱི་ཡོད་རེད་བཙན་བྱོལ་ཆགས་ནས། ད་འདི་འདུག་ཞེས་མིང་ཅིག་ཁུར་བསྡད་དང་འགྲིག་གི་ཡོད་མ་རེད། ངེས་པར་དུ་འདི་འགན་འཁུར་དགོས་ཀྱི་འདུག་འདི་ཞུ་ཡས་ཡིན། ད་ག་ནང་བཞིན་ད་ལྟ། ད་ལྟ་འདི་ང་ཚོ་གིས་ད་ལྟ་འདི་བོད་ནང་ད་དཀའ་ངལ་ཡོད་པ་འདི་སེལ་ཐུབ་ཡས་ལ། འཛིན་སྐྱོང་གི་ད་ལྟ་སྲིད་སྐྱོང་རེད། བོད་རྒྱ་འབྲེལ་མོལ་ནང་ལ་ཡོད་བསྡད་པའི་ཚང་མས་ཀྱི་འགན་ཡག་པོ་ལེན་བྱས། བོད་རྒྱ་འབྲེལ་མོལ་ཐུབ་པའི་ཐོག་ནས་དཀའ་ངལ་སེལ་ཐུབ་ན་མ་གཏོགས་རྒྱལ་སྤྱིའི་ནང་ལ་གྲོས་ཆོད་བཞག་ཙམ་གྱིས་ང་ཚོ་དཀའ་ངལ་སེལ་ཐུབ་མ་རེད་ད། འདི་ཐག་ནན་པོ་བྱས་ནས་ཞུ་གི་ཡོད། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་སྐོར་ལ་ད་ང་རང་བསམ་ཚུལ་ཚིག་གཅིག་གཉིས་བཤད་ཡིན། ད་ང་ཚོ་བར་ལམ་ཅིག་ནས་གྲོས་ཚོགས་ནང་ལ་འཆར་ཅན་གྱི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་དེ་སླེབས་བསྡད་པ་ཞིག་རེད། དེ་ཡང་མི་སླེབས་ཀ་མེད་ཀྱི་གནས་སྟངས་ཤིག་ཐོག་ནས་སླེབས་རེད། ད་ངས་བཤད་ཡ་གཙོ་བོ་འདྲ་དེ་ད་ང་རང་ཚོའི་ངོས་ནས་ད་ལྟ་ཡན་ཆོད་ལ་བོད་ནང་གི་གདུང་སེམས་མཉམ་སྐྱེད་དང་གཙོ་ཆེ་ཤོས་དེ་བོད་ནང་གི་གནད་དོན་ཐག་གཅོད་བྱེད་ཐུབ་ཡག་གི་སྐོར་ལ་གང་ང་ཚོ་ག་རེ་བྱས་ཡོད་རེད། ཁ་ཕྱོགས་ག་འདྲ་ཟིན་དགོས་ཀྱི་ཡོད་རེད། དེ་གནད་འགག་ཅིག་རེད་བསམ་གྱི་འདུག་དེ་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་གི་བསམ་ཚུལ་དང་ལྟ་ཚུལ་དེ་ཕྱོགས་གཅིག་ནས་གནད་འགག་ཆེན་པོ་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན། ང་ཚོ་བོད་ནང་ལ་ད་ལྟའི་ཆ་ལ་མི་འབོར་ས་ཡ་7་ཅིག་གི་སྐད་ཆ་བཤད་པ་རེད། བྱས་ཙང་དེའི་གི་སྟོབས་ཀྱི་གི་གྲངས་ཀ་བརྒྱབ་ན་ང་ཚོ་2%་ཙམ་ཞིག་རེད། བཙན་བྱོལ་སྤྱི་ཚོགས་དེ། བྱས་ཙང་དེ་འདྲའི་དེ་ང་ཚོའི་བསམ་ཚུལ་དེ་གཞི་འཛིན་ས་ཆེ་ཆུང་ག་འདྲ་ཞིག་ལ་བརྩི་དགོས་རེད། ཡང་ཕྱོགས་གཞན་ཅིག་ནས་དངོས་ཡོད་གནས་ཚུལ་ཐོག་ནས་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་སྐབས་དང་ད་ལྟའི་གནས་སྟངས་ཀྱི་ང་རང་ཚོ་གི་སྡིངས་ཆ་འདི་ལ་ཡོད་པའི་མི་དེ་ཚོ་གི་གནས་སྟངས་དང་སྤྱི་ཡོངས་ཀྱི་བོད་ནང་གི་གནས་སྟངས་དེ་ཡང་གཅིག་པ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ང་རང་ཚོ་ཆགས་ཡ་ཅིག་ལ་བརྩི་དགོས་རེད། དེ་ཡིན་ན་དོན་དངོས་པོ་ཐོག་ག་འདྲ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ད་ངས་བཤད་ཡ་རྡོག་རྡོག་དེ། ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་མ་འོངས་པ་ལས་འགུལ་སྤེལ་བའི་སྐབས་དེ་ལ། དོན་དག་ཆེན་པོ་གཅིག་གི་སྒང་ལ་དང་པོ་ང་ཚོས་ལས་འགུལ་ཅིག་སྤེལ་ནས་ག་འདྲ་ཞིག་ཡོང་གི་འདུག་ཅིག་བལྟ་དགོས་ས་རེད་བསམ་གྱི་འདུག་དེ་ག་རེ་ཡིན་ལབ་ན། ད་ང་ཚོའི་བོད་ནང་གི་མི་གི་བསམ་བློ་གཏོང་ཡག་གི་ཚད་གཞི་ར་ཞིག་ལ་ག་རེ་བྱེད་ཡག་རེད། རྒྱལ་སྤྱིའི་རྒྱབ་སྐྱོར་བྱས་ན་ང་ཚོས་བྱེད་ཐུབ་པ་ག་རེ་ཡོད་རེད། དེའི་ཐོག་ནས་བཤད་ན། ད་མ་འོངས་པའི་གི་ལོ་5་6་10་དེ་འདྲའི་གི་ནང་ལོགས་ལ་བོད་ནང་ལ་རྒྱལ་སྤྱིའི་གི་སྟངས་འཛིན་དང་རྟོག་ཞིབ་ཡོད་པའི་གི་ཐོག་ནས་ང་ཚོས་མང་མོས་འོས་བསྡུ་ཞིག་བྱེད་ཐུབ་ཡག་བསམ་བློ་ཞིག་བཏང་ཐུབ་ཡག་ཡོད་རེད་པས། གལ་སྲིད་དེ་འདྲའི་བྱེད་ཐུབ་པ་ཡིན་པ་ཡིན་ན་ང་ཚོ་དེ་གནས་སྟངས་ག་རེ་ཡིན་ན་གཞི་འཛིན་ས་ཅིག་དེ་ཆགས་ཀྱི་རེད་བསམ་འདུག་དེ་གཅིག་མ་འོངས་པ་ལ་ང་ཚོས་མང་མོས་འོས་བསྡུ་ཞིག་བོད་ནང་ལ་བྱེད་ཐུབ་ཡག་གི་བསམ་བློ་བཏང་ཡག་ཡོད་རེད་པས། གྲ་སྒྲིག་བྱེད་ཡག་ཡོད་རེད་པས། རྒྱལ་སྤྱིའི་སྒང་ནས་ང་ཚོས་རྒྱབ་སྐྱོར་ཐོབ་ཀྱི་རེད་པས། རྒྱ་ནག་གིས་དེ་ཁས་ལེན་བྱེད་ཀྱི་རེད་པས། ཕལ་ཆེར་བྱེད་ཀྱི་ད་མ་རེད། ཡིན་ན་མ་བྱས་པ་ཡིན་པ་ཡིན་ན་ཡང་དེ་དུས་ཁོ་ལ་དཀའ་ངལ་ཞིག་ཡོད་པའི་གནས་སྟངས་ཆགས་འགྲོ་གི་རེད་བསམ། དེ་མ་གཏོགས་ངའི་བསམ་ཚུལ་དེ་རེད། ཁོའི་བསམ་ཚུལ་དེ་རེད་ལབ་ནས་བཤད་བསྡད་ན་སོ་སོའི་བསམ་ཚུལ་རེད་མ་གཏོགས་པའི་གི་བོད་མི་ས་ཡ་7་ལྷག་གི་བསམ་ཚུལ་རེད་ཟེར་ནས་བཤད་ག་འགྲོ་དགོས་ན་དཀའ་ལས་ཁག་པོ་ཏོག་ཙམ་རེད་བསམ་གི། ངས་དེ་བྱས་ཙང་དེ་ངས་གནད་འགག་གཅིག་བརྩི་གི་ཡོད། དེ་ནས་དོན་དག་གཉིས་པ་ཞིག་ལ། ད་ང་རང་ཚོ་གི་བོད་དོན་ལས་འགུལ་སྤེལ་སྟངས་ཁ་ཕྱོགས་དེ་འདས་པའི་ལོ་20་རྩ་གྲངས་ཤིག་ནང་ལོགས་ལ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་རེད། དེ་ཞིབ་ཕྲ་བཤད་དགོས་མ་དུས་ཚོད་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་གི་ན་གཞོན་དེ་ཚོ་ཡིན་ན་རེད། དེ་འདྲའི་གི་ལས་འགུལ་སྤེལ་བ་ཁ་ཕྱོགས་སྒང་ལ་སེམས་ཤུགས་སླེབས་ཡག་གི་གནས་སྟངས་ག་རེ་ཡོད་རེད། ད་ལྟའི་ཆ་ལ་ན་གཞོན་དེ་ཚོ་གི་འགུལ་སྐྱོད་ཅིག་བརྒྱབ་ནས་སླེབས་ཀྱི་ཡོད་རེད། དེ་འདྲའི་དེ་འགོ་བཙུགས་སྟངས་ད་ང་ཚོ་གི་མི་རྒན་པ་དེ་ཚོའི་བྱེད་སྟངས་དེ་རང་རེད་འདུག་དེ་ཡིན་ན་མ་འོངས་པ་ལ་དངོས་གནས་ཀྱི་ད་ལྟ་ང་ཚོའི་མི་རྙིང་པ་ད་རྒན་པ་རྒན་གོག་ཟེར་དགོས་ན་ཡང་ང་ཚོའི་གྲས་འདྲ་བོ་དེ་ཚོ་གི་བྱེད་སྟངས་རང་མ་ཡིན་པའི་གི་ཅིག་ལམ་ཁ་ཞིག་ལ་བསྐྱོད་ཐུབ་ཡག་གི་འགོ་བཙུགས་ས་ཡིན་པའི་གི་རེ་བ་དེ་བྱེད་ཀྱི་ཡོད། བྱས་ཙང་དེ་འདྲའི་དེ་ད་དེ་ཁ་ཕྱོགས་ཡག་པོ་ཞིག་ཁྲིད་ཐུབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་མ་གཏོགས་པའི་གི། བཙན་བྱོལ་ནང་ལོགས་ལ་རྦད་དེ་སེམས་ཤུགས་ཡོད་མཁན་ཡོངས་སུ་རྫོགས་པ་ཟུར་དང་གཡུགས་ནས། རྩ་དོན་འཐབ་རྩོད་ཀྱི་སྒང་ལ་ནུས་པ་དེ་ཧ་ཅང་གི་ཆུང་རུ་ཕྱིན་པའི་གནས་སྟངས་ཅིག་ཡོད་རེད། དེ་ད་ལྟ་གཅིག་པོ་གནས་སྟངས་མ་རེད། དེ་འདས་པའི་ལོ་25་26་གི་ནང་ནས་བྱུང་རེད། བྱས་ཙང་འདི་ནས་འདིའི་གི་བོད་ཀྱི་བདག་དབང་སླར་གསོ་བྱེད་ཐུབ་ཡ་གཅིག་དང་། ད་ག་ནང་བཞིན་གྱི་དེའི་བརྒྱུད་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཐུབ་ཡ་གི་ཁ་ཕྱོགས་གཅིག་གི་ཐོག་ལ་འགྲོ་ཐུབ་ཡ་གི་སེམས་ཤུགས་ཅན་གྱི་མི་སྣ་ཞིག་གསོ་སྐྱོང་བྱེད་ཐུབ་ས་རེད། ཐུབ་ས་མ་རེད། ང་ཚོ་དང་པོ་ཁོ་རང་ནས་རྦད་དེ་ཕ་གི་ལ་མཉམ་དུ་བསྡད་ཡ་རག་དང་མི་རག་གནས་སྟངས་དེ་རྦད་དེ་ཐག་རིང་པོ་ཞེ་པོ་ཅིག་ཡིན་ན་ཡང་། ད་དུང་གང་ལྟར་བསྡད་ཡ་ཡོད་ཤག་ཤག་གི་གནས་སྟངས་ཐོག་ནས་ ཅིག་གཞོན་སྐྱེས་ཚང་མ་དེ་བསམ་བློ་དེ་འདྲ་ཞིག་གི་སྒང་ལ་ཕར་བསྒྱུར་བཞག་པའི་གནས་སྟངས་ཀྱི་ཐོག་ནས་བལྟས་ན། ད་ནི་ང་ཚོ་ཛ་དྲག་ཆགས་ཀྱི་ཡོད་རེད། དེའི་སྐོར་ལ་མ་འོངས་པ་དགོངས་པ་བཞེས་ནས་ག་རེ་བྱེད་ཡག་དེ་བསམ་བློ་བཏང་དགོས་གནད་འགག་ཅིག་རེད་བསམ་གྱི་འདུག་མཐའ་མ་དེ་སྐད་ཡིག་གི་སྐོར་ལ་ཡིན། ད་སྐད་ཡིག་སྐོར་ལ་མང་པོ་བཤད་ནས་ཕན་ཐོགས་ཞེ་དྲག་ད་མི་འདུག་དེ་ཡིན་ན་ཡང་གནད་འགག་ཆེ་ཤོས་དེ། ང་རང་ཚོ་ཆུང་ས་ནས་བསམ་བློ་བཏང་ན། ཆབ་སྲིད་ཀྱི་ལངས་ཕྱོགས་ག་རེ་བཟུང་ན་འགྲིག་གི་རེད། ད་རང་བཙན་བཤད་ཀྱི་ཡོད་ན་འགྲིག་གི་རེད། དབུ་མའི་ལམ་བཤད་ཀྱི་ཡོད་ན་འགྲིག་གི་རེད། ཡིན་ན་ཡང་སོ་སོ་གི་བུ་ཕྲུག་དེ་ལ་བོད་ཀྱི་སྐད་ཡིག་དེ་བསླབ་ཡོད་རེད་ཡོད་མ་རེད། གལ་སྲིད་བསླབ་མེད་པ་ཡིན་ན། མི་དེ་གིས་དབུ་མའི་ལམ་བཤད་ན་རྫུན་མ་རེད། རང་བཙན་བཤད་ན་རྫུན་མ་རེད། ངས་དེ་དྲན་དགོས་རེད། རྒྱུ་མཚན་ག་རེ་བྱས་ལབ་ན། མ་འོངས་པ་གཞིས་བྱེས་མཉམ་འཛོམས་ཡོང་ཡག་གི་རེ་བ་ཞིག་རྒྱབ་ཀྱི་ཡོད་ན། བོད་སྐད་རང་བཤད་ཐུབ་མཁན་ཞིག་གསོ་སྐྱོང་བྱེད་ཀྱི་རེད། དེ་མི་བྱེད་ཁ་མེད་རེད། ག་རེ་བྱས་ལབ་ན་མ་སོང་ན་ང་ཚོ་གི་གཞིས་བྱེས་བོད་ནང་ལ་བཞུགས་པའི་མི་དེ་ཚོ་མཉམ་དུ་སྐད་བཤད་ནས་འགྲོ་ཐུབ་མཁན་ཞིག་དགོས་རེད་བ། དེ་གལ་སྲིད་བྱེད་ཀྱི་མེད་ན། ཆབ་སྲིད་ལངས་ཕྱོགས་ག་རེ་བཤད་ཡོད་ན་ངས་སྟོང་པ་རེད། རྫུན་མ་རེད་བསམ་འདུག་རྒྱུ་མཚན་ག་རེ་བྱས་ནས་ལབ་ན། གང་ལྟར་མ་འོངས་པ་གཞིས་བྱེས་མཉམ་འཛོམས་ཡོང་ནས་བོད་ནང་མཉམ་དུ་བསྡད་ནས་སྐད་ཆ་བཤད་བསམ་བློ་དེ་བཏང་ཡོད་མ་རེད། བྱས་ཙང་དེ་མ་གཏོགས་ངས་སྡུག་ཅག་ཡག་པོ་སྐད་ཆ་བཤད་ཡོད་མ་རེད་ད། ཡིན་ན་དེ་ཅིག་མེད་པ་ཙམ་ཞིག་གིས་གང་ལྟར་མ་འོངས་པ་ལ་བོད་ལ་ལོག་ཡག་བསམ་བློ་དེ་བཏང་མེད་རེད། དེ་བཏང་ཡིན་པ་ཡིན་ན་ནང་མི་བུ་ཕྲུག་ཡོངས་སུ་རྫོགས་པ་ལ་མཉམ་དུ་སྐད་ཆ་བཤད་འགྲོ་ཐུབ་ཡག་གི་གནས་སྟངས་ཤིག་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་ངས་དེའི་ཐོག་ནས་ག་རེ་བྱས་པ་དེ་ཞོ་ནོར་རེད་ཟེར་གི་མེད་ད། ཡང་སོ་སོ་རང་དབང་རེད། ཡིན་ན་དེའི་ཐོག་ནས་གང་ལྟར་མ་འོངས་པ་ལ་དེ་གསུམ་སྒང་ལ་ཤུགས་རྒྱག་དགོས་འདུག་ཞུ་ཡ་ཡིན། སྤྱི་འཐུས་རྩ་གནས་ཚང་དོན་གྲུབ་བཀྲ་ཤིས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་ལ་ནི་ཆ་ཤས་རྒྱབ་སྐྱོར་ཞུ་བའི་ཐོག་ནས་ཆ་ཤས་ཅིག་བླངས་ན་བསམ་སོང་། ད་དེ་སྤྱིར་བཏང་ད་སྔོན་མ་ནས་ངས་བཤད་བསྡད་པ་དེ་གཅིག་རེད། ད་དེ་ཡིན་ན་བོད་ནང་གི་གནས་སྟངས་ཀྱི་ཐོག་ལ་ང་ཚོ་འདུག་བྱས་ནས་བགྲོ་གླེང་བྱེད་ཡོང་དུས་སྒང་ལ། ད་ང་ཚོས་སྤྱིར་བཏང་ད་བྱེད་དགོས་ཡ་མང་པོ་ཅིག་ཡོད། ད་དེ་ནང་ནས་གལ་ཆེ་ཤོས་བཟོ་འདྲ་བོ་དེ་ང་ཚོས་བོད་ཀྱི་སོ་སོའི་སྐད་ཡིག་རིག་གཞུང་དེ་ལ་ཤུགས་རྒྱག་དགོས་ཡ། ཨ་ནི་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ། གསུམ་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དགོངས་སྒྲུབ་དགོས་ཡ། དེ་གསུམ་དེ་ག་དུས་ན་ཞུ་བསྡད་ཡོད། ད་གཡས་ནས་བསྐོར་ན་གཡོན་ནས་བསྐོར་ན། ཉལ་ནས་བསམ་བློ་བཏང་ན་ལངས་ནས་བསམ་བློ་བཏང་ན། ག་དུས་བསམ་བློ་བཏང་ན་དེ་ལས་ལྷག་ཙམ་ང་ཚོ་བྱེད་ས་མི་འདུག་ད། ད་ག་ཚོད་ང་ཚོས་བཤད་ན་མ་བཤད་ན། ག་ཚོད་ཆོམ་ཇག་རྒྱབ་ན་སྐད་རྒྱབ་ན་མ་རྒྱབ་ན། དེ་གསུམ་དེ་རིགས་ཐུག་ཤག་དེ་ད་ག་ཟིག་ཞུ་གི་མེད། དཔེར་ན། ཅིག་རྒྱུན་ལས་ནང་ད་སོ་སོ་རྒྱུན་ལས་ལོ་མང་པོ་བསྡད་འདི་སྒང་ལ། རྒྱུན་ལས་ནང་ནས་འདི་འདྲའི་གྲོས་གཞི་འཁྱེར་ཡོང་འདི་སྒང་ལ། དེ་ནང་ལ་ཅིག་གོང་ས་མཆོག་གི་བཀའ་དགོངས་བརྩི་དགོས་ཡག་དེ་ཅིག་ལེན་ན་ཡང་ཅིག་བསམ་ཚུལ་མཐུན་མ་དེ་ནས་གོ་བ་ལེན་ཐུབ་ཆོག་གི་རེད། ད་སྤྱིར་བཏང་གོང་ས་མཆོག་གི་བཀའ་དགོངས་བརྩིས་ན་མི་འགྲིག་གི་ད་གསུང་དགོས་ཀྱི་མ་རེད་དེ། གོ་བ་ལེན་ཆོག་གི་སྒང་ནས་དེ་འདྲ་ཡོང་གི་འདུག་དེ་འདྲ་མ་རེད། རྒྱལ་བ་རིན་པོ་ཆེ་གི་དེ་ཕྱོགས་མང་པོ་ལ་བཀའ་སློབ་གནང་ཡོད་རེད་བ། ཆོས་དང་རིག་གཞུང་སྐད་ཡིག་སྤྱི་ཚོགས་ཀྱི་གནས་ཚུལ་ཚང་མ་ལོ་དེ་རྒྱལ་བ་རིན་པོ་ཆེ་གིས་ཕལ་ཆེར་བཀའ་སློབ་མ་གནང་ས་ཟིག་ད་ང་ཚོ་སྤྱི་ཚོགས་ཀྱི་གནས་ཚུལ་ཡིན་ན་རེད། ཆོས་འཇིག་རྟེན་གང་གི་ཐད་ནས་ནི་མ་སོང་ཕལ་ཆེར་ཡོད་ཀྱི་མ་རེད། དེ་ཚོ་ཚང་མ་ལ་ང་ཚོས་བཀའ་དགོངས་དེ་སྒྲུབ་དགོས་ཀྱི་འདུག་ལབ་ནས་དེ་ཞུ་གི་ཡོད་རེད། ད་ག་ནང་བཞིན་ཆིག་སྒྲིལ་ཡིན་ན་ད་ག་རང་རེད། ང་ཚོ་ཆིག་སྒྲིལ་ཟེར་ཡ་དེ་ད་སྤྱིར་བཏང་སོ་སོ་བསམ་ཚུལ་དང་སྤྱི་ཚོགས་ནང་ཁྲ་ལ་ཕྲན་བུ་ཡོང་གི་རེད་དེ། ང་ཚོའི་ཕྱི་རྒྱལ་ཁག་ལ་ད་འདིའི་གྲོས་ཚོགས་འཐུས་མི་མང་པོ་ཞིག་འགྲོ་ཡོད་རེད། ཧ་གོ་གི་རེད། ཕྱི་རྒྱལ་ཁག་ལ་ད་ད་ལྟའི་ཆ་ལ་ད་ང་ཚོ་བཙན་བྱོལ་ལ་འོང་ནས་ལོ་60་ལྷག་འགྲོ་གི་ཡོད་རེད། ད་ལོ་ཕྱི་རྒྱལ་ལུང་པ་མང་པོ་ཞིག་མི་འགྲོ་བསྡད་ཡོད་རེད། ད་ལོ་ཕྱི་ནས་ལོ་མང་པོ་ཞིག་འགྲོ་གནས་སྟངས་གང་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད། ཕ་གི་ནས་ཅིག་སྤྱི་ཡོངས་ཀྱི་ཅིག་ཆང་ས་བཟོ་འདྲ་བོ་དང་། ཨ་ནི་ཅིག་སྐྱེས་སྐར་བཟོ་འདྲ་བོ་དེ་འདྲའི་སྲུང་བརྩི་བྱེད་ཡོང་དུས་སྒང་ལ། ཨ་ནི་མི་མང་འཛོམས་ཡ་དང་། ཨ་ནི་མི་མང་འཛོམས་ཡོང་དུས་སྒང་ལ་མི་མང་གི་ཆ་རྐྱེན་དང་། ཐ་ན་རླངས་འཁོར་བཏང་ཡོང་སྟངས་དང་། ཨ་ནི་ཅིག་རྒྱན་ཆ་དང་དུག་ལོག་གོན་ནས་ཡོང་སྟངས་དེ་ཚོ་གི་གནས་སྟངས་ཅིག་ད་ལྟ་སྤྱི་ཡོངས་ཀྱི་དཔལ་འབྱོར་གྱི་གནས་སྟངས་ཡིན་ན་རེད། འཛོམས་ཡོང་སྟངས་དེ་འདྲའི་གི་གནས་སྟངས་ཡག་པོ་ཧང་སང་བ། སྤྱི་ཡོངས་རིན་པོ་སྐྱེས་སྐར་ཅིག་བཏང་བ་ཡིན་པ་ན་མི་100་200་འཛོམས་ནས་རླངས་འཁོར་རྫིག་རྫིག་ཅིག་བཏང་ཡོང་དུས་དེ་འདྲ་འདུག་ད་ལས་འགུལ་ཅིག་སྤེལ་ཡོང་དུས་སྒང་ལ་དེ་འདྲ་རང་ཡོང་གི་མི་འདུག་ཨ། ད་དེ་མཐུན་སྒྲིལ་ལས་འགུལ་སྤེལ་མཁན་སུ་རེད། སུས་སྣེ་ཁྲིད་ཀྱི་འདུག་ལངས་ཕྱོགས་ག་རེ་རེད། དེ་ལ་ལྟ་ནས་ང་ཚོ་འགྲོ་བསྡད་དགོས། ད་སྤྱི་པའི་ནུས་པ་དེ་ཉམས་འགྲོ་གི་འདུག་ཨ། དེའི་སྒང་ནས་དེ་ཞིག་ཡོད། དེ་མ་གཞི་ཡང་ཅིག་མཐུན་སྒྲིལ་བྱས་དུས་སྒང་ལ། རྡོག་རྩ་གཅིག་སྒྲིལ་བྱས་དུས་སྒང་ལ་འགྲེལ་བཤད་འདྲ་མི་འདྲ་རྒྱབ། གོ་བ་འདྲ་མི་འདྲ་སོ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 ་ནང་འདྲ་བོ་ཅིག་བླངས་ནས་དེ་བསྡད་ན་ཆོས་སུ་ཡོད་མ་རེད། རྩ་དོན་སྒང་ལ་གྱོང་དེ་འདྲས་ཅིག་ཆགས་ཀྱི་འདུག་ང་ཚོ་དེ་འདྲས་རྡོག་རྩ་གཅིག་སྒྲིལ་ཅིག་ཡོང་བ་ཡིན་པ་ན། དངོས་གནས་རྩ་དོན་སྒང་ལ་དཔལ་འབྱོར་བཏང་དགོས་ན། ལས་འགུལ་མྱི་གི་ནུས་པ་སྤུངས་དགོས་ན། རྒྱུ་གི་ནུས་པ་སྤུངས་དགོས་ན། དངོས་གནས་འདུག་ད། ད་ནང་ང་ཚོ་དཔེ་མཚོན་ཁ་ཤས་ཅིག་བྱུང་སོང་། ན་ནིང་ཧྥ་རན་སི་ནས་རྙོག་དྲ་ཅིག་བྱུང་དུས་སྒང་ལ་ག་འདྲས་བྱུང་སོང་། ཨ་ནི་གོང་ས་མཆོག་ན་ནིང་དེ་ཡང་རྒྱ་གར་གྱི་དེ་འདྲའི་ལབ་གླེང་བྱུང་དུས་སྒང་ལ་ང་ཚོ་བོད་པ་ཨ་ཅང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་བོད་དང་སྐད་ཡིག་རིག་གཞུང་གཅིག་པ་ཡིན་པ་དང་ཚང་མ་ལོ་ག་འདྲས་བྱུང་སོང་། དེ་བལྟས་དུས་སྒང་ལ་ནུས་པ་དངོས་གནས་འདུག་ཨ། འོ་དེ་གཅིག་ཞུ་གི་ཡོད། ད་ག་ནང་བཞིན་ད་ང་ཚོ་ད་གིན་སྒང་ནས་མང་པོ་གསུངས་སོང་། ང་ཚོ་བོད་ནང་གདུང་སེམས་མཉམ་སྐྱེད་བྱས་ན་གཅིག་དེ་སྐད་ཡིག་རིག་གཞུང་ཤུགས་རྒྱག་དགོས་འདུག་ཟེར་ཡ། ད་དེ་སྔོན་མ་ནས་ད་སོ་སོ་ཤུགས་ཆེན་པོ་བྱས་ཏེ་ང་རང་གི་དེ་དོན་ཚན་གསུམ་པ་ཚོ་འགྲོ་དེ་ག་དུས་ན་དེ་སྐད་ཡིག་རིག་གཞུང་དེ་དངོས་གནས་དྲང་གནས་ཀྱི་སྤྱིར་བཏང་ད་ཡག་པོ་འདུག་ད་ད་ལྟ་སྒང་ནས་ཡང་ང་ཚོ་བཙན་བྱོལ་ནང་ནས་ཅིག་བྱུང་མ་སོང་གཉིས་བྱུང་མ་སོང་ཟེར་མཁན་མང་པོ་འདུག་ད་ང་རང་གི་ཡག་པོ་མཐོང་གི་ཡོད། དྲང་མོ་བཤད་ན། ད་ད་ལྟ་བོད་ནང་ལ་དངོས་གནས་ཛ་དྲག་ཆགས་བསྡད་ཤག་ལྷག་པར་དུ་ད་2020་ཚུན་ན་ད་བོད་ནང་ལ་བརྡ་འཕྲིན་གྱི་འགྱུར་བ་ཤུགས་ཆེན་པོ་ཅིག་འགྲོ། ད་ད་ལྟའི་ཆ་ལ་ཚོང་ཡིན་ན་རེད། སྤྱི་ཚོགས་ལས་དོན་ཆ་ཤས་མང་ཆེ་བ་ཅིག་བརྡ་འཕྲིན་སྒང་ལ་འགྲོ་གི་འདུག་དེ་དང་མཉམ་དུ་ད་སྐད་ཡིག་ལ་བརྡབ་གསིག་ཞེ་པོ་འགྲོ་གི་འདུག་ད་ཛ་དྲག་ཞེ་པོ་ཆགས་བསྡད་ཤག་དཔེར་ན་སྔོན་མ་ཡིན་ན་བོད་ནང་ནས་ཅིག་སྐད་ཡིག་བསྲེས་ལྷད་ད་དེ་འདྲའི་སྒང་ལ་ལས་འགུལ་སྤེལ་རེད། ད་ཅིག་སྐད་ཡིག་གི་ནང་ལ་ཅིག་སྐད་ཡིག་ར་མ་ལུག་ནང་ལ་རྒྱ་མིའི་སྐད་རྒྱག་གི་འདུག་ན་ཁྱོད་ར་མ་ལུག་སྐད་རྒྱག་གི་འདུག་རྒྱ་མིའི་སྐད་རྒྱག་གི་འདུག་ལབ་ནས་ཉེས་པ་བཏང་ཡ་དང་མ་དགའ་བ་དེ་འདྲ། ད་ལྟ་ར་མ་ལུག་གི་སྐད་བརྒྱབ་ནས་ནང་ལ་རྒྱ་ཡིག་དང་བོད་སྐད་བྲིས་ནས་བརྒྱབ་ན་དགའ་གི་འདུག་ལབ་གི་འདུག་ཨོ་ཁོས་བོད་སྐད་རྒྱག་ཤེས་ཀྱི་འདུག་ལབ་ནས། ཁོས་བོད་སྐད་ཤེས་ཀྱི་འདུག་ཁོས་བོད་བཤད་ཀྱི་འདུག་ལབ་ནས་གྲོང་ཁྱེར་ནས་དེ་འདྲ་གི་གནས་སྟངས་ཆགས་རེད། ད་ཏྲེ་ཏྲེ་བཏང་ནས་བཤད་ན་ད་སྐྱོ་སྡུག་ས་ནས་དེ་ཡག་ག་ཟེར་ཡོད། ད་ཏྲེ་ཏྲེ་བཏང་ཐུབ་ཁ་ཐུབ་པ་ཙམ་གྱིས། རྦད་དེ་བོད་པ་དེ་ཚོ་ད་གཞོན་སྐྱེས་ཆུང་ཆུང་དེ་ཚོ་བོད་ཡིག་མ་ཤེས་པ་བོད་སྐད་མ་ཤེས་པ་ཆགས་ཡོང་གི་རེད། དེ་འདྲ་གི་གནས་སྟངས་ཀྱི་འོག་ནས་ད་ང་ཚོས་འདི་ནས་ཤུགས་རྒྱག་དགོས་ཡ་གལ་ཆེན་པོ་རེད། ད་ལྟ་ན་བཙན་བྱོལ་ནང་ང་ཚོས་ཡག་པོ་མཐོང་གི་ཡོད། དྲང་མོ་བཤད་ན། ད་ལྟ་བར་དུ་ད་སོ་སོའི་སློབ་གྲྭ་དེ་ཚོ་ལ་འབྲེལ་བ་ཆགས། ཕྲུ་གུ་དེ་ཚོ་འབྲེལ་བ་ཆགས་ནས་རྒྱུན་རིང་པོ་ལས་ཀ་བྱེད་ཡོང་ནས་དཔེ་ཡག་པོ་མཐོང་གི་ཡོད། བཙན་བྱོལ་ཁག་གི་སློབ་གྲྭ་ཁག་ཡིན་ན་རེད། གངས་སྐྱིད་སྐྱིད་གཤོངས་ཚོ་ཡིན་ན་ད་བཀའ་ཤག་སྐབས་སྔོན་མའི་སྔོན་མ་བཀའ་ཤག་སྐབས་13པ་དང་14པ་དུ་བ་ནས་བཟུང་སྟེ་སྤྱིར་བཏང་ང་ཚོ་2004ནས་ང་ཚོ་སྐད་ཡིག་བོད་ཀྱི་ཁ་ས་སྲིད་བྱུས་ཤེས་ཡོན་སྲིད་བྱུས་གཏན་འབེབས་བྱས། ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ཡིན་པ་ནས་ཡིག་འབྲེལ་ད་དེ་ཚོ་ཚང་མ་བོད་ཡིག་རང་གི་སྒང་ནས་བཏང་དགོས་པ་ཞིག་དེ་ཚོ་ད་ལྟ་ན་དཔེ་རླབས་ཆེན་རེད་འདུག་དེ་ཚོ་ཚང་མ་གང་ལ་གང་འཚམ་ཡག་པོ་འདུག་བསམ་གི་འདུག་ཨ་ནི་མ་འོངས་པ་ཡིན་ན་ཕྱི་རྒྱལ་ཁག་གི་རྒྱབ་སྐྱོར་གལ་ཆེན་པོ་རེད། ད་ད་ལོ་གི་ཨ་རི་གི་གནས་སྟངས་དེ་ད་ཨ་རི་གི་བརྟན་པོ་མི་འདུག་ཨ། སྐད་ཡིག་རིག་གཞུང་ཡོད་ན་མི་རབས་ནས་མི་རབས་བརྟན་གི་རེད། རྒྱ་གར་ང་ཚོ་བཀའ་དྲིན་ཆེན་པོ་རེད། རྒྱབ་སྐྱོར་བཀའ་དྲིན་ཆེན་པོ་རེད། ད་ཡིན་ན་ད་ད་ལྟ་ད་རྒྱ་མི་དང་ཁོ་ཚོ་འབྲེལ་བ་ཟིག་འགྲོ་བསྡད་པར་རྒྱུན་རིང་པོ་ག་རེ་ན་འགྱུར་བ་འགྲོ་སྲིད་གི་རེད། སྐད་ཡིག་དེ་ད་ང་ཚོ་མི་རིགས་ཀྱི་སོན་རྩ་གནས་གི་རེད། མི་རིགས་བརྟན་པོ་གནས་གི་རེད། མི་རིགས་བརྟན་པོ་དང་སྐད་ཡིག་རིག་གཞུང་བརྟན་པོ་གནས་ན་རྩ་དོན་གནས་གི་རེད། དེ་དུས་སྒང་ལ་སྐད་ཡིག་རིག་གཞུང་ལ་ཤུགས་རྒྱག་དགོས་འདུག་དེ་ལྟ་ཞིག་ཐུགས་རྗེ་ཆེ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་ཡང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ཡིག་ཆ་ཨང་22། འདི་ལ་ཡང་ཨ་ནི་སྔོན་གླེང་དང་། ད་ག་ནང་བཞིན་འདིའི་ནང་ལོགས་ལ་དོན་ཚན་བདུན་ཞིག་འདུག་ཆ་ཚང་ལོགས་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། རྩ་བའི་ད་མང་པོ་བཤད་ས་ག་ཡིན་མེད། འདིའི་ནང་ལོགས་ལ་ཡང་དོན་ཚན་བཞི་གི་དོན་ཚན་བདུན་ནང་ལོགས་ནས་དོན་ཚན་བཞི་པ་འདི་ནང་ལོགས་ལ་ཡང་འདི་ཅིག་གསུངས་བཞག་ད་ལྟའི་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་བྱ་རྒྱུ་ཟེར་ཞིང་། ད་འདི་ད་ག་རང་རེད། གང་ལྟར་བོད་ནང་གི་ཛ་དྲག་གནས་སྟངས་དེ་གང་ལྟར་ང་ཚོ་སེལ་དགོས་ཀྱི་ཡོད་ན། ད་ཅི་གོང་དུ་སྐུ་སྤྱི་འཐུས་ཁ་ཤས་གསུངས་སོང་། རྒྱ་ནག་གཞུང་གི་མཉམ་དུ་གྲོས་མོལ་བྱས་ན་མ་གཏོགས་གང་ལྟར་ཐབས་ལམ་མེད་པ་ཅིག་ཏན་ཏན་རེད། ད་ག་རང་རེད། འདི་ཡིན་དུས་འདིའི་ཆེད་དུ་ལ་ཡ། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལངས་ཕྱོགས་འདི་དབུ་མའི་ལམ་གྱི་སྲིད་བྱུས་ཟིན་བསྡད་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ངོས་ནས་གང་ལྟར་བོད་རང་བཙན་རྩོད་ཀྱི་ཡོད་མ་རེད། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་བོད་རང་བཙན་སྒྲུབ་གནང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་བོད་རང་བཙན་སྒྲུབ་གནང་གི་མེད་ན། ང་ཚོ་བཙན་བྱོལ་ནང་ལ་བོད་མི་ཉུང་ཤས་ཅིག་གིས་ར་བོད་རང་བཙན་སྒྲུབ་ཐུབ་ཀྱི་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། བྱས་ཙང་བོད་རང་བཙན་སྒྲུབ་ཐུབ་མཁན་གྱི་མི་གཅིག་གང་དུ་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་དུས་བོད་ནང་གི་ཛ་དྲག་གནས་སྟངས་དཀའ་ངལ་ལས་སྐྱོབ་ཐུབ་མཁན་འདི་སུ་རེད་ལབ་ཡིན་ན། ད་ལྟའི་ཆ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་གཏོགས་གཞན་དག་སུ་གཅིག་ཡོད་པ་ཅིག་ལ་ངས་ངོས་འཛིན་བྱེད་ཀྱི་མེད། དེ་འདྲ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་བཀའ་སློབ་གཞིར་བཟུང་ཕེབས་དགོས་ཡ་འདི་ད་ནམ་རྒྱུན་ཚང་མས་གསུངས་བསྡད་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་བཀའ་དྲིན་ཞུ་གི་རེད། བཀའ་དྲིན་ཞུ་གི་རེད་གསུང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ག་རེ་བཀའ་གནང་གི་འདུག་ག་རེ་ལམ་སྟོན་གནང་གི་འདུག་བ། འདི་གཞིར་བཟུང་ང་ཚོས་ཏག་ཏག་བྱས་འགྲོ་བ་ཡིན་ན། ཏན་ཏན་ང་ཚོ་ཉི་མ་གཅིག་སླེབས་ས་སླེབས་ཀྱི་རེད། འདི་མིན་པ་བྱས་ནས་མགོ་ཐུག་ལ་བརྟེན་ནས་འགྲོ་བ་ཡིན་ན། ཨ་ནི་རང་མེད་མི་མེད་བཟོ་ཡ་ཆགས་ཀྱི་རེད་ད། དེ་འདི་ཚང་མས་དགོངས་པ་བཞེས་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་དཀོན་མཆོག་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་གྱི་སྔོན་གླེང་རེད། གྲོས་ཆོད་རེད། ཚང་མ་དཔེ་མི་སྲིད་པའི་ད་ལོ་བསྟར་ཆགས་བཞག་བསྡད་པ་ནང་བཞིན་ཚད་མཐོན་པོ་གི་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡིན། སྤྱིར་བཏང་ད་སྤྱི་འཐུས་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་གསུངས་ཟིན་སོང་། གྲོས་ཆོད་ཁོ་རང་ངོ་གདོང་གི་མ་ལྟ་བ་ཡིན་ན། 1949་ནས་བྱས་2025་བར་དུ་བོད་ནང་གི་ཛ་དྲག་གི་གནས་སྟངས་ཆ་ཚང་འདྲ་བོ་ཅིག་འགྲེལ་བཤད་བརྒྱབ་ཤག་དེ་སྒང་ལ་ཡང་བསྐྱར་ཡང་བསྐྱར་བསྐྱར་ཟློས་མ་དགོས་པ་བྱས། ད་བོད་ནང་གི་བོད་མི་ཚོ་ལ་ཛ་དྲག་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་བྱེད་དགོས་རེད་ལབ་དུས་ཙམ་པ། ང་རང་ཚོ་མི་སོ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 འི་རྩ་ནས་ངས་འགོ་བཙུགས་རེད་བསམ་གྱི་ཡོད་རེད། འདས་པའི་གི་སོ་སོའི་མི་ཚེ་ནང་ལ་བོད་ནང་གི་བོད་པ་དེ་ཚོ་གི་ཆེད་དུ་ག་རེ་བྱས་ཡིན། ད་ལྟ་ག་རེ་བྱེད་དགོས་རེད། མ་འོངས་པ་ག་རེ་བྱེད་འཆར་ཡོད། ང་འདྲ་བོ་བྱས་ན་དེ་ལ་ཡར་ལངས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་གཅིག་གི་འགན་འཁྱེར་བསྡད་ཡ་དེ་ངས་བོད་ནང་གི་གདུང་སེམས་མཉམ་སྐྱེད་ཆེ་ཤོས་ནང་ནས་ཆེ་ཤོས་དེ་ངས་བྱེད་དུ་ཡོད་བསམ་གི་ང་གདེང་ཚོད་ཅིག་ཡོད་རེད། ག་ལ་ནི་ངའི་རྐུབ་བཀྱག་དེ་སྒང་ལ་བསྡད་ལ་ང་ལ་གླ་ཆ་ཅིག་སྤྲད། ང་ལ་ཁང་པ་ཅིག་སྤྲད། དེ་འདྲ་བྱས་ནས་ང་བསྡད་དུ་ཡོད་ན། ང་བསྡད་ས་མ་རེད། ད་ལྟ་ཆ་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ང་ཚོ་སྤྱི་འཐུས་45་དེ། དཔལ་ལྡན་ཚོགས་གཙོ་མཆོག་རྒྱུན་ལས་ཙམ་རེད་མི་ཤེས། གླ་ཆ་ཡང་ཡོད་མ། ཁང་པ་ཡང་ཡོད་མ། ཁེ་ཁུ་དེ་འདྲ་མེད་ནས་ཅིག་ནང་ལ་ལས་ཀ་བྱེད་བསྡད་ཡ་དེ། བོད་ནང་གི་བོད་མི་དེ་ཚོ་གི་ཆེད་དུ་ང་ཚོ་དེ་ལ་བསྡད་ནས་བྱེད་བསྡད་ཡོད་རེད་མི་ཤེས། དེ་ཡང་བྱེད་སྟངས་བསྡད་སྟངས་ཅིག་མ་འགྲིག་པ་བྱས་ན་ཁ་སང་ནང་ཆོས་འཕྲོད་སོང་གི་ནང་ཐག་ནང་ལ་ཟ་ཡ་གི་ཉེན་ཁ་ཡོད་འཇུག་རྐྱང་རྐྱང་རེད། ད་ང་ཚོ་ཚང་མ་ཡོད། དེ་ཡིན་དུས་ཙམ་པ་ཉེན་ཁ་དེ་འདྲ་ཡོད་རྒྱུ་ཅིག་ནང་ལ་ག་རེ་བྱས་ནས་ང་ཚོ་དེ་བསྡད་བསྡད་ཡོད་རེད། ང་ཚོ་ཚང་མ་བོད་ནང་གི་བོད་མི་དེ་ཚོ་གི་དངོས་གནས་རྒྱ་མི་གི་མནར་གཅོད་དང་བོད་ནང་གི་བོད་མི་དེ་ཚོ་ལ་ཕར་བློ་གཏོད་ནས་ཡོད་ར། བློས་བཏང་མཁན་དང་མི་ཚེ་བློས་བཏང་མཁན། རྩྭ་བཟང་ས་ཆུ་བཟང་ས་འགྲོ་གི་མེད་ད། དེ་ག་རང་ལ་བཙན་བྱོལ་བོད་མི་གི་ཅིག་སྒྲིག་འཛུགས་ནང་ལ་ཞབས་ཕྱི་ཞུས་ནས་བསྡད་ཀྱི་ཡིན་ལབ་དེ། ངས་ནི་བོད་ནང་གི་བོད་མི་ཚོ་ལ་གདུང་སེམས་མཉམ་སྐྱེད་ཆེན་པོ་ཅིག་བྱས་ནས་བསྡད་ཡོད་བསམ་སྤོབས་པ་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་གདུང་སེམས་མཉམ་སྐྱེད་ཀྱི་ཛ་དྲག་གི་གནས་སྟངས་དེ་ལ་ཡང་ནི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་བསྣམས་ཕེབས་པ་དེ་ལ་ནི་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་ཡ་ཡིན། ད་ལྟ་འདི་སུ་འདྲ་ཅིག་ཡིན་པ་ཡིན་ན། ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ཅིག་ནམ་རྒྱུན་བོད་མིའི་སྒྲིག་འཛུགས་འཛིན་སྐྱོང་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ཡིན་ན་འདྲ། ནོ་བེལ་ཞི་བདེའི་གཟེངས་རྟགས་ཡིན་ན་འདྲ། ད་ག་ནང་བཞིན་མང་གཙོའི་ཉིན་མོ་འདི་འདྲའི་གི་ཡིག་ཆ་དྲངས་འདི་ལ་ཡ་ནི་ང་ཚོ་ཙམ་མ་ཡིན་པའི་གི་ནི་རྒྱ་ཆེའི་མང་ཚོགས་ཡིན་པ་ཡིན་ན་ལས་ད་ཆ་ཚང་ལོ་མགོ་ནས་མཇུག་བར་དུ་དུས་ཚོད་བཏང་གནང་ཐུབ་ཀྱི་མེད་པ་ཡིན་པ་ཡིན་ན། འདི་གའི་ལ་ཅིག་གཟིགས་རྟོག་འདྲ་བོ་ཅིག་གནང་གི་བསྡད་པ་ཡིན་ན། ད་ག་རང་གི་ད་ཅིག་ཉི་མ་ཉི་མ་གི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད། ཆེས་མ་མཐའ་ལས་ཕྱི་རྒྱལ་གྱི་མི་ལ་ཐུག་དུས་འགྲེལ་བཤད་རྒྱག་ཡ་ཅིག་ད་ང་ཚོ་རྨང་གཞི་ད་ག་རང་ནས་རག་གི་འདུག་འདི་ལ་ཡ་ཡག་པོ་འདུག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་འབྲེལ་བྱས་ནས་ད་ད་ལྟ་གོང་དུ་ཕྱག་སྦྲེལ་ཁ་ཤས་ཀྱིས་གསུངས་སོང་། ཨ་ནི་མང་ཆེ་ཤོས་ཧ་ལས་པའི་ཡག་པོ་གསུངས་སོང་། ད་རེས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཁ་ཕྱོགས་དེ་སུ་འདྲ་ཅིག་ན་སོ་སོ་སྤོབས་པ་སྐྱེ་དགོས་ཡ་གི་འོ་དེ་འདྲའི་གི་ཚོར་བ་སླེབས་སོང་། ཡིན་ན་ཡང་རེ་ཟུང་གིས་ཡང་ཅིག་བཀའ་མོལ་གནང་སྟངས་དང་དེ་འདྲའི་གི་ཐད་ནས་ད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་འདི་གི་འཇོན་གི་མེད་ར། ལོ་རེ་ནས་ལོ་རེ་ཉམས་ཆག་འགྲོ་གི་ཡོད་བ། ད་དེ་འདྲའི་མང་པོ་ཅིག་གསུངས་ཡོང་དུས་སོ་སོ་ཡིན་ན་ལས་ཨ་ཁ་དེ་འདྲ་ཅིག་ད་ག་འདྲ་ཡིན་ན། སྐད་ཆ་ཁ་ཤས་ཁ་ཤས་ཡང་དངོས་གནས་རེད། བདེན་པ་བདེན་རྐྱང་དྲང་པོ་དྲང་རྐྱང་བྱེད་དགོས་རེད། ཕྱི་གསལ་ནང་གསལ་བྱེད་དགོས་རེད་གསུང་གི་ཡོད་རེད། ཡིན་ན་ལས་ད་ང་ཚོ་སྐུ་ཞབས་ཡིན་ན་འདྲ་མི་སྐྱ་ཡིན་ན་འདྲ་ཆབ་སྲིད་ཀྱི་སྡིངས་ཆ་ཅིག་གི་སྒང་སླེབས་བསྡད་ཡོད་རེད་བ། ཡིན་རུས་ཀོང་ཡིན་པ་ཡིན་ན་ཨ་ལས་མ་ཕུ་དང་ཨ་ལས་ཁ་ནང་ནས་མུར་བསྡད་དགོས་ཡ་གི་གནས་སྟངས་ཡོད་རེད། ཁ་ཤས་ཁ་ཤས་ཚང་མ་འདི་ནང་ལ་སྐྱུག་པ་ནང་བཞིན་སྐྱུག་བྱ་དེ་འདྲ་རེད་བསམ་གི་མི་འདུག་རེད་བ། ང་རང་ཚོ་ཆེ་མཐོང་དེ་ང་རང་ཚོ་གི་ཡ་ཅིག་དེ་བྱས་ན་མ་གཏོགས་རྒྱ་མི་གི་འདི་ཉིན་མཚན་དུས་དྲུག་ཀུན་ཏུ་སྐྱོན་ཅིག་མཐོང་གི་འདུག་བལྟས་བསྡད་ཡོད་རེད། ད་རྒྱ་མི་གི་གང་བཤད་བསྡད་ཡོད་དེ་གྲོས་ཚོགས་ར་བ་འདིའི་ནང་ནས་བཤད་བྱ་བ་ཡིན་པ་ཡིན་ན་ངས་ཁ་སང་ཞུས་ཡིན། འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེས་གོང་ན་མེད་པའི་སྡིངས་ཆ་འདི་རེད། འདི་ལ་རྒྱ་མི་གི་ཉན་སྙིང་མ་བྲོ་ན་ཉན་བསྡད་ཡོད་རེད། ལྟ་སྙིང་མ་བྲོ་ན་བལྟས་བསྡད་ཡོད་རེད། འོ་དེ་དེ་འདྲ་གནང་རྒྱུ་མི་འདུག་ཨ་ནི་གཅིག་དེ་ཕྱི་ཕྱོགས་ཀྱི་རྣམ་པ་མཐོང་གི་ཡོད་ན་རྒྱབ་ལོགས་ནས་ལས་ཀ་བྱེད་ས་ག་ལེ་རྒྱག་ས་ཡོད་པ་རེད་གོ། འོ་དེ་གཅིག་བསམ་གི་འདུག་ད་ག་ནང་བཞིན་ཡང་གསུང་མཁན་གྱི་ཀུན་སློང་ལ་དོགས་པ་མེད་དེ་ཡིན་ན་ཉན་མཁན་གྱིས་ཉན་མ་ཤེས་པ་ཡིན་ན་ཡང་ཚོར་བ་ཅིག་ག་རེ་སླེབས་འདུག་ཟེར་ན། ད་བོད་མིའི་སྒྲིག་འཛུགས་ཀྱིས་ད་ད་ལྟ་གི་ཅིག་ཆབ་སྲིད་ཀྱི་བཞེངས་ཕྱོགས་ཡིན་པ་ཡིན་ན་འདྲ། དེ་མ་ཡིན་པའི་གི་ད་ཅིག་ག་རེ་ཡིན་ན་བོད་ནང་ལོགས་ལ་འོས་བསྡུ་བྱེད་དགོས་འདུག་མ་གཏོགས་ཕྱི་ལོགས་ནས་མི་གཅིག་གིས་བོད་ནང་ལོགས་ཀྱི་བསམ་ཚུལ་ཚང་མ་ལོ་ཚབ་བྱེད་ཐུབ་ཀྱི་མ་རེད་འགྲོ་གསུངས་ཡོང་དུས། འདི་ག་རེ་འདྲ་གོ་ཡོད་ན་བསམ། སོ་སོ་གི་དོགས་པ་སྐྱེ་བ་དེ་རང་ཨ་ཡིན་ན་བསམ་ནས་སེམས་ཁྲལ་ཅིག་སླེབས་ཀྱི་འདུག་ག་རེ་ཟེར་ན། གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱལ་བ་རིན་པོ་ཆེ་གི་དཔེ་དེ་ད། ཨ་ནི་དགོངས་གཞི་དང་མ་སོང་ན་དོན་གྱིས་དེ་ལ་ཡང་ཨ་ནི་བླ་ཆེན་རྣམ་པ་མང་པོ་ཅིག་ཨ་ནི་འདས་ཟིན་པའི་གི་ང་ཚོ་དབུ་ཁྲིད་རྣམ་པ་མང་པོ་ཅིག་གིས་དེ་ལ་དཔེ་གཅིག་རྗེས་གཉིས་མཐུད་དུ་རྒྱབ་སྐྱོར་བྱས་ནས་ད་ལྟ་ཡིན་ན་འགྲོ་བསྡད་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ང་ཡོད་ས་ན་དགའ་ལྡན་ཕོ་བྲང་ཡོད། བོད་མིའི་སྒྲིག་འཛུགས་ཡོད། བོད་ཀྱི་བཀའ་བློན་རྣམ་པ་ཡོད། དགའ་ལྡན་ཕོ་བྲང་གི་དེ་གསུངས་ཡོད་རེད། བོད་ནང་གི་རྒྱ་ཆེའི་མི་མང་ཡིན་པ་ཡིན་ན་ལས་རྒྱལ་བ་རིན་པོ་ཆེ་རང་ལ་རེ་བ་བརྒྱབ་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་དེ་གི་ཚང་མ་ལོག་གི་བོད་མི་ས་ཡ་དྲུག་ཡིན་ན་བདུན་ཡིན་ན་ཚང་མ་ལོག་གི་ནི་ཐུགས་རེ་དེ་མཚོན་ཐུབ་ཀྱི་ཡོད་ཙང་། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཤོག་ལབ་ནས་སྐད་རྒྱག་དགོས་ཡ་དེ་རེད། ད་རྒྱ་མི་གིས་དེ་ཐུབ་ཀྱི་མེད། རྒྱལ་བ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་ཁ་བྲལ་རིང་ལུགས་ཁ་ཤས་ཅིག་གིས་དེ་མཚོན་ཐུབ་ཀྱི་མེད་ལབ་བསྡད་ཡ་དེ། བོད་ནང་གི་བོད་མི་གཞིས་བྱེས་བོད་མི་ཡོངས་ཀྱི་བསམ་ཚུལ་མཚོན་ཐུབ་ཀྱི་མེད་ཟེར་ཡ་དེ་རྒྱ་མིའི་གཞུང་གིས་གསུངས་བསྡད་ཡོད་རེད། མ་ཀུན་སློང་ལ་ད་དོགས་པ་བྱེད་ཀྱི་མེད། ཡིན་ན་ལས་དེ་འདྲའི་གི་གཞན་པ་གིས་བཤད་ཡ་ཁ་ཤས་ཅིག་ང་རང་ཚོ་དེ་ནས་བཤད་ཀྱི་འདུག་བ་བསམ་བསམ་གི་ཚོར་བ་ཅིག་སླེབས་ཡོང་གི་འདུག་འོ་དེ་ཅིག་དེ་ཅིག་དེ་འདྲ་མ་གསུངས་ན་ཡག་པོ་འདུག་དེ་ཞུ་ཡིན། དེ་ནས་ད་ལྟ་སྐད་ཡིག་རྩ་མེད་ཀྱི་སྒང་ལ་དངོས་ཡོད་གནས་ཚུལ་རེད། བོད་ནང་ལོགས་ལ་དཀའ་ངལ་ཆེན་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། འཕྲད་བསྡད་ཀྱི་ཡོད་རེད། བོད་ནང་ལོགས་ན་འཕྲད་བསྡད་ཀྱི་ཡོད་པ་ཡིན་པ་ཡིན་ན་ང་ཚོས་འདི་ནས་ག་རེ་བྱེད་ཀྱི་ཡིན་པ། ད་གོང་དུ་ཕྱག་སྦྲེལ་མང་པོ་ཅིག་གིས་གསུངས་སོང་། བསམ་ཚུལ་དཔེ་ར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 ེ་ལ་རྒྱུ་མཚན་ཡོད་རེད། སོ་སོ་རང་ཉིད་ཡིན་པ་ཡིན་ན་ལས་བོད་ནང་ལོགས་ནས་སྐད་ཡིག་གི་སྒང་ལ་འདི་འདྲའི་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་དུས་བཙན་བྱོལ་ནང་ལོགས་ནས་སློབ་གྲྭ་ཁག་གིས་བོད་རང་གི་སྐད་ཡིག་གི་རྒན་ལགས་དེ་གི་ཡིན་པ་ཡིན་ན་ཡང་སོ་སོ་གི་འཚོ་ཐབས་འགྲིག་ཙམ་མ་ཡིན་པ། ད་ག་རང་གི་སྒང་ལ་ཡ་ནི་ཤི་འཐམ་རོ་འཐམ་བྱས་ནས་ལས་ཀ་བྱས་བསྡད་པ་ཡིན་པ་ཡིན་ན་སོ་སོའི་ནང་མི་དང་བཅས་པ་གི་ཁ་རྒྱབ་དེ་དེ་གི་སྲུང་ཐུབ་ཀྱི་ཡོད་པ་གི་གནས་སྟངས་ཅིག་ང་ཚོ་བཟོ་ཐུབ་པ་ཡིན་པ་ཡིན་ན། ནི་ཡག་པོ་ཡོད་རེད་བསམ་གི་འདུག་རེད་བ། རྩ་བའི་ང་ཚོས་ཅིག་བོད་ཀྱི་སྐད་ཡིག་རྦད་དེ་བརླག་འགྲོ་ཡ་གི་སེམས་ཁྲལ་བྱེད་ཀྱི་མེད། རྒྱ་མི་གི་ག་ཚོད་ཐབས་ཤེས་བྱས་པ་ཡིན་ན་ལས། དཔེ་ཆ་བཞག་ན་སྤོ་ལོ་ཟིག་ཡིན་ན་ས་ལ་ག་ཚོད་བརྡབས་ན་ཡ་ད་གང་ཚོད་མཆོང་གི་རེད། གང་ན་གཉའ་གནོན་དང་བཤུ་གཞོག་ཡོད་ན་དེ་ནས་སྐྱེས་ཆེན་དམ་པ་ཅིག་ཡོང་གི་རེད། དེ་ནས་མི་ཅིག་ཁ་གྲག་ཡོང་གི་རེད། ད་ཅིག་ཡིན་ལ་མིན་ལ་སུ་རེད་ཅིག་བསྡད་བསྡད་ན་ནི་ཅིག་སོ་སོ་མགོ་རུ་བ་སྣ་གི་མ་ཚོད་ཟེར་དེ་འདྲ་ན་མཚམས་མཚམས་ནས་ཡོང་གི་ཡོད་རེད། ཡིན་ན་བོད་ནང་ལོགས་ལ། དཀའ་ངལ་ཅིག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་ཅིག་མི་རིགས་ཅིག་བརླག་འགྲོ་ཡ་གི་དེ་འདྲའི་གི་ངས་རྒྱ་མི་ལ་དེ་འདྲའི་གི་ནུས་པ་ཡོད་རེད་ལ་བསམ་གི་མེད། དེ་འདྲ་གི་སེམས་ཁྲལ་ཡོད་རེད་ལ་བསམ་གི་མེད། ཡིན་ན་དཀའ་ངལ་ཅིག་འཕྲད་ཀྱི་ཡོད་ཙང་བོད་ནང་ལོགས་ལ་དེ་འདྲ་བྱུང་གི་ཡོད་པ་ཡིན་ན་འདི་ནས་ལྷག་པར་དུ་བོད་སྐད་བོད་ཡིག་གི་སྒང་ལ་ཕྱག་ལས་གནང་བསྡད་མཁན་དང་བོད་སྐད་བོད་ཡིག་གི་སྒང་ལ་ཡ་ནི་དཀའ་ལས་བརྒྱབ་བསྡད་མཁན་དེ་གས་ལ་སྔར་ན་མེད་པའི་ཆེ་མཐོང་ཅིག་བཞག་ཅིག་ངེས་པར་དུ་ད་རེས་ཤེས་རིག་བཀའ་བློན་མཆོག་ཡིན་ན་འདི་འདུག་ལྷག་བསམ་རྣམ་པར་དག་པའི་སྒང་ནས་ད་ཛ་དྲག་གི་གདུང་སེམས་མཉམ་སྐྱེད་སྒང་ལ་ཆ་ཤས་ལེན་གི་ཡོད་ནང་བཞིན་གི། ཛ་དྲག་རང་ལ་ཐོག་ནས་ཟླ་རེ་ཟླ་རེ་གི་གླ་ཕོགས་ཡིན་ན་ཐོབ་ཐང་ཡིན་ན་སྤྱི་ཚོགས་ཀྱི་ཆེ་མཐོང་ཡིན་ན་དེ་ལ་ངེས་པར་དུ་འགྱུར་བ་ཅིག་གཏང་དགོས་ཀྱི་འདུག་ཟེར་ནས་དེ་ཞུ་བ་ཡིན། དེ་དང་མཉམ། སྤྱི་འཐུས་དབང་འདུས་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་ཐོག་ནས་བསམ་ཚུལ་མང་པོ་ཞུ་ཡ་གང་ཡང་མེད། ད་ད་ལྟ་སྐབས་སུ་བབས་པའི་ང་རང་ཚོ་ཚང་མས་ཀྱི་མཁྱེན་གསལ་ལྟར། ང་རང་ཚོ་སྤྱི་འཐུས་ལྷན་ཁང་གི་གྲོས་ཆོད་གྲོས་འཆར་ནང་ལོགས་ལ་དཔེ་ཁ་གསལ་པོ་བཏོན་ཡོད་རེད། དོན་ཚང་མ་ལ་རྒྱབ་སྐྱོར་ཞུ་བའི་གི་ཐོག་ནས་ད་ལྟའི་སྐབས་སུ་བབས་པའི་བོད་ནང་ལོགས་ལ་དངོས་གནས་ཀྱི་ཧ་ཅང་ཛ་དྲག་པོ་ཆགས་བསྡད་ཡོད་པ་འདི་ད་ལྟ་འདི་ནང་ལོགས་བཀོད་འདུག་དེ་ནང་བཞིན་སྤྱི་ལོ་1949་ནས་བཟུང་བྱས་ད་ལྟ་བར་དུ། དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་བྱས་སོ་སོ་གི་མི་ལུས་རིན་པོ་ཆེ་བློས་བཏང་གནང་ཡོད་རེད་ལ། འདས་པའི་གི་ལོ་འགའ་ཤས་ཤིག་སྔོན་ནས་བཟུང་བྱས་ད་ལྟ་བར་དུ་ལོ་ཆུང་མང་པོ་ཅིག་གི་ནང་སོ་སོ་མི་ལུས་རིན་པོ་ཆེ་མཆོད་མེ་དུ་ཕུལ་མཁན་ཚང་མའི་གི་མངོན་འདོད་དེ་ཡང་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཡས་དང་བོད་རང་བཙན་གྱི་མངོན་འདུན་བཏོན་པའི་ཐོག་ནས་ཁོང་ཚོའི་གི་འདུག་བྱས་ནས་མི་ལུས་རིན་པོ་ཆེ་མཆོད་མེ་དུ་ཕུལ་ཡོད་རེད། ད་ལྟ་སྐབས་སུ་བབས་པའི་ང་རང་ཚོ་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་ཆེད་དུ་དབུ་མའི་ལམ་གྱི་སྲིད་བྱུས་ཟིན་བྱས། བོད་མི་སྒྲིག་འཛུགས་ཀྱི་དཀའ་ལས་རབ་དང་རིམ་པ་བརྒྱབ་བསྡད་ཡོད་རེད། རྒྱལ་སྤྱི་གི་སྡིངས་ཆའི་གི་ཐོག་ལ་ཡིན་པ་ཡིན་ན་ཡང་ང་ཚོའི་གི་ཞུ་གཏུག་གི་ལས་འགུལ་རབ་དང་རིམ་པ་སྤེལ་དང་སྤེལ་བཞིན་པ་རེད། ད་དེ་རིང་ངས་སྡིངས་ཆ་འདི་ཟིན་པའི་གི་ཐོག་ནས་ག་རེ་ཞུ་ཡ་ཡོད་ལབ་པ་རེད་ཞེ་ན། དགྲ་བོ་རྒྱ་དམར་འདྲ་བོ་ཅིག་ཡིན་པ་ཡིན་ན་དངོས་གནས་ཀྱི་ཕར་ཕྱོགས་ལ་བསམ་ཤེས་ཡོད་མཁན་ཅིག་ཡིན་པ་ཡིན་ན་ང་ཚོའི་གི་ངོས་ནས་བསམ་ཤེས་བྱས་པའི་གི་ཐོག་ནས་ཐབས་ལམ་འཚོལ་དགོས་རེད། ཡིན་པ་ཡིན་ན་ཡང་ལོ་རེ་ལོ་རེ་བཞིན་དུ་ཁོ་རང་ཚོའི་གི་སྲིད་བྱུས་འདི་སྡུག་རུ་སྡུག་རུ་འགྲོ་ཅིག་ང་ཚོ་བོད་མི་རིགས་འདི་རྩ་མེད་བཏང་ཡག་གི་དེ་འདྲའི་གི་གནད་འགག་ཆེན་པོ་དུས་ཚོད་ཉག་ཕྲ་པོ་སྒང་ལ་སླེབས་འགྲོ་གི་ཡོད་རེད། ད་དུང་ཡིན་པ་ཡིན་ན་ང་ཚོའི་གི་ངོས་ནས་བསམ་ཤེས་ རང་བྱས་ནས་འགྲོ་བསྡད་པ་འདྲ་བྱས་ན་ང་ཚོ་ག་བ་ལ་སླེབས་ཀྱི་ཡོད་མེད་ཧ་མ་གོ། འདི་སོང་ཙང་ང་ཚོ་སྔ་དྲགས་མེད་ན་ཕྱི་དྲགས་མེད་ན་ཧ་མ་གོ། ཡིན་ན་ཡང་ང་ཚོའི་གི་ངོས་ནས་སྲིད་བྱུས་ཐོག་ལ་བསམ་གཞིག་བྱེད་དགོས་ཡ་དང་ད་ལྟའི་གི་ཆ་ལ་བཙན་བྱོལ་ལུང་པ་ལ་དབུ་མའི་ལམ་གྱི་སྲིད་བྱུས་ཡོད་རེད། ཡིན་པ་ཡིན་ནའི་རང་བཙན་སྐོར་ལ་ང་ཚོས་བཀའ་མོལ་ཅིག་གསུང་མཁན་ང་རང་ཚོ་གྲོས་ཚོགས་ར་བ་འདི་ནང་ལོགས་ཡིན་པ་ཡིན་ན་འདྲ་འདུག་ཕྱི་ལོགས་ལ་ཡིན་པ་ཡིན་ན་བཤད་པའི་སྐབས་སུ་དངོས་གནས་ཀྱི་ཅིག་སོ་སོའི་གི་དགྲ་ངོ་མ་ཤེས་པའི་གི་ཐོག་ནས་རང་བཙན་གྱི་བཀའ་མོལ་གསུང་མཁན་དེ་ཚོ་ལ་ཏོག་ཙམ་ཅིག་ཟུར་ཟ་བྱེད་བསྡད་མཁན་འདྲ་ཅིག་ཚོར་བསྡད་ཀྱི་འདུག་ལྟེ་བ་བྱས་ན་ངས་འདིའི་སྐོར་ལ་ཞུ་ཞུ་ཅིག་མ་ཞུ་དགོས་བསམ་སོང་། ཡིན་པ་ཡིན་ན་ཡང་ངའི་བསམ་པ་ལ་ང་ཚོ་ཚང་མའི་གི་དམིགས་ཡུལ་འདི་ལྟ་གྲུབ་འདི་གཅིག་པ་གཅིག་ཟིན་པའི་གི་ཐོག་ནས་ང་ཚོའི་གི་དགྲ་འདི་དགྲ་བོ་རྒྱ་དམར་རེད་མ་གཏོགས་པའི་ང་རང་ཚོ་ནང་ཁུལ་ལ་གཅིག་གིས་གཅིག་ལ་ཟུར་ཟ་བྱས་ཏེ་རྩ་བ་ཉིད་ནས་མ་རེད། འདི་སོང་ཙང་ང་ཚོའི་གི་ངོས་ནས་ད་ལྟའི་གི་ཆ་ལ་བོད་ཀྱི་བདེན་མཐའ་གསལ་གྱི་ཆེད་དུ་དབུ་མའི་ལམ་ཡིན་པ་ཡིན་ན་འདྲ་འདུག་རང་བཙན་གྱི་ལྟ་གྲུབ་འཁྱེར་བྱས་དགྲ་བོ་རྒྱ་དམར་ལ་གདོང་ལེན་བྱེད་མཁན་ཡིན་པ་ཡིན་ན་འདྲ་འདུག་ང་ཚོའི་གི་ད་ལྟའི་གི་སྐབས་སུ་བབས་པའི་རྒྱ་ནག་གི་སྲིད་གཞུང་གི་ད་ལྟའི་གི་ཆ་ལ་ལས་ཀ་བྱེད་སྟངས་ལྟ་བྱས་ང་ཚོ་ཏོག་ཙམ་ཅིག་དགོངས་པ་ཆེན་པོ་ཅིག་བཞེས་ན་མ་གཏོགས་པའི་ཏག་ཏག་ཏོག་ཙམ་ཅིག་བསྡད་ས་མ་རེད་བསམ་བསམ་འདྲ་ཅིག་ངས་ཚོར་བསྡད་ཀྱི་འདུག་གང་ཡིན་ཟེར་ན་ང་རང་ཚོ་བོད་པ་ཡིན་པའི་གི་ཆ་ནས་བོད་ནང་ལོགས་ལ་ང་ཚོ་མི་རིགས་འདི་རྩ་མེད་འགྲོ་ཡ་གི་གནས་སྟངས་ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ཉེ་ལམ་ལ་སོ་སོ་རང་ཉིད་འདྲ་བ་བྱས་ན་རྒྱ་གར་གྱི་ད་ལྟ་གཞུང་འབྲེལ་མ་ཡིན་པ་ཚོགས་པ་དཔལ་ལྡན་ཚོགས་གཙོ་མཆོག་བྷ་རད་ཏི་བད་ས་ཡོག་མན་ཆ་གི་འགན་འཛིན་ལྷན་ཚོགས་ལ་འགྲོ་ཡ་གི་གོ་སྐབས་ཅིག་བྱུང་སོང་། ཁོ་རང་ཚོ་ཡིན་པ་ཡིན་ན་ཡང་དངོས་གནས་ཀྱི་སེམས་ཤུགས་འདུག་བོད་རྒྱལ་ཁབ་ལ་སེམས་ཤུགས་འདུག་བོད་ཀྱི་རང་བཙན་ལེན་ཡ་གི་ཆེད་དུ་སེམས་ཤུགས་འདུག་ཁོ་རང་ཚོ་གི་འབོད་སྒྲ་ལ་ཀེ་ལཱཤ་མན་ས་རོ་ཝར་དང་དེ་ཚོ་གློད་གྲོལ་བཏང་ཡ་གི་ཁོང་ཚོའི་གི་དམ་བཅའ་བརྟན་པོ་འདུག་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་དེ་འདྲའི་གི་ང་ཚོ་ལ་རྒྱབ་སྐྱོར་བྱེད་པའི་སྐབས་སུ་རྒྱ་མི་ལ་ཁ་གཏད་བཅག་གི་ཡིན་ལབ་པའི་སྐབས་སུ་ང་རང་ཚོ་ནང་ལོགས་ལ་རང་བཙན་ལྟ་བ་འཁྱེར་བའི་སྐབས་སུ་ང་ཚོ་ནང་ལོགས་ལ་ཟུར་ཟ་བྱེད་དུས་ཙམ་པ་རྩ་བ་ཉིད་ནས་ཏག་ཏག་བསྡད་ཡོད་མི་འདུག་འདི་སོང་ཙང་ངས་དེ་རིང་འདི་གོ་སྐབས་ཟིན་པའི་གི་ཐོག་ནས་མ་འོངས་པ་ང་རང་ཚོ་དགྲ་བོ་རྒྱ་དམར་གྱི་སྲིད་གཞུང་ལ་ང་ཚོ་གི་རྩ་བ་ཉིད་ནས་ཡིད་ཆེས་བྱེད་མ་ཐུབ་ཡ་ཅིག་གནས་སྟངས་ཅིག་རེད་ལ། འདི་བྱས་ནས་ང་ཚོ་གི་མ་འོངས་པ་རང་བཙན་གྱི་ང་ཚོ་གི་སྲིད་བྱུས་ཅིག་ཟིན་མེད་ཀྱི་གོ་སྐབས་ཅིག་ཡོད་ན་ང་ཚོ་ངེས་པར་དུ་ཟིན་དགོས་འདུག་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་ལྟ་གོ་སྐབས་ཞུ་མཁན་སྤྱི་འཐུས་ཅིག་ཡོད་མི་འདུག་ད་ལྟ་གོ་སྐབས་ཞུ་མཁན་མཐའ་མ་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་བོད་ནང་གི་ཛ་དྲག་གི་གནས་སྟངས་དང་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་འདི་ངོས་ལེན་རེད། ད་ནང་བཞིན་པའི་གི་གྲོས་འཆར་འདི་གི་དེ་ཚང་མ་ལ་ཡ་རྒྱབ་སྐྱོར་ཞུས་པའི་ཐོག་ནས། ད་མི་ལོ་བཅུ་ཕྲག་བདུན་ལས་ཉེ་བའི་གི་དུས་ཡུན་འདིའི་ནང་ལ་ཡ། ཨ་ནི་ང་རང་ཚོ་བོད་ནང་ལ་ཡོད་བསྡད་པའི་གི་རྒྱ་ཆེའི་མང་ཚོགས་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དད་དམ་གཡོ་བ་མེད་པའི་ཐོག་ནས་དང་ད་ནང་བཞིན་པའི་གི་ང་རང་ཚོ་གི་རྒྱལ་ཁབ་དང་མི་རིགས་ཀྱི་སྲོག་རྩ་དེ་ད་བོད་པའི་ཆོས་དང་རིག་གཞུང་རེད། ད་ནང་བཞིན་དེའི་ཆོས་དང་རིག་གཞུང་དེའི་གི་སྲུང་སྐྱོབ་དང་དེ་ཚོ་དར་སྤེལ་དང་སྲུང་སྐྱོབ་དོན་དག་ལ་ཡ། སོ་སོའི་སྲོག་ཅིག་ལ་བློས་བཏང་བྱས་ནས་འདི་འདྲའི་གནང་བསྡད་ཀྱི་ཡོད་པ་དེ་ད་ཁོ་ཡོངས་གྲགས་རང་རེད། ང་ཚོ་ཚང་མས་ཀྱི་མཁྱེན་བསྡད་འདུག་པ་རེད། དེ་ཡིན་དུས་ཙང་ནས་ཡ་བོད་ནང་གི་གནས་ཚུལ་ནང་ལ་ཡ་ད་ང་རང་ཚོ་འདི་གྲོས་ཚོགས་འཐུས་མི་སྣེ་འཛོམས་པོ་ཞེ་དྲག་རེད། ཨ་ནི་ཁ་ཤས་བོད་ནང་གི་ནང་ལ་ཡ་ཞེ་དྲག་གི་ཐུགས་སྣང་ཆེན་པོ་ཡོད་རེད། དེ་ཚོའི་ཐོག་ནས་གནས་སྟངས་ག་རེ་བྱས་ཡོད་པ་དེ་གཅིག་སྤུངས་སོང་། ད་ག་ནང་བཞིན་ཉམས་ཉེས་ག་རེ་འགྲོ་གི་ཡོད་པ་དེ་གཅིག་སྤུངས་གནང་སོང་། ཆབས་ཅིག་ང་རང་ཚོ་བཙན་བྱོལ་ནང་ལ་ཡ་གྱར་བསྡད་པའི་གི་ཨ་ནི་བོད་མི་ཚོའི་ཐོག་ནས་ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་ལ་སོགས་པ་དེ་ཚོ་སྲུང་སྐྱོབ་བྱེད་ཡག་གི་ཐོག་ལ་ཡ་འབད་བརྩོན་ག་རེ་ག་རེ་གནང་དགོས་འདུག་མདོར་ན་ཨ་ནི་དེ་དང་འབྲེལ་བའི་ཐོག་ལ་ཡ་གནས་ཚུལ་ཆ་ཚང་བ་ཅིག་འདི་ཐོག་སླེབས་སོང་བསམ་བསམ་ཅིག་འདུག་སེ་དྲན་གྱི་འདུག་ད་ད་ལྟ་འདི་ག་རེ་ཟ། ང་རང་ཚོ་གྲོས་ཆོད་འདིའི་དོན་ཚན་བཞི་པ་འདི་རེད། ད་འདི་ནང་ལ་ཡ་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བོད་ནི་རྒྱ་ནག་གི་ཆ་ཤས་ནམ་ཡང་མིན་པར་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་བཅས་བྱས་ནས་དེ་ནས་དེ་སྔའི་ལོ་རྒྱུས་དེ་ཡར་སྡོམ་ཅིག་བརྒྱབ། ད་ག་ནང་བཞིན་པའི་བྱས་ཅིང་ད་འབྱུང་འགྱུར་ང་ཚོ་གནས་ཚུལ་ག་འདྲའི་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན་པ་གསུང་ཡ་དེ་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རང་གི་དགོངས་གཞི་ཆགས་བསྡད་ཡོད་རེད། ཨ་ནི་དགོངས་གཞི་འདི་གས་དེ་རྒྱ་ཆེ་མང་ཚོགས་ཀྱི་ཐོག་ནས་ཨ་ནི་དང་ལེན་ཞུས་པའི་ཐོག་ནས་ང་རང་ཚོ་གྲོས་ཚོགས་ནང་ལ་ནས་སྔ་རྗེས་བཀའ་མོལ་བྱུང་རྗེས་ནས་ཨ་ནི་ཕར་ཐག་ཆོད་ཡོད་པ་ཅིག་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་འགྲོ་གི་ཡོད་རེད། ད་དེ་ཁོ་རྒྱལ་ཁབ་ཅིག་གི་སྲིད་བྱུས་དང་ད་ག་ནང་གི་འཛམ་བུ་གླིང་གི་ཁོར་ཡོངས་ཀྱི་གནས་སྟངས་ལ་བལྟས་བྱས་ནས་ཨ་ནི་གོམ་བགྲོད་རྒྱག་ཡག་གི་གནས་ཚུལ་ཆགས་ཡོང་དུས་ཙང་ནས་ཡ་ད་ད་ལྟའི་དུས་ཚོད་དེ་ལ་ཡ་ཨ་ནི་ཅིག་འཛམ་བུ་གླིང་ནང་ལ་དཀའ་རྙོག་ག་འདྲས་ཡོད་པ་འདི་གས་དེ་ཚང་མ་ཨ་ནི་འདིའི་ཐོག་ལ་འགྲོ་དགོས་ཀྱི་ཡོད་པ་དེ་ཞི་མོལ་གྱི་ཐོག་ནས་འགྲོ་དགོས་ཡོད་པ་ཅིག་དང་ཨ་ནི་ཞི་མོལ་གྱི་ཐོག་ནས་འགྲིག་ཐུབ་ཀྱི་ཡོད་པ་དེ་ད་གཙོ་བོར་འདུག་བསྟན་གནང་ཡོད་རེད། དེ་ཡིན་དུས་ཙང་ད་ང་ཚོའི་ཁ་གཏད་དེ་དེ་རིང་སང་ཕལ་ཆེར་ རྣམ་པ་ང་ཚོ་ཚང་མས་མཁྱེན་མཁྱེན་པ་རེད། འཛམ་བུ་གླིང་ནང་ད་སྟོབས་ཆེན་རྒྱལ་ཁབ་ཨང་གཉིས་པའི་ནང་ལ་ཚུད་འགྲོ་མཁན་དེ་འདྲའི་གི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་དེ་ལས་དེ་གཅིག་གཞིགས་པའི་ཐོག་ནས་ང་ཚོ་བཙན་བྱོལ་ལ་བསྡད་པའི་གཙོ་བོ་རྒྱལ་བ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་རང་གི་མཛད་པ་འཕྲིན་ལས་རེད། ཡང་སྒོས་ལ་ཡ་དེའི་འོག་ལ་ཡ་ད་ཅིག་ཞབས་ཕྱི་ཞུ་མཁན་དེ་ཚོ་གི་འོག་དཔུང་འདེགས་ཞུས་པ་ལ་བརྟེན་བྱས་ནས་འཛམ་བུ་གླིང་འདིའི་ནང་ལ་ང་ཚོ་བོད་དེ་རྒྱ་ནག་གཞུང་གིས་ཁོ་རང་ཚོ་ནག་བསུབ་གང་འདྲ་ཅིག་བཏང་ཡག་གི་འབད་བརྩོན་བྱས་པ་ཡིན་ན་ཡང་ནག་བསུབ་བཏང་མ་ཐུབ་ཅིག་གནས་བསྡད་ཡོད་རེད་ཟེར་གྱིན་འདི་དེ་རིང་ངས་དེ་ཅིག་ཞུ་འདོད་ཅིག་བྱུང་རེད་བ། དེ་དང་ཆབས་ཅིག་བྱས་བྱས་ནས། ད་ལྟ་ད་རེས་ཉེ་བའི་ཆར་ལ་ཡ་ཨ་ནི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་གི་ཨ་ནི་གོ་སྟོན་གྱི་མཛད་སྒོ་དེ་གའི་དེ་ད་འཛམ་ཞེ་དྲག་གི་རྒྱས་པོ་བྱུང་བ་རེད། ད་ག་ནང་བཞིན་པའི་ཅིག་འཛམ་བུ་གླིང་གི་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་བོད་པའི་གནས་ཚུལ་དེའི་ཐོག་དེ་ད་ག་དུས་ནས་རྒྱལ་བ་རིན་པོ་ཆེ་དང་བོད་པའི་གནས་ཚུལ་དེ་གཉིས་དེ་ཁ་བྲལ་ཐབས་མེད་པའི་གི་གནས་ཚུལ་ཡིན་པ་ཅིག་གོ། ཁོ་འཛམ་བུ་གླིང་ཚང་མས་ངོས་ལེན་འདི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུའི་འཁྲུངས་སྐར་གྱི་སྟབས་བསྟུན་བྱས་ནས་དཔེར་ན་ཆ་བཞག་ན་ང་རང་འདྲ་བོ་ཅིག་ཡིན་ན་ང་ཚོ་ང་ནི་ག་དུས་ནས་མཐོང་པ་ཡིན་ནའི་ང་ཚོ་བོད་པའི་གི་དཀའ་རྙོག་དེ་རྗེས་མ་སེལ་ཡག་གི་དུས་ཡུན་ཅིག་སླེབས་པའི་སྐབས་དེ་ལ་ཡ་རྒྱ་གར་གཞུང་དང་རྒྱ་གར་མི་མང་གིས་མཐའ་མའི་ཐག་གཅོད་དེ་ཐོག་ལ་ང་ཚོ་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་དེ་ལ་ང་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་བྱས་ནས། དེ་འཛམ་བུ་གླིང་རྒྱལ་ཁབ་གཞན་དག་སུ་གཅིག་གིས་གནང་མ་ཐུབ་པའི་ཅིག་ཁོ་རང་ཚོ་ལ་གནང་ཡག་གི་ཆ་རྐྱེན་ཡོད་རེད་ལ་ཡ་ང་ཚོ་གི་ལོ་རྒྱུས་ཐོག་ནས་བྱས་པ་ཡིན་ན་ཡང་གང་ལྟར་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེའི་གི་རྣམ་འགྱུར་དེ་ཆབ་སྲིད་ནང་ལ་མང་ཆེ་རྣམ་འགྱུར་དང་བརྡ་ལན་དང་དེ་འདྲའི་ཐོག་ནས་གོ་བ་ཞེ་དྲག་ལེན་ཡ་ཡོད་རེད་བསམ་གྱི་འདུག་དཔེར་ན་ད་རིང་ཨ་ནི་རྒྱལ་བ་རིན་པོ་ཆེའི་སྐུའི་འཁྲུངས་སྐར་གྱི་སྐབས་དེ་ལ་ཡ་རྒྱ་གར་གཞུང་གི་བཀའ་བློན་རྣམ་པ་ཚོས་ཀྱི་གཏམ་བཤད་དེ་ཚོ་ཅིག་གཟིགས་དང་། དེ་ཚོའི་གྲས་ཁ་ལ་ཡ་ཁོ་གཞི་རྩ་ཅིག་མེད་ན་གཏམ་བཤད་དེ་ཚོའི་གནང་གི་མ་རེད་བསམ་ཚར་བྱུང་། ང་ག་དུས་ནས་དེ་དྲན་གྱི་ཡོད། དེ་དང་ཆབས་ཅིག་བྱས་བྱས་ནས་ད་གནས་ཚུལ་དྲིལ་བསྒྲགས་ཆེན་པོ་ཞེ་པོ་བྱུང་བ་རེད། དེའི་ནང་ལ་སྐབས་དེ་ལ་གཏམ་བཤད་བྱེད་མཁན་མང་པོ་འདུག་དེའི་ནང་ནས་དེ་སྔའི་ཨ་ནི་རྒྱ་གར་གྱི་ཕ་གིའི་ཉེན་སྲུང་ད་ག་འདི་ཚོ་དཔལ་ལྡན་ཚོགས་གཙོ་མཆོག་National Security Advisor མཚོན་པའི་ཕྱི་སྲིད་དྲུང་ཆེ་མང་པོ་གིས་དེ་ཐོག་གཏམ་བཤད་བྱེད་དུས་ཙ་ནས་སྐྱབས་མགོན་རིན་པོ་ཆེ་སྐུའི་ཡང་སྲིད་སྐོར་དེ་ལ་ཡ་ཁོང་ཚོའི་དགོངས་པ་བཞེས་སྟངས་དེ་ཧ་ལམ་རྟོགས་ཐུབ་ཀྱི་འདུག་ཨ། ག་ལ་གང་ལྟར་ང་ཚོ་རྟོགས་ཐུབ་ཡ་ཞིག་ཆགས་ཡོང་གི་འདུག་དེ་འདྲ་ཡིན་དུས་ཙ་ནས་ད་མཐའ་མའི་ཐག་གཅོད་ང་ཚོ་ག་འདྲ་ཞིག་ཏུ་འགྲོ་དགོས་ཀྱི་ཡོད་པ་དེ་གི་དེ་རྒྱ་གར་གཞུང་ལ་དེ་གནང་དགོས་བྱེད་དགོས་པ་དེ་ཡིན་དུས་ཙ་ནས་ཡ་ང་རང་ཚོ་འདི་ལ་ཡ་ཁོར་ཡུག་འདིའི་ནང་ལ་ཡོད་པའི་དེ་ང་རང་ཚོ་རྣམ་པ་ཚོ་ཡིན་ནའི་འདྲ་འདུག་ད་ནང་བཞིན་རྒྱ་ཆེ་མང་ཚོགས་ཐོག་ནས་ཡ་ང་ཚོ་གཏམ་བཤད་ག་འདྲས་ཅིག་གནང་དགོས་ཡིན་མིན་ན་གཏམ་བཤད་གཏམ་བཤད་ཀྱི་ངོ་བོ་ལ་མིན་པ། གཏམ་བཤད་མཁས་པའི་མཛངས་སྟོན་ཡག་གི་ངོ་བོ་ལ་མིན་པ། གཏམ་བཤད་དོན་དང་ལྡན་པའི་ཐོག་ལ་ཕེབས་ཐུབ་ཡ་ཅིག་བྱུང་བ་ན་ཡག་པོ་འདུག་མ་གཏོགས་པས། རྒྱ་གར་གཞུང་གིས་ཨ་ནི་ཅིག་དེ་ཚོ་ལ་ཡ་ཅིག་འགྲིག་མི་འདུག་མདོག་མདོག་རེ་རེ་ཁ་ཤས་དེ་འདྲ་དེ་འདྲ་ཏོག་ཙམ་ཐོན་གྱི་འདུག་བ། དེ་ཚོ་གྲས་ཁ་དེ་ང་ཚོ་ཡག་པོ་ཡོད་མ་རེད་བསམ་གྱི་འདུག་དེ་ཡིན་དུས་ཙ་ནས་ད་རེས་ནི་གོ་སྐབས་འདི་བརྒྱུད་བྱས་ནས་དེ་ཞུ་ཡ་དེ་ང་ཏོག་ཙམ་གལ་ཆེན་པོ་འདྲ་ཞིག་མཐོང་སོང་། དེ་སོ་སོ་ནས་དེ་འདྲ་མཐོང་དུས་བློ་ཕམ་གྱི་འདུག་ང་ཚོ་ཨ་ནི་འདི་ཡིན་ཟེར་བ་རེད། ད་ང་ཚོའི་ཕ་ཡུལ་གཉིས་པ་ཡིན་ཟེར་བ་རེད། དེའི་གི་སྲུང་སྐྱོབ་དང་དེའི་གི་ཆ་མཐོང་དེའི་གཟི་བརྗིད་དེ་ལ་ཡང་ང་ཚོས་རྒྱབ་སྐྱོར་བྱེད་དགོས་ཡ་ཅིག་དང་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཐུགས་རྗེ་གནང་། ད་ཡིན། ད་འདི་གྲོས་ཆོད་ཀྱི་ད་ལྟ་ཚིག་གི་སྐོར་ལ་ད་དག་ཆ་སྐོར་ལ་ཁ་ཤས་གསུངས་སོང་། འདི་ནས་ཕྱི་ནས་གྲོས་ཆོད་གཏན་འབེབས་འགྲོ་ཡ་ཡིན། ད་ལྟ་གང་དེ་ཤོག་གྲངས་དང་པོ་གི་དུམ་བུ་གཉིས་པ་དེ་དེ་རྗེས་ཟེར་ཡ་ཅིག་འདུག་བ། དེའི་རྗེས་སུ་ཟེར་འདྲ་བོ་དེའི་རྗེས་ཟེར་འདྲ་བོ་དེ་འདྲ་ཅིག་གསུངས་སོང་། འདི་ཞུ་བ་འདི་མ་དུམ་བུ་ཞུ་གི་ཡིན། འདི་དེ་ག་རང་བཞག་ན་འགྲིག་གི་འདུག་ཟེར་ནས་ཞུ་གི་ཡོད། ཚོགས་གཙོས། དེ་ག་རང་བཞག་ན་འགྲིག་གི་འདུག་ཟེར། དཔེར་ན་གོ་བ་ལེན་ཕྱོགས་ཅིག་དེ་འདྲས་ཡོང་གི་འདུག་དེའི་རྗེས་སུ་ཟེར་བ་ཡིན་ན་དེ་མ་ཐག་པ་ཡོང་བ་འདྲ་བོ་ཅིག་དེ་མ་ཐག་པ་ཡོང་གི་ཡོད་མ་རེད་པ། ད་བཙན་པོ་ཅིག་བཙན་པོའི་གི་རྗེས་སུ་ནས་བོད་སིལ་བུ་འཐོར་ཡ་དང་ཨ་ནི་རིམ་པས་མར་ཡོང་ཡ་འདྲ་བོ་ཅིག་དེ་འདྲས་ཀྱི་གོ་བ་ཅིག་ལེན་གི་འདུག་ཡིན་ན་དེ་རྗེས་ཟེར་ན་ཨ་ནི་དུས་ཚོད་དེ་བར་སྟོང་ཡོད་པའི་བཟོ་འདྲ་བོ་ཅིག་གོ་ཐུབ་ཡ་འདྲ་བོ་ཅིག་ནས་དེ་རྗེས་ཟེར་ནས་དེ་ག་རང་བཞག་ན་འགྲིག་གི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ང་ཚོ་དེ་གཞུང་ལུགས་དེ་ཚོ་ནང་དེ་ག་རང་ཡོད་རེད། ཨ་ནི་ད་ལྟ་དེའི་གི་ཤོག་གྲངས་གཉིས་པ། གཉིས་པའི་ནང་ལོགས་ལ་ད་ལྟ་གཉིས་པའི་གི་ཡིག་ཕྲེང་དང་པོ་དེ་ལ་ད་ལྟ་ཏ་བུར་ཟེར་གྱི་འདུག་བ། བུར་དེ་དགོས་ཀྱི་འདུག་ལ་དོན་གྱི་ཕྲད་འདྲ་བོ་བྱས་ནས་དེ་དགོས་ཀྱི་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་དེའི་འོག་གི་ཡིག་ཕྲེང་གསུམ་པ་དེ་ལ་རིག་གནས་སོགས་སྲུང་སྐྱོབ་དགོས་པའི་བྱ་བ་སྒྲུབ་པར་ཟེར་གྱི་འདུག་བ། དེ་ཁོ་ཚོ་གསར་འགྱུར་གྱི་ཁོ་རང་ཚོ་ཡོང་ཁུངས་དེ་ག་རང་ནས་ཚུར་ཚིག་དེ་ཚུར་བསྒྲིགས་ཤག་དེ་ག་རང་། ད་དེ་བྱ་བ་དང་ད་མཛད་པ་དང་ཕྱག་ལས་དང་ད་ཚང་མ་ལ་ཞེ་ས་གི་ཚིག་སྦྱར་མ་སྦྱར་མ་འདུག་དེ་འདྲ་གོ་ཐུབ་ཡ་ཅིག་འདུག་བ། དེ་དེ་ག་རང་ཡ་ཡིན་ཞུ་ཡ་ཡིན། དེའི་འོག་གི་ད་ད་ལྟ་རྒྱག་རྡུང་ཟེར་ཡ་ཅིག་འདུག་བ། དེ་གཅར་རྡུང་ཟེར་ན་འགྲིག་གི་འདུག་གཅར་རྡུང་ཟེར་ན་བ་ཅ་ར་གཅར། རག་དང་ད་ཡི་སྡུག་བསྔལ་དང་དེ་བཟོ་ན་འགྲིག་འདུག་ཟེར་ཞུ་ཡ་ཡིན། དེའི་འོག་ལ་ད་ལྟ་ང་ཚོ་ཁ་ཤས་ཀྱིས་ད་ལྟ་གཞས་བཏང་མཁན་གྱི་མཚན་སྨོས་ནས་དེ་བཅུག་ན་ཟེར་གྱི་འདུག་ད་གཞས་གཏོང་མཁན་དེ་འདྲའི་ཁ་ཤས་ཤིག་བྱུང་ཤག་ད་རུང་ང་ཚོ་ཧ་མ་གོ་མཁན་དེ་འདྲ་ཡོད་ས་རེད། དེ་ཡིན་དུས་ནི་དེ་མི་རེ་རེ་ནས་བཅུག་མ་དགོས་པ་བྱས། གང་ལྟར་དེ་གཏོང་མཁན་ཟེར་ནས་དེ་ནི་གོ་ཐུབ་ཡག་གི་གནས་བབ་ཆགས་ཀྱི་འདུག་ཟེར་ནས་དེ་ད་ག་རང་བཞག་ཡ་ཞུ་ཡ་ཡིན། དེ་གི་དུམ་བུ་ད་གསུམ་པ་ཅིག་འདུག་བ། དེ་ཤོ་ལོ་དེ་ག་རང་གི་དུམ་བུ་གསུམ་པ། དེ་ལ་ཁ་བྲལ་ཟེར་གྱི་འདུག་བ། ཁ་བྲལ་དང་ཁ་ཕྲལ་ཟེར་གྱི་འདུག་བ། ཁ་ཕྲལ་དེ་ཆེད་མངགས་ད་ཞེ་ཆོག་ཅིག་གང་། ཁ་བྲལ་ཟེར་ན་འོ་རང་བཞིན་གྱི་ཁ་བྲལ་བ་ཆགས་དགོས་རེད་བ། ཁ་ཕྲལ་ཟེར་ན་ཆེད་མངགས་ད་ཕ་མ་དང་བུ་ཁ་ཕྲལ་བཅུག་ཡ་ཅིག་རེད་བ། དེའི་གི་གོ་དོན་དེ་ག་ཚོད་ང་ཚོ་རྒྱུན་ལས་ནང་ལོགས་ལ་དེ་བཀའ་མོལ་བྱུང་སོང་། དེ་དེ་ག་རང་ཏག་ཏག་འགྲིག་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་དེའི་གི་ད་ཤོག་གྲངས་གསུམ་པ་གི་དུམ་བུ་དང་པོ་དེ་ལ། དུམ་བུ་དང་པོ་དེ་ལ་59པ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་59པ་འགྲོ་མུས་དང་བསྟུན་ཟེར་གྱི་འདུག་བ། འདི་དེ་ག་རང་ཏག་ཏག་བསྡད་དེ་ཤག་ད་ལྟ་60དེ་ཚོགས་བསྡད་ཀྱི་འདུག་བ། ད་ལྟ་59དེ་ལོ་ད་སྔོན་མ་གི་གནས་བབ་ཅིག་རེད། དེ་ཅི་ཨ་ནི་བྱེ་བྲག་དེ་ཡང་ན་སྤྱི་ཟེར་གྱི་འདུག་བ། ད་དབྱིན་ཡུལ་གཞུང་ཚབ་རང་གིས་དེ་ཚོགས་འདུ་བསྡུ་སྐོང་བྱས་པ་ཡིན་དུས་ཨ་ནི་བྱེ་བྲག་དེ་ཡང་ན་འགྲིག་གི་འདུག་ཟེར་ནས་ས་དེ་བཞག་ཡ་ཞིག་ཡིན། ཨ་ནི་དེའི་འོག་གི་དུམ་བུ་གཉིས་པ་དེ་ལ་ད་ལྟ་བཀའ་གདམས་ཟེར་གྱི་འདུག་བ། བཀའ་གདམས་དེ་བ་སྔོན་འཇུག་དང་ས་ཡང་འཇུག་གཉིས་ཀ་བསྟན་བཞག་ན་འགྲིག་གི་འདུག་ས་དང་ད་ནང་གདམས་མ་གདམས་རང་བཞག་ན་དེ་བཀའ་གདམས་ཟེར་དེ་ད་ལྟ་དེ་བཅོས་པ་ནང་བཞིན་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨ་ནི་དེའི་གི་ཤོག་གྲངས་བཞི་པ་གི་གོང་གི་དུམ་བུ་དང་པོ་དེ་ལ་ལོ་རེ་ནས་ཟླ་རེར་ཇེ་སྡུག་ཟེར་གྱི་འདུག་བ། ད་ང་ཚོ་ཡོངས་གྲགས་ལ་ལོ་རེ་ནས་ལོ་རེར་ཇེ་སྡུག་ཟེར་གྱི་ཡོངས་གྲགས་ཆགས་བསྡད་ཀྱི་འདུག་བ། དེ་ལོ་རེ་ནས་ལོ་རེར་ཇེ་སྡུག་ཟེར་ནས་ཟླ་རེ་དེ་ཕར་བསྟན་བཞག་ན་ལོ་རེ་ནས་ལོ་རེར་ཇེ་སྡུག་ཏུ་འགྲོ་བཞིན་པ་ཟེར་ནས་དེ་བཅོས་གནང་རོགས་གནང་ཟེར་ཞུ་ཡ་ཡིན། དེ་ཡན་ཆོད་ཀྱི་ཐོག་ནས་ད་ཚིག་དོན་གྱི་ཆ་ལས་གསུང་ཆོག་ཚང་མ་གསལ་བཤད་ཟིན་པ་ཡིན། དེ་འདི་གྲོས་ཆོད་དོན་ཚན་བདུན་འདུག་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་བྱས་པ་ལ་དགག་བྱ་མེད་པ་སོང་ཙང་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན། དེ་རིང་གི་ལས་རིམ་གསུམ་པ། ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་ལས་དོན་ཆགས་བསྡད་ཡོད། བསྐྱར་པ་མུ་མཐུད་དཔལ་འབྱོར་ལས་ཁུངས་མ་ལག་ཏུ་བསྐྱོད་པའི་ལས་བསྡོམས་ཐོག་སྤྱི་ཡོངས་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། སྤྱི་འཐུས་བསྟན་པ་ཡོན་ཏན་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་ནས་ཚིག་ཁ་ཤས་ཅིག་ཞུ་ཡ་ཐོག་ཆགས་ཀྱི་འདུག་དང་པོ་དེ་ག་རེ་ཞུ་ཡ་ཞུས་པ་ཡིན་ན་ད། ཁ་སང་སྔོན་རྩིས་གྲོས་ཚོགས་ཀྱི་ནང་ལོགས་ལ། ཨ་ནི་སྔོན་རྩིས་ཀྱི་དེབ་ཆེན་པོ་དེ་ལ་ད་ནོར་འཁྲུལ་མང་པོ་ཞིག་ཤོར་བྱས་ནས་འདི་ནི་ཐུགས་གཟབ་གནང་རོགས་བྱས་ཟེར་ནས་མང་པོ་ཞིག་ཞུ་བ་ཕུལ་རེད། ཡིན་ན་ཡང་ད་རེས་ཀྱི་མར་འགྱེལ་ཡོང་དུས་ཡང་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དེ་ལ་ཡང་ནོར་འཁྲུལ་མང་པོ་ཞིག་ཡོད་ཀྱི་འདུག་ད་རེ་རེ་ཁ་ལ་ཞུ་མེད། དེ་བྱས་ཏེ་ཨ་ནི་དེ་ཚོ་ཐམས་ཅད་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་འོ་དེ་དྲན་གསོ་ཅིག་ཞུ་འདོད་བྱུང་སོང་། དེ་ནས། དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་ཤོག་གྲངས། ཤོག་གྲངས་15གི་ནང་ལོགས་ལ་ད་ལྟ་དེ་བཞིན་འདུག་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་སྟངས་འཛིན་འོག་ལ་ཡོད་པའི་གཞུང་གི་གཞུང་འཁོར་ཡོངས་རྫོགས་ཀྱི་འགན་འཁུར་དང་ལས་བྱེད་ཁ་ལོ་བ་ཐམས་ཅད་ད་དེ་འདྲའི་བཀོད་སྒྲིག་སྟངས་འཛིན་གནང་གི་ཡོད་གསུངས་ཤག་ཨ་ནི་ད་ལྟ་གཞུང་གི་ལས་ཁུངས་ཀྱི་རླངས་འཁོར་དེ་ཚོ་ཕྱི་ལོགས་ལ་འགྲོ་དུས་ཨ་ནི་ད་ལྟ་ལམ་ཁྲལ་སྤྲད་ཡ་དེ་ཨ་ནི་དྲ་རྒྱ་ནང་ལ་མེད་ནས་དངུལ་རྐྱང་སྤྲད་དགོས་དུས་ལྡབ་ལོག་དེ་འདྲ་སྤྲད་དགོས་ཡ་དཀའ་ངལ་མང་པོ་ཅིག་འདུག་ད་དེ་གི་བརྒྱུད་རིམ་དེ་ཆ་ཚང་དཔལ་འབྱོར་ལས་ཁུངས་མཁྱེན་དགོས་ཀྱི་རེད་དེ། དེ་དཀའ་ངལ་དེ་སེལ་ཐུབ་པ་ཡིན་ན་ཡག་པོ་འདུག་དེ་ངེས་པར་དུ་དགོངས་པ་བཞེས་དགོས་འདུག་ཞུ་བ་གཅིག་དེ་ཡིན། དེ་ནས་ཤོག་གྲངས་17གྱི་ནང་ལོགས་ལ་དཔྱ་དངུལ་ལག་དེབ་འགྲེམས་བཟོའི་ལས་སྟངས་ཟེར་དེའི་སྐོར་ལ་རེད། རྩིས་ལོ་གི་ནང་ལོགས་ལ་གསར་བཟོ་དེ། དཔྱ་དངུལ་ལག་དེབ་གསར་བཟོ་དེ་2834རེད། ཨ་ནི་ནོར་བཅོས་དེ་ལ་1890ཐམ་པ། དེ་བྱས་ཏེ་ནོར་བཅོས་མང་པོ་ཞེ་པོ་ཅིག་ད་བྱེད་དགོས་ཡོད་པ་གནས་བབ་ཅིག་ཆགས་བསྡད་འདུག་འདི་ནོར་བཅོས་འདི་འདྲ་མང་པོ་སླེབས་དགོས་ཡག་གི་དཀའ་ངལ་དེ་ག་ནས་འཕྲད་ཀྱི་འདུག་དོ་བདག་རང་གི་ནས་ནོར་འཁྲུལ་བྱས་པ་ག་ཚད་ཡོང་གི་འདུག་ཨ་ནི་གཞུང་གི་ལས་ཀ་བྱེད་སྟངས་ཐོག་ནས་ནོར་འཁྲུལ་བྱས་པ་ག་ཚད་ཡོང་གི་འདུག་དེ་ཚོའི་ཐོག་ལ་ཨ་ནི་ཞིབ་འཇུག་གནང་ཡ་བྱུང་སོང་དང་བྱུང་མ་སོང་། འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འདི་ས་འདི་འདྲའི་གི་ནོར་ཡོང་དུས་དེ་ནི་ད་ནོར་བཅོས་མང་པོ་འདི་འདྲ་བཟོ་དགོས་ཡ་དེ་གནད་འགག་ག་བ་ལ་ཐུག་གི་ཡོད་ན་ཟེར་ན། ནོར་བཅོས་ཀྱི་གྲངས་འབོར་དེ་ཧ་ལས་པ་གི་མང་པོ་ཅིག་ཆགས་བསྡད་འདུག་ཟེར་དེ་ཞུ་བ་གཅིག་ཡིན། དེ་ནས་ལས་བསྡོམས་ཤོག་གྲངས་18ཀྱི་ནང་ལོགས་ལ་ད་ལྟ་ཀམ་པུ་ཊར་སྡེ་ཚན་གྱི་ནང་གསེས་ལྔ་པ་དེ་གི་ནང་ལོགས་ལ། དབུས་ལས་ཁུངས་ཁག་གི་ཁ་པར་ཕྱི་ནང་འབྲེལ་མཐུད་དཀའ་སེལ་སླད་དེང་རབས་འཕྲུལ་རིག་གསར་པ་ གསར་འཛུགས་ཞུས་ན་དགེ་ཕན་ཆེ་བ་ཡོད་པའི་ལམ་སྟོན་བྱས་ནས། ཨ་ནི་རིང་མིན་ལས་གཞི་དངོས་སུ་འགོ་འཛུགས་ཞུ་རྒྱུ་ཟེར་གྱི་ཡོད་ད། ལས་བསྡོམས་ཟེར་དུས་ངས་ཨ་ནི་ལས་ཀ་བྱས་ཚར་ཆོག་གི་འདི་འདྲ་འདི་འདྲ་བྱས་ཡིན་ཟེར་གྱི་བྲིས་ཀྱི་ཡོད་པ་ལ་ངོས་འཛིན་ཞུ་གི་ཡོད་རེད་བ། ལས་ཀ་རྩ་བ་ཉིད་ནས་འགོ་མ་བཙུགས་ཡ་འདི་ནང་ལ་བྲིས་ཡ་འདུག་ར། ཨ་ནི་འདི་ག་འདྲ་བྱས་པ་རེད། མ་འོངས་པ་ལ་འཆར་གཞི་འདི་འདྲ་ཡོད། མ་འོངས་པ་ལས་ཀ་འདི་འདྲ་བྱེད་ཡིན་བྱེད་ཀྱི་ཡིན་ཟེར་བྲིས་ཡ་དེ་རེད་པས། ངས་ལས་ཀ་འདི་འདྲ་བྱེད་ཀྱི་ཡོད། རྩིས་ལོ་འདིའི་ནང་ལས་ཀ་འདི་འདྲ་བྱེད་ཀྱི་ཡོད་ཟེར་ཡ་ཅིག་བྲིས་ཡ་རེད་དེ། དྲི་བ་ཆེན་པོ་ཅིག་ཆགས་བསྡད་འདུག་ལས་ཀ་རྩ་བ་ཉིད་ནས་འགོ་མ་བཙུགས་ཡ་ཅིག་འདི་ནང་ལ་བྲིས་ཀྱི་འདུག་དེ་ལ་ག་རེ་རེད་སྐད་ཆ་ཅིག་ཞུ་ཡ་ཅིག་དེ་ཡིན། དེ་ནས་ད་ལྟ་ལས་བསྡོམས་ཤོག་གྲངས་21གི་ནང་ལོགས་ལ་དབུས་ལས་ཁུངས་ཆ་ཚང་ནང་ཨ་ནི་རླུང་འཕྲིན་དྲ་རྒྱའི་མཐུན་རྐྱེན་གསར་སྐྲུན་ཟིན་ཟེར་གྱི་འདུག་ལ། རླུང་འཕྲིན་དྲ་རྒྱའི་མཐུན་རྐྱེན་ཟེར་དེ་ག་རེ་ཟེར་གྱི་ཡོད་མེད་ཧ་མི་གོ། དེ་ག་རེ་གསར་སྐྲུན་བྱས་ཡོད་རེད་དྲི་བ་གཅིག་དང་། ཨ་ནི་ད་གྲོས་ཚོགས་ར་བ་འདི་གི་ནང་ལ་ང་ཚོ་དྲ་རྒྱ་དཀའ་ངལ་ཡོད་པ་དེ་ག་དུས་ན་ང་གཅིག་པུ་གི་ཞུ་བསྡད་དེ་དེ་ལན་པོ་འདྲ་ཅིག་མི་འདུག་དེ་གང་ལྟར་དཀའ་ངལ་དེ་ཚང་མ་ལ་འཕྲད་བསྡད་ཡོད་རེད། ད་སྤྱི་འཐུས་45རྣམ་པ་ཚང་མ་འདི་འདྲ་ཕེབས་བསྡད་ཡོད་རེད། ད་དྲ་རྒྱ་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད་ཚང་མ་གི་མཁྱེན་གྱི་རེད་བ། འོ་དེ་བྱས་ཏེ་དཀའ་ངལ་དེ་ད་དུང་ཡང་སེལ་མ་སོང་། ཨ་ནི་དེ་གི་ཐོག་ལ་དཀའ་ངལ་ག་རེ་ཆགས་ཡོད་རེད། བདུན་ཕྲག་གཅིག་ཙམ་སྔོན་ལ་ཕར་སྐད་ཆ་དྲིས་རེད། ཡིན་ན་ལན་ཁོ་རང་རྒྱག་མཁན་མི་འདུག་དཀའ་ངལ་འདི་འདྲའི་འཕྲད་ཀྱི་འདུག་འདི་འདྲའི་རེད་ཀྱི་འདུག་ཟེར་མཁན་ཅིག་ཡང་མི་འདུག་ད་ཚང་མ་ལ་གང་ལྟར་དཀའ་ངལ་འཕྲད་དུ་ཡོད་རེད། དེ་ཚོའི་ཐོག་ལ་ཨ་ནི་མཐུན་རྐྱེན་ག་རེ་བསྐྲུན་ཡོད་རེད། བསྐྲུན་ཡང་འཆར་གཞི་གང་ཡོད་པས། འོ་ཞུ་ཡ་དེ་རེད། ད་གནད་འགག་ཆེ་ཤོས་དེ་ཡི་གེ་ནོར་འཁྱོག་མང་པོ་འདུག་ད་དེ་ནང་ལ་རེ་རེ་ཁར་གཏོང་གི་མེད་ངས། ཨ་ནི་ཡི་གེ་ནོར་མཁན་དེ་ཚོ་གིས་དགོངས་པ་ཡག་པོ་བཞེས་དགོས་འདུག་མ་གཏོགས། ཨ་ནི་ཁོ་ཚོས་ག་རེ་ལབ་ན་ལབ་ཁ་སྟོང་པ་རེད། ང་ཚོས་ག་རེ་བྱེད་ཀྱི་ཡིན་བསམ་ནས་དེ་འདྲའི་གི་དགོངས་པ་བཞེས་ན་རྩ་བ་ཉིད་ནས་འགྲིག་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ཁ་སང་གྲོས་ཚོགས་སྔོན་རྩིས་གྲོས་ཚོགས་ཀྱི་ནང་ནས་དཔལ་འབྱོར་ལས་ཁུངས་ཀྱི་ནོར་ཚབས་ཆེ་ཤོས་དེ་ཡི་གེ་ནོར་ཡོད་པ་དེ་ང་ཚོ་ཚང་མ་གིས་མཐོང་རེད་བ། ཨ་ནི་ད་མི་གཅིག་གཞན་ལ་གནས་སྤོ་བཏང་ནས་ཨ་ནི་ལས་ཀ་གཞན་པ་ཅིག་བྱེད་མཁན་མེད་པ་ཡིན་ན་དཔེ་མི་སྲིད་ཐབས་སྐྱོ་བོ་རེད། ཨ་ནི་གནས་སྤོ་བཏང་མཁན་མི་དེ་ཐག་རིང་མོ་ནས་གང་ཡོད་ཀྱི་མ་རེད། དེ་ཚོ་ལ་ནི་ལམ་སྟོན་ཞུ་སྦྱང་དགོས་ཡ་དེ་ཚོ་སྦྱང་ཚགས་ཚུད་པོ་བྱེད་དགོས་རེད་མ་གཏོགས། ང་ཚོ་མཚམས་མཚམས་སུ་མི་ག་རེ་ཟེར་དགོས་རེད། གནས་སྟངས་ཧ་མ་གོ་མཁན་དེ་གྲོས་ཚོགས་ར་བ་དེ་ཡི་གེ་ཞུ་དག་བཏང་ས་བཟོ་འདྲ་རེད་འདུག་ལབ་མཁན་དེ་འདྲ་འདུག་ཡི་གེ་ཞུ་དག་ལོས་བཏང་། ཡི་གེ་གི་ཐོག་ནས་ཐག་གཅོད་བྱེད་ཀྱི་ཡོད་ར། མཐའ་མའི་ཐག་གཅོད་དེ། ཨ་ནི་ཡིག་འབྲུ་རེ་རེ་ནོར་ན་དཔེ་བསགས་ཀྱི་རེད་བ། ཨང་གྲངས་རེ་རེ་ནོར་ན་ས་ཡ་བྱེ་བ་དུང་ཕྱུར་མང་པོ་ནོར་འགྲོ་གི་ཡོད་རེད་བ། ཨ་ནི་དེ་བྱས་ཏེ་ང་ཚོ་མ་འོངས་པ་ལ་གཞི་འཛིན་ས་ལོ་རྒྱུས་ཀྱི་དེབ་ཐེར་ནང་འཁོད་ཡ་དེ་ཡི་གེ་གཅིག་པོ་ལྷག་གི་ཡོད་རེད། དེ་ལ་ངེས་པར་དུ་དོ་སྣང་གནང་དགོས་ཀྱི་འདུག་མ་གཏོགས་ད་འདི་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་ལག་ཐག་ས་མ་རེད་ཟེར་ཏེ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ལས་རིམ་ནང་ལས་ཚོགས་ལ། དཔལ་ལྡན་ཚོགས་གཙོ། ད་ལས་རིམ་རྣམ་གཞག་དེ་ཁ་ཚན་གཅིག་ནས་ཞུ་དགོས་བསམ་སོང་། དེ་ད་ཡིན་ན་ཞུས་མེད། དེ་གནད་འགག་ག་རེ་ཡིན་ལབ་ན། ང་ཚོ་ལས་བསྡོམས་ལ་བགྲོ་གླེང་བྱེད་སྟངས་དེ་སྔོན་མ་གི་ལམ་སྲོལ་ནང་བཞིན་གྱི་བསྐྱར་དུ་ཕེབས་མ་ཐུབ་པ་ཡིན་ན་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་གི་འདུག་སྔོན་མ་ཡིན་པ་ཡིན་ན། ང་ཚོས་ལས་བསྡོམས་བགྲོ་གླེང་བྱེད་དུས་ཙམ་པ་ལ་སྤྱི་འཐུས་ཚང་མས་དགོངས་ཚུལ་ག་རེ་ཡོད་པ་དེ་ཆ་ཚང་སོང་ཚར་བའི་རྗེས་ལ། དེ་ནས་བཀའ་ཤག་གི་ལྷན་ཁང་སོ་སོ་གི་བཀའ་བློན་རྣམ་པ་གསལ་བཤད་དེ་གནང་གི་རེད། བྱས་ཙང་དེ་འདྲ་ཡིན་དུས་དུས་ཚོད་དེ་སྟངས་འཛིན་བྱས། ད་ལྟ་རེ་བཞིན་སྤྱི་འཐུས་རྣམ་པ་ལ་སྐར་མ་5་མ་གཏོགས་ཡོད་མ་རེད་དེ། ཡིན་ན་དུས་ཚོད་ཧང་སང་མང་པོ་འགོར་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་དེའི་གནས་སྟངས་དེ་ག་རེ་བྱས་ནས་ཡོང་གི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་སྔར་ལམ་ནང་བཞིན་གྱི་སྟངས་འཛིན་ཅིག་གནང་ཐུབ་ན་ཡག་ག་འདུག་ཞུ་ཡིན། ད་དེ་སྔོན་མ་ང་ཚོ་སྐབས་ཕལ་ཆེར་15་ཡིན་ན། 15་དེ་འདྲས་ནས་ད་དེ་འགྲོ་སྟངས་གསར་པ་བཟོས་རེད། དེ་ནས་ད་ལྟ་བར་དུ་དེ་འདྲས་འགྲོ་བསྡད་ཡོད་ཀྱི་རེད། ད་མ་འོངས་པ་ང་ཚོ་ག་འདྲས་དགོས་མིན་འཆར་གཞི་བྱས་ན། ད་ལྟ་དེ་འགོ་བཙུགས་ཚར་ཡོད་དུས་དེ་འདྲས་འགྲོ་ན་མ་གཏོགས་ལམ་སང་འགྱུར་བ་གཏོང་བསྡད་ན་འོང་བྱུང་མ་སོང་། དེ་འདི་ད་ག་རང་མུ་མཐུད་ནས་ད་ལྟ་ནང་བཞིན་ཕེབས་ཡིན་ཟེར་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་གི་ཐོག་མ་དེ། ཀམ་པུ་ཊར་སྡེ་ཚན་དང་འབྲེལ་བ་ཡོད་པའི་གི་ད་ལྟ་འདི་ནང་ལོགས་ལས་གཞི་མང་པོ་ཅིག་བརྩམས་འདུག་འདི་དང་བདེ་འཇགས་དང་འབྲེལ་བ་ཡོད་པའི་གི་ལས་གཞི་མང་པོ་ཅིག་འདུག་འདི་དང་ཡང་ཡར་རྒྱས་ཀྱི་དཔེར་ན་ད་སོ་སོ་ཆེད་ལས་དང་འབྲེལ་བ་ཡོད་དུས་ག་ལ་འདི་ནང་ལོགས་ཀྱི་ད་བཟོ་སྟངས་ཡིན་ནའི་འདི་འདྲས་ཀྱི་འཆར་གཞི་མང་པོ་ཅིག་ཡག་པོ་དཔེ་མཐོང་སོང་ར། འདི་གི་ཡང་ཀམ་པུ་ཊར་སྡེ་ཚན་གྱི་ཚད་ལྡན་གྱི་འགན་འཛིན་རྙིང་པ་དང་གསར་པ་ཚང་མ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་འདི་དང་མཉམ་དུ་ཉེ་ཆར་དཔལ་འབྱོར་ལས་ཁུངས་ཀྱིས་ད་ལྟ་དཔྱ་ཁྲལ་ལག་དེབ་ཀྱི་ད་ལྟ་དེབ་གསར་པ་བཟོ་ཡས་དང་ནོར་བཅོས་བཟོ་ཡས་དེ་གི་དྲ་རྒྱ་ནང་ལོགས་བྱས་ཡོད་པའི་གི་དེ་འདྲའི་ལས་གཞི་ཅིག་བརྩམས་འདུག་ར། ཨ་ནི་ལས་གཞི་འདི་ནང་ལོགས་དྲ་རྒྱ་དེ་ལྟ་ཡས་ཀྱི་གོ་སྐབས་བྱུང་སོང་། ཨ་ནི་འདི་ནང་ལོགས་ལ་ལྟ་བའི་སྐབས་ལ་བདེ་པོ་དཔེ་འདུག་གང་ཡིན་ཟེར་ན་ད་གསར་པ་བཟོ་དགོས་བྱུང་ནའི་རེད། ཚང་མ་དྲ་རྒྱའི་བརྒྱུད་ནས་བྱས་དང་གསར་པ་བཟོ་ཡས་ཚང་མ་དྲ་རྒྱའི་བརྒྱུད་ནས་ཆ་རྐྱེན་ཅིག་བསྐྲུན་ཡས་དེ་ངས་གལ་ཆེན་པོ་མཐོང་སོང་། འདི་ནང་ལོགས་ལ་གཅིག་གནད་དོན་ནང་ལོགས་འདི་ག་ཞུ་ད། དཔལ་ཚོགས་གཙོ་པྲོ་ཕེ་ཤ་ནལ་ལི་ཛམ་ཞུ་རོགས། ཏོག་ཙམ་ཅིག་ག་རེ་འདི་ནང་ལོགས་དོ་སྣང་བྱེད་དགོས་འདུག་ལབ་ན། ཡིག་གཟུགས་ཡིན་ནའི་རེད། མདུན་ལ་མཐོང་ཡས་ཀྱི་ཨ་ནི་ཨིན་ཇི་གི་ཚིག་ནང་ལོགས་ལ་དག་ཆ་འགྲོ་སྟངས་ཡིན་ནའི་འདི་འདྲ་ཏོག་ཙམ་དོ་སྣང་བྱེད་ཐུབ་ན། འདི་ཏོག་ཙམ་ཅིག་མཐོང་བ་དང་ཨ་ལས་ད་འདི་དངོས་གནས་ཁོ་ར་ཆ་རྐྱེན་བསྐྲུན་པ་མ་ཟད་འདི་གནས་ཚད་མཐོ་པོ་འདུག་ལབ་ཡས་ཀྱི་མཐོང་ཡས་ཤིག་ག་ན་ནང་ལོགས་ཀྱི་འཕྲུལ་ཆས་ཀྱི་འགྲོ་སྟངས་ཀྱི་དཀའ་ངལ་མེད་པ་བྱས། དེ་འདྲ་མཐོང་དུས་ག་ལ་ཏོག་ཙམ་དེ་འདྲ་ཏོག་ཙམ་དོ་སྣང་བྱེད་དགོས་ཡ་གི་འདྲ་པོ་ཞིག་མཐོང་སོང་། འདི་གཅིག་ཞུས་ན་བསམ་སོང་། འདི་དང་མཉམ་དུ་ད་ལྟ་འདི་ཆ་རྐྱེན་བསྐྲུན་ཡ་འདི་ནང་ལོགས་ལ་ད་གློག་འཕྲིན་ཁ་བྱང་བརྒྱུད་ནས་ཡོད་ར། དཔལ་ཚོགས་མཆོག་Gmail་གི་བརྒྱུད་ནས་གློག་འཕྲིན་ཁ་བྱང་བརྒྱུད་ནས་ཨ་ནི་ཁ་བྱང་བཟོ་ཡ་བྱས། འདི་ནང་ལོགས་ལ་ད་གསར་པ་བཟོ་ཡ་ནས་རེད། ནོར་བཅོས་བྱས་ནས་འདི་འདྲ་ཞིག་འདུག་ར། ཡིན་ནའི་འདི་ནང་ལོགས་ལ་ཁྱད་ཆོས་གཅིག་གསར་པ་ཅིག་བླུགས་ཐུབ་ན་ངས་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་འདི་ནང་ལོགས་ལ་མི་སྒེར་གཅིག་ཁ་ཅིག་འདི་གསར་པ་བཟོ་ཡ་ནས་རེད། ནོར་བཅོས་བྱས་ནས་ཡོད་པའི་རྣམ་པ་རུ་མཐོང་སོང་ར། འདི་ནང་ལོགས་ལ་མི་གཞན་པ་ད་དཔེར་ན་ནང་མི་གཅིག་ཡིན་ན་ནང་མི་གི་ད་དབྱིན་ཇི་ཤེས་མཁན་ཡིན་ནའི་རེད། Gmail་བེད་སྤྱོད་བཏང་མཁན་ཡིན་ནའི་འདི་འདྲས་གཅིག་གིས་ནང་མི་གང་ཟག་ཁ་ཅིག་འདི་ནང་བྱེད་ཐུབ་ཡ་ཡོད་ན་ཡིན་གཅིག་མིན་གཅིག་ཚང་མ་ལ་ཡང་ཁ་བྱང་གསར་པ་བཟོས་མ་འོང་ན་དེ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ར། དེ་འདྲས་གཅིག་ཞུས་ན་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་འདི་ཀམ་པུ་ཊར་སྡེ་ཚན་གྱི་ལས་གཞི་ནང་ལོགས་ལ་གཅིག་འདི་ཞུས་འདུག་ར། ད་ལྟ་དྲ་རྒྱའི་གི་བདེ་འཇགས་ཆེད་དུ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཚང་མ་ནང་ལོགས་ད་ལྟ་Sentinel-1་གི་འཕྲུལ་ཆས་ཅིག་ད་ཆ་རྐྱེན་ཅིག་བསྐྲུན་ཡོད་རེད་གསུང་གི་འདུག་ར། འདི་ཡང་བྱུང་ན་ད་ལྟ་གྲོས་ཚོགས་ཀྱི་འཐུས་མི་ལས་དེ་འདྲའི་གི་ཆ་རྐྱེན་དེ་གི་ཅིག་བསྐྲུན་ཐུབ་ན་ཡག་པོ་ཡོང་གི་རེད་བསམ། གང་ཡིན་ཟེར་ན་དྲ་རྒྱའི་ནང་ལོགས་དྲ་འབུ་དེ་ད་ལྟ་འཛིན་སྐྱོང་གཅིག་པོ་མིན་པ་བྱས་སྤྱི་འཐུས་མང་པོ་ཅིག་ལས་ཡང་དྲ་འབུ་ལས་དང་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཡོད་དུས་དེ་འདྲའི་གི་ཆ་རྐྱེན་ཅིག་བསྐྲུན་ཐུབ་ན་ཕན་ཐོགས་ཡོང་གི་རེད་བསམ། དེ་ཅིག་ཞུ་ན་བསམ། ཐུགས་རྗེ་ཆེ། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་དེ་སྔོན་ལ་ཡང་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་འདྲི་གནང་བཞག་པ་དེ་ལན་རྒྱབ་རྒྱུ་ལྷག་བསྡད་ཡོད། དེ་སྔོན་ལ་ཞུ་ཆོག་པ་བྱེད། དེའི་ནང་ལ་ཡང་དང་བླངས་བུད་མེད་ཞབས་ཞུ་57་གསུང་ཡ་ཞིག་འདུག་འོ་དེའི་འོག་དེ་ཡང་དང་བླངས་བུད་མེད་ཞབས་ཞུ་བ་ཟེར་ནས་ཁ་ཁ་མི་འདྲ་ཞིག་འདུག་དེ་ག་རེ་ཡིན་ན་གསུང་ཡ་དེ། དང་བླངས་ཁེ་ལས་པ་དང་ཁེ་ལས་དང་བོད་མིའི་ཁེ་ལས་དང་དང་བླངས་ཞབས་ཞུ་ཟེར་ཡ་དེ་57་དེ་རེད། དེ་Tibet Corps་ཟེར་ཡ་དེ་གྲངས་ཀ་དེ་རེད་ཟེར་ཞུ་ཡ་ཡིན། ཨ་ནི་དང་བླངས་བུད་མེད་ཞབས་ཞུ་བ་ཟེར་ཡ་དེ་ལུགས་བདེ་གཉིས་ལ་ཡ་ད་ལྟ་སྡེ་ཚན་ནས་མར་ཨ་ནི་བཀོད་སྒྲིག་བྱས་བཞག་པ་དེ་ཚོ་ལ་ཡ་ཟབ་སྦྱོང་སྤྲད་བཞག་པ་དེ་ག་དེ་ལ་གོ་དགོས་ཀྱི་ཡོད་རེད་ཞེས་དེ་ཞུ་ཡ་ཡིན། ད་ལྟ་དྲ་རྒྱའི་ཐོག་ནས་དཔྱ་དངུལ་འབུལ་ཡ་དེ་ཨ་རི་དང་ཁེ་ན་ཌ་ལ་ད་207་མ་གཏོགས་མི་འདུག་གསུང་ཡ་དེ། ད་ད་ལྟ་ཡིན་ནའི་དཀའ་ངལ་ཅིག་རེད། ཁ་སང་དྲི་བ་གཅིག་ནང་ལོགས་ལ་ཡ་ཨ་ནི་དྲ་རྒྱ་བཟོ་ཡ་ཁོ་རང་འགྲོ་སོང་ག་ཚོད་འགྲོ་ཡོད་རེད་ཟེར་ཡ་དེ། ལན་དེ་གྲོས་ཚོགས་ནང་ལོགས་ལ་སྙན་སེང་ཞུས་ཟིན་པ་ཡིན། ཨ་ནི་ད་ལྟ་དྲ་རྒྱ་རང་བརྒྱུད་ནས་མི་ག་ཚོད་ཀྱིས་བསྡུ་གི་ཡོད་རེད་ཟེར་ཡ་དེ་ཡང་ལན་ཆ་ཚང་ཅིག་གྲོས་ཚོགས་འདི་ནང་ཕུལ་ཟིན་པ་ཡིན། དྲ་རྒྱ་བཟོ་ཡས་འདི་ཁོ་ད་ཐེངས་གཅིག་རེད། ཡིན་ནའི་ཡང་ལོ་རྟག་པར་རེ་ཞིག་ཁོ་དྲ་རྒྱ་འདི་རྒྱུན་གནས་ཐུབ་ཡས་ཀྱི་ཆེད་དུ་ཡང་འགྲོ་སོང་ཅིག་བཏང་དགོས་ཀྱི་ཡོད་རེད། དེ་དང་ད་ལྟ་དང་བླངས་དཔྱ་དངུལ་དྲ་རྒྱ་བརྒྱུད་ནས་ཕུལ་བསྡད་ཡ་དེ་ཚོའི་སྐོར་ལས་བསམ་བཏང་དགོས་ཡ་ཞིག་ད་བྱུང་བ་ཡིན་ན་འདི་རྒྱ་ཆེ་རུ་བཏང་དགོས་ཡ་གི་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་ནའི་དངོས་སུ་མི་མང་གི་དེའི་ནང་ལོགས་ལ་མཉམ་ཞུགས་གནང་ཡ་དེ་ད་ལྟ་ཉུང་ཉུང་འདྲ་བོ་ཆགས་བསྡད་ཡོད་པ་འདི་ད་ང་ཚོ་གྲོས་ཚོགས་སྔ་རྗེས་རིམ་པ་ནང་ལ་ཡ་བྱུང་ཟིན་པ་རེད། རྒྱུ་མཚན་ཞུ་དགོས་ཡ་དེ་ས་གནས་ལ་བཅར་བའི་སྐབས་ལ་དེ་གསུང་གི་འདུག་ད་ལོ་གཅིག་ནང་ཐེངས་གཅིག་མ་གཏོགས་སྤྲད་དགོས་ཀྱི་མེད་དུས། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ལ་བཅར་ན་བཅར་དགོས་ཀྱི་འདུག་ལོ་གཅིག་ནང་ཐེངས་མ་ཁ་ཤས་ཅིག་ཨ་ནི་བཅར་བའི་ཞོར་ལ་ཕུལ་བཞག་གི་ཡོད་ཟེར་ནས་དེ་འདྲའི་གསུང་ཡ་དང་། ཡང་ཁ་ཅིག་གིས་དེ་འདྲའི་གསུང་ཡ་འདུག་བ། ད་སྤྱིར་བཏང་དངུལ་འབོར་ཆེན་པོ་ཞིག་མ་རེད་དེ། ཡིན་ནའི་དྲ་རྒྱའི་བརྒྱུད་ནས་ཕུལ་དུས་ཙམ་པ་ཡང་ཁོ་དངུལ་ཁང་གི་ག་རེ་ཟེར་ད་དོད་ཅིག་ཕུལ་དགོས་ཡོད་རེད། ཌོ་ལར་ཉུང་ཉུང་ཅིག་ཕུལ་དགོས་ཡོད་རེད། དེ་ཐེབས་འཕར་མ་ཆགས་ཀྱི་ཡོད་རེད། ནམ་རྒྱུན་ཕུལ་རེས་སྒང་ལ་འཕར་མ་ཆགས་ཀྱི་ཡོད་དུས་མང་དུ་མ་ཕྱིན་པས། ད་འདི་བཟོས་པའི་གི་རྒྱུ་མཚན་ལ་བརྟེན་ནས་བོད་པའི་སྤྱི་ཚོགས་དང་ཐག་ཉེ་བོ་མེད་པ། བོད་རིགས་ཚོགས་པ་དང་ཐག་ཉེ་བོ་མེད་པ་དེ་འདྲའི་ཐག་རིང་ཞིག་ཡོད་པ་དེ་འདྲའི་གི་ད་ཐུགས་ཕན་ཏན་ཏན་གསོས་ཐུབ་ཡ་ཡོད་རེད་དེ། ཡིན་ནའི་ཨ་ནི་དེ་ཚོ་སྐོར་ལ་ཡ་ད་མ་འོངས་པ་ད་ད་ལྟའི་བར་དེ་སྔས་མ་མཉེན་ཆས་ཡོད་བསྡད་པ་འདི་ལ་ཡ་བཟོ་བཅོས་ཅིག་མ་བྱ་རང་བྱ་ཆགས་པ་རེད། དེ་ཁ་སང་ལས་བསྡོམས་ནང་གསལ་བ་ནང་བཞིན། འབུམ་དགུ་ལྷག་ཞིག་འགྲོ་སོང་བཏང་བྱས་བཟོ་བཅོས་བྱུང་བཟོས་བྱས། ད་ད་ལྟ་བསྐྱར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་མར་བཀྲམ་བསྡད་ཀྱི་ཡོད། མ་འོངས་པ་ག་རེ་ཆགས་ཀྱི་ཡོད་མེད་དེ་སྙན་སེང་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་གསར་པ་དང་ད་ནོར་བཅོས་དང་དེའི་སྐོར་དེ་ད་ལྟ་དྲི་བ་གཞན་པ་དེ་ལས་ཀྱི་ཕེབས་སུ་ཡིན་ནས། ད་ལྟ་འདི་ནང་གསུང་ཡས་དེ་བོར་བརླག་ཕྱིན་བཞག་པ་དང་དེ་གའི་ཚང་མ་ལོག་ལ་ཡ་ཡོང་འབབ་དེ་འབུམ་48་ཕྱིན་གསལ་བསྡད་ཤག་འདི་ག་འདྲས་རེད་ཞེས་གསུངས་པ་རེད། འདི་ལས་བསྡོམས་རང་ནང་ལས་འཁོད་ཡོད། ལག་དེབ་རིན་ལབ་ནས་ད་འདི་ནང་ལ་བཞི་ཡོད་པ་དེ་ནང་ལོགས་ནས་གསར་བཟོ་དེ་ག་འདི་ཁོ་རང་གནས་སྟངས་ཁག་ཁག་རེད། འདི་དང་སྡེ་ཚན་བཞི་པ་འདི་ནང་ལ་ཡོད་བསྡད་པ་འདི་ ང་ཚོས་ཞུ་དགོས་ཀྱི་ཡོད་མ་རེད། གཞན་པ་སྡེ་ཚན་གཉིས་པ་གསར་བཟོ་2034དང་འཕར་མ་231འདི་ལ་དངུལ་ཕུལ་དགོས་ཀྱི་ཡོད་མ་རེད། གཞན་པ་ནོར་བཅོས་དང་བོར་བརླག་དེ་ག་དེ་ཡིན་པ་ཡིན་ན་ཕྱི་རྒྱལ་ལ་ཡིན་པ་ཡིན་ན་ཌོ་ལར་30། ཨ་མི་རི་ཀ་ལ་ཌོ་ལར་ད་ཨ་རི་ཁུལ་ལ་ཡིན་པ་ཡིན་ན་བྱང་ཨ་རི་ཁུལ་ལ་ད་ཨ་རི་ཁུལ་ལ་ཡིན་པ་ཡིན་ན་ལྷོ་བྱང་ཨ་མི་རི་ཀ་ཡིན་ན་ཌོ་ལར་30དང་ཨ་ནི་ཡོ་རོབ་ཁུལ་ལ་ཡིན་ན་ཡུ་རོ་30། ཨ་ནི་རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ན་ཨ་ནི་དེ་འདྲ་བྱུང་བའི་སྐབས་དེ་ལ་སྒོར་300་300བླང་གི་ཡོད་རེད། ཨ་ནི་དེ་གས་དེ་ཁྱོན་བསྡོམས་པས་ཀྱི་ཨ་ནི་འབུམ་48ལྷག་ཙམ་ཆགས་ཀྱི་ཡོད་རེད། ཨ་ནི་དེའི་ནང་ན་འཕར་ཆག་ཕྲན་བུ་ཡོད་པ་ཡིན་ན་ཡང་ལོ་སྔོན་མའི་གི་ཡང་འབུལ་སྡེ་དེ་གས་དེ་ཡང་ནེམ་བྱས་འབུམ་48ཆགས་ཀྱི་ཡོད་རེད་ཟེར་དེ་ཞུ་ཡ་ཡིན། དེ་ནས་ད་རིང་དྲི་བ་གནང་བྱས་པ། ནང་ལོགས་ནས་བཀུར་འོས་སྤྱི་འཐུས་གཅིག་གིས་ནོར་འཁྲུལ་མང་པོ་འདུག་གསུངས་པ་རེད། ད་དེ་གས་དེ་དཔལ་འབྱོར་ལས་ཁུངས་གཅིག་པོ་མ་རེད། ལྷན་ཁང་ཚང་མ་ལོག་གིས་ཐུགས་སྣང་གནང་དགོས་ཡ་ཅིག་རེད། རྩ་བའི་ཆ་ནས་ད་ལས་བསྡོམས་ལྷན་ཁང་རེ་རེ་རེ་གིས་བཟོས། ཡང་བཀའ་དྲུང་ཡིག་ཚང་ཡར་ཕྱིན་སླེབས་བྱས་བཀའ་དྲུང་ཡིག་ཚང་གིས་ཅིག་ལྟ་བྱེད་ཀྱི་ཡོད་རེད་དེ། ད་དུང་ནོར་འཁྲུལ་དེ་འདྲ་ཡོང་གི་ཡོད་ས་རེད། ཁ་སང་གྲངས་ཀ་གཅིག་གཉིས་ནོར་བསྡད་པ་དེ་གས་དེ་བཅོས་དགོས་ཡ་ཆགས་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཀླད་ཀོར་གཅིག་ནོར་བ་ཡིན་ནའི་གྲངས་ཀ་ཆེན་པོ་ཆགས་ཀྱི་ཡོད་རེད། ད་ཡིག་ནོར་ནང་ལོགས་ནས་ད་ལྟ་བར་དུ་དོན་དག་རང་ལ་ཡ་ད་ཆད་པ་ཞེ་པོ་ཅིག་འགྲོ་མེད་པར་རེ་བ་ཞུ་གི་ཡོད། ཡིན་ནའི་མ་འོངས་པ་དེ་གས་དེ་ཡར་རྒྱས་བཏང་ཆོག་པ་བྱེད་བྱས་ནས་ཞུ་ཡ་ཡིན། དེ་ནས་མོ་ཊ་དང་འབྲེལ་བའི་ཐོག་ནས་ལམ་ཁྲལ་སྤྲོད་ཡ་གི་དཀའ་ངལ་དེ་སེལ་དགོས་འདུག་ཟེར་ཡ་དེ། ད་ད་ལྟ་ལྷན་ཁང་སོ་སོ་སོས་ཀྱིས་གནང་བསྡད་ཀྱི་ཡོད་ན་ག་འདྲས་ཡིན་དགོས་དེ། དེ་ལས་ད་དངུལ་ཁང་ནང་ལོགས་ལ་འགྲོ་སྟངས་ཅིག་བཟོ་དགོས་ཀྱི་ཡོད་རེད། གང་ལྟར་འདི་གཅིག་གི་ཐབས་ཤེས་ག་འདྲས་འདུག་སྤྱི་ཡོངས་ཚང་མར་ཁྱབ་པ་ག་འདྲས་འདུག་ད་ལྟ་ང་ཚོ་ཁ་ལོ་བ་ཚོ་ནི་ཁོ་རང་ཚོ་ད་ལྟ་གནང་བཞུགས་ཤག་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་དམིགས་བསལ་མི་འདུག་ད་ང་ཡར་མར་མང་པོ་ཞིག་འགྲོ་གི་ཡོད་རེད། དེ་ལྷན་ཁང་ཚང་མ་ལོགས་གཅིག་གྱུར་རེད་འདུག་མི་འདུག་ག་རེ་ཟ་མོ་ཊ་ཡོད་པ་དང་འདི་གའི་ཚང་མ་ལོགས་ལ་ཡ་གཅིག་གྱུར་ཆགས་ཀྱི་འདུག་མི་འདུག་ཅིག་ལྟ་ཡིན། དེ་ནས། 1890ཟེར་ཞིག་ལྟ་མཁན་དེ་ཡང་ག་རེ་བྱས་ཡོད་མེད་ཞིབ་འཇུག་བྱས་ཡོད་མེད་གསུང་ཡ་ཞིག་འདུག་དེ་ནས་TCRCདང་འབྲེལ་བའི་ཐོག་ནས་ལས་འགུལ་མ་ཚུགས་པ་ཅིག་འདི་ནང་བྲིས་ཤག་ཟེར་ནས་གསུངས་ཤག་ད་སྐབས་དེ་དུས་ཡང་བཀའ་ཤག་ལ་ཡང་སྙན་སེང་ཞུ་ཡ་ཅིག་བཏང་ཟིན་པས་སོང་ཙང་ཨ་ནི་ཁོ་ལས་འགུལ་ད་ལས་ཀ་རང་ཁོ་ད་བཀའ་འཁྲོལ་ཐོབ་ནས་མར་བྱེད་དགོས་ཡ་ཅིག་རེད། དེ་ཡིན་ནའི་སྙན་ཞུ་ཕུལ་ཡག་གི་དེ་ཚོ་བྲིས་ཡོད་པ་སོང་ཙང་ལོ་དེའི་ནང་ལོགས་ལ་ཡ་བྱས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་འདི་ཞུ་ཡ་ཡིན། ད་ལྟ་རླུང་འཕྲིན་གྲ་སྒྲིག་བྱས་ཡོད་ཟེར་ཡ་འདི་ག་རེ་ཡིན་ན་མེད་ནས་ད་ལྟ་དྲ་རྒྱ་དེ་གས་དེ་ཨ་ནི་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཁུངས་ནང་ལོགས་ལ་དྲ་རྒྱ་WiFiབཙུགས་བཞག་ཡོད་རེད་ཟེར་ནས། འདི་གཅིག་རེད། དེ་ནས་གཉིས་པ་དེ། ད་ལྟ་ཕ་གིའི་མགྲོན་ཁང་གསར་པ་དེ་ལ་ཡ། མགྲོན་ཁང་གསར་པ་དེ་ལ་WiFiནི་TCRCགི་ངོས་ནས་བཙུགས་བཞག་འདི་གི་ལོག་ཨིན་འདི་ག་དེ་ད་ལྟ་ཕ་གིའི་མགྲོན་ཁང་དང་འབྲེལ་བ་ཡོད་པའི་སྲིད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་དྲུང་ལས་ཁུངས་ལས་བྱེད་ལ་ཡ་WiFiདེ་ག་དེ་ཕུལ་བཞག་ད་ལས་ཀ་དངོས་སུ་བྱེད་ཀྱི་མེད་པ་ཡིན་ན་ཨ་ནི་ང་ཚོ་ག་རེ་བྱེད་ཀྱི་ཡོད་མ་རེད། དེ་ལྟ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། དེ་ནས་ཁོ་རེ་སྤྱི་འཐུས་གཅིག་གིས་ད་ཀམ་པུ་ཊར་ལས་གཞི་དང་འབྲེལ་བའི་ཐོག་ནས་ཨ་ནི་ཡར་རྒྱས་གང་ལ་གང་འཚམ་ཕྱིན་ཤག་དེ་ཚོ་ལ་རྗེས་སུ་ཡི་རང་ཞུ་གི་ཡོད་གསུང་ཡ་དང་། དཔལ་འབྱོར་ལས་ཁུངས་ཀྱིས་དང་བླངས་དཔྱ་དངུལ་ལག་དེབ་གསར་པ་བཟོ་ཡས་ཀྱི་མཉེན་ཆས་ཅིག་བཟོས་ཡོད་རེད། ད་འདི་མ་འོངས་པ་དང་བླངས་དཔྱ་དངུལ་ལག་དེབ་གསར་པ་བཟོ་དགོས་ཀྱི་ཡོད་ན་མཉེན་ཆས་ཀྱི་བརྒྱུད་ནས་ཨ་ནི་བཟོ་ཐུབ་ཡ་ཡོད་པ་འདི་ད་ལྟ་བཀུར་འོས་སྤྱི་འཐུས་ནས་གཟིགས་སོང་ཟེར་ནས་གསུངས་པ་རེད། དེ་ཡིན་དུས་ཙམ་པ་ད་འདི་མཉེན་ཆས་འདི་གང་མགྱོགས་མགྱོགས་ཅིག་ང་ཚོ་སྤྱི་ཚོགས་ནང་མར་བཀྲམ་བྱས་མ་འོངས་པ་ཨ་ནི་དང་བླངས་དཔྱ་དངུལ་ལག་དེབ་གསར་པ་བཟོ་དགོས་ཡ་འདི་ཚོ་སྟབས་བདེ་ཡ་ཡོང་ཡ་གི་རེ་བ་རྒྱག་གི་ཡོད་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ཡིན་ནའི་ད་ལྟ་འདི་དགོངས་ཚུལ་གཅིག་འདི་ད་དྲ་རྒྱ་འདུག་ཁ་ཕྱེ་བ་དང་། མཉེན་ཆས་འདུག་ཁ་ཕྱེ་བ་དང་ལྟ་སྣང་དེ་ལ་ཡ་ཅིག་ཡར་རྒྱས་བཏང་དགོས་འདུག་གསུང་ཡ་དེ་ང་ཚོ་དོ་སྣང་སྤྲད་ཀྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་ཇི་མེལ་གྱི་ད་ལྟ་གློག་འཕྲིན་ཁ་བྱང་ཁྱད་ཆོས་གཅིག་འདི་ད་ལྟ་མི་རེ་རེ་ལ་ནོར་བཅོས་མི་སྒེར་ལ་ནོར་བཅོས་བྱས་ཡོད་བྱས་ནང་མི་ཚང་མ་ལ་མི་འདུག་ཟེར་ནས་དེ་ནང་མི་ཚང་མ་ལ་གཅིག་བཟོས་པ་ཡིན་ན། ཨ་ནི་ད་ སྟབས་བདེ་ཡག་ཡོང་ཡག་གི་ད་དགོངས་ཚུལ་ཅིག་གསུངས་པ་རེད། དེ་ང་ཚོ་སྡེ་ཚན་མཉམ་དུ་བཀའ་མོལ་ཞུས་བྱས་ག་རེ་བྱེད་དགོས་ཀྱི་འདུག་ལྟ་གི་ཡིན་ཟེར་ཞུ་ཡ་ཡིན། ད་ལྟ་TCRC་གི་སེན་ཊི་ནལ་བཙུགས་བྱ་རྒྱུ་འདི་སྤྱི་འཐུས་རྣམ་པ་ཚོ་ལས་རེ་རེ་རེ་བྱུང་བ་ཡིན་ན་ཟེར་ནས་གསུང་གི་འདུག་ད་འདི་དྲ་འབུ་བཀག་ཡག་གི་མཉེན་ཆས་ཅིག་ཆགས་བསྡད་ཀྱི་ཡོད་དུས་ཨ་ནི། འདི་ཕུལ་ཐུབ་ཡག་གི་གནས་སྟངས་རེད་འདུག་རེད་མི་འདུག་ག་འདྲས་རེད་འདུག་སྟངས་འཛིན་དང་དེ་ཚོ་ག་འདྲས་ཡོང་ས་རེད། དེ་ག་ཚང་མ་ལོ་གཅིག་བལྟས་པའི་ཐོག་ནས་ཨ་ནི་རྗེས་ལ་ཐག་གཅོད་ཞུ་ཆོག་པ་བྱེད་ཟེར་ཞུ་ཡ་ཡིན། ནོར་བཅོས་ཀྱི་རྣམ་གྲངས་དེ་ནོར་བཅོས་མང་པོ་ཞེ་པོ་ཅིག་ཡོང་གི་འདུག་ནོར་བཅོས་ཀྱི་རྣམ་གྲངས་དེ་ག་རེ་རེད་གསུང་ཡ་དེ་རེད། ད་ལྟ་མང་དག་ཅིག་1890་གསུང་ཡ་དེ། ཁ་ཅིག་སྐྱེས་ལོ་སྐྱེས་ཚེས་ཀྱི་ཐོག་ནས་ནོར་བཅོས་ཡོང་གི་འདུག་ཁ་ཅིག་ཁ་བྱང་འགྱུར་བ་ཕྱིན་བྱས་བཅོས་དགོས་ཡ་ཡོང་གི་འདུག་ཁ་ཤས་མིང་འགྱུར་བ་ཕྱིན་བྱས་སྔ་མོ་མིང་གཞན་པ་བཅོས་པ་བྱས་ད་ལྟ་མིང་འགྱུར་བ་ཕྱིན་བྱས། ཁ་ཤས་ཡང་གཙང་བཤུ་རྒྱག་དགོས་ཡ་དེ་འདྲས་ཡོང་གི་འདུག་ཨ་ནི་ཁ་ཤས་ཆོལ་ཁ་དེ་སྔ་བསྐངས་མེད་པ་བྱས། རྗེས་སུ་ཁ་སྐོང་བྱེད་དགོས་ཡ་དེ་འདྲས་རྒྱ་གར་དང་བལ་ཡུལ་ཡིན་པ་ཡིན་ན་རྒྱ་བལ་འབྲུག་གསུམ་ཡིན་པ་ཡིན་ན་དེ་འདྲས་ཀྱི་གནས་སྟངས་ཡོང་གི་འདུག་ཟེར་ནས་ཞུ་ཡ་ཡིན། ཇི་མེལ་གྱི་ཁ་བྱང་ཇི་མེལ་གྱི་ཁ་བྱང་དེ་མི་གཅིག་གཅིག་པོ་མ་ཡིན་པའི་གི་ནང་མི་དང་གཞན་པ་སྤུན་མཆེད་ཚོ་ཡོད་པ་ཡིན་ནའི་ད་ལྟ་བསྐང་ཡག་མཐུན་རྐྱེན་ཞིག་ཡོད་ཞེས་ད་ལྟ་ལན་ནང་དེ་གསུངས་ཤག་གལ་སྲིད་དེ་ཡོད་པ་ཡིན་ན་ད་གིན་བཀུར་འོས་སྤྱི་འཐུས་གསུང་གནང་གསུང་ཡ་ད་ལྟ་བསྡད་དེ་ཡོད་རེད་ཞུ་ཡ་ཡིན། ད་ལྟ་འདི་ཚོགས་གཙོའི་མཚན་ཐོ་ཞུས་ཟིན་པ་13། ད་རུང་བདུན་ཡོད་དེ་ཡིན་ན་གཅིག་ཕྱིར་འཐེན་བྱས་སོང་། ད་དྲུག་ལྷག་དེ་དེ་རྗེས་ལ་གོ་སྐབས་ཕུལ་ཡ་མེད་ཟེར་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཚིག་ཁ་ཤས་ཞུས་ན་བསམ་སོང་། ད་ལྟ་དེ་ཤོག་གྲངས་དཔལ་འབྱོར་ལས་ཁུངས་ཀྱི་ལས་དོན་བསྡུས་པའི་ནང་ལོགས་ཀྱི་ཤོག་གྲངས་གསུམ་པའི་ནང་ལོགས་ལ་གོང་ས་མཆོག་གི་ཡིད་བཞིན་དགེ་རྩ་གི་ནང་ལོགས་ལ་བཞི་པ་དེ་དབུལ་ཕོངས་ཉམ་ཐག་གི་སྐོར་ཚན་དེ་དམིགས་བཞག་འདུག་དེ་ང་རང་གིས་སྔ་མོ་ལ་རྩིས་ཞུས་ཡིན། སྤྱིར་བཏང་ཡིག་ནད་རེད། དེ་ཚོ་ནང་ལོགས་ལ་སོ་སོ་ཉམ་ཐག་སུ་ཡིན་ནའི་ཉམ་ཐག་གི་ལོ་རེད། དེ་ནས་ག་པར་བསྡད་ཀྱི་ཡོད་མེད་ཁ་བྱང་རེད། འབྲེལ་བ་བྱེད་དུས་ཚང་མ་དེ་ཉར་དགོས་དེ་དཔེ་གལ་ཆེན་པོ་རེད། ཡིན་ན་འདི་འདྲའི་ལས་བསྡོམས་ནང་ལོགས་ལ་མིང་དེ་ཚོ་མ་སྨོས་ན་ཡག་མི་འགྲོ་བསམ་གྱི་འདུག་དེ་རེ་སྐུལ་ཡིན། གང་ཡིན་ཟེར་ན་འདི་འདྲའི་མིང་སྨོས་ཡོང་དུས་མི་ཁ་ཤས་ཁ་ཤས་ཡང་སོ་སོ་ཏོག་ཙམ་ཅིག་ངོ་ཚ་མི་ཚ་དེ་ནས་གནད་དོན་ཡོང་གི་ཡོད་ས་རེད། དེ་སྔ་མ་ལ་གླེང་སློང་ཐུང་ཐུང་བྱུང་རེད། དེ་དུས་མ་འོངས་པ་འདི་ཚོ་མིང་དེ་མ་སྨོས་དགོས་བྱས། དེ་དྲི་བ་ན་དྲིས་ན་ཁོ་ལན་འདེབས་བྱས། དེ་ཡིག་ནད་ནང་ག་པར་ཉར་དགོས་ན་ཉར་རོགས་གྱིས་དེ་ཅིག་ཞུ་ཡ་ཡིན། དེ་ནས་དེ་དང་མཉམ་དུ་ཤོག་གྲངས་བཞི་པའི་ནང་ལོགས་ལ་རང་ངོས་དགོངས་འགྲེལ་ཟེར་གྱི་བཞིན་འདུག་ད་དེ་སྔ་ཕྱི་རང་མགོ་ཚོས་མི་འདུག་རྩིས་ལོ་ནང་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཆེད་རང་དངུལ་ཇི་སྙེད་ཞིག་དེ་འདུག་ས་ཡ་འབུམ་1577་ལྷག་ཙམ་བྱུང་ཤག་ཡང་དེ་ནང་མཐུན་འགྱུར་ཟེར་གྱི་བཞིན་འདུག་མཐུན་འགྱུར་གྱི་དངུལ་དེ་ཡང་འབུམ་1405་ཙམ་བྱུང་ཤག་དེ་མཐུན་འགྱུར་དང་མཐུན་འགྱུར་ཁོ་རང་རང་དངུལ་མ་རེད་པས། དེ་དེ་གཉིས་གདམ་དགོས་ཀྱི་རེད། ཡང་ན་རང་དངུལ་ཟེར་ན་ལབ་པ་བྱ། མཐུན་འགྱུར་ཟེར་གྱི་རང་དངུལ་མ་ཡིན་པའི་ལུགས་སུ་བཤད་དགོས་རེད་པས། དེ་གཉིས་དབྱེ་བ་དེ་ངེས་པར་དུ་གསལ་པོ་བཟོ་རོགས་ཅེས་ཞུ་ཡ་ཡིན། དེ་དེ་དང་མཉམ་དུ་སྤྱིར་བཏང་ད་ལྟ་འདི་ཟབ་སྦྱོང་མང་པོ་ཞུས་འདུག་ད་རེས་གང་ལ་ཁ་ཚོན་ཚིག་ཞུ། ཟབ་སྦྱོང་དང་སྦྱོང་བརྡར་ལ་སོགས་པ་དང་གྲངས་85་ཙམ་གནང་བཞག་ཡིན་ན་དེ་ཚོ་ཚང་མ་དེ་ཡང་སྤྱི་ཚོགས་ལ་དགོས་ངེས་ཅན་གྱི་རེད། ཟབ་སྦྱོང་དེ་ནི་ཕར་བཏང་དུས་འདུག་ཁ་ཤས་འདི་ཚོ་ཟབ་སྦྱོང་སྤྲད་མི་དགོས་པའི་བཟོ་འདྲ་བོ་འདུག་དེ་དུས་མ་འོངས་པ་ཟབ་སྦྱོང་སྤྲད་པར་བྱ་བ་ལ། ཟབ་སྦྱོང་སྤྲོད་པ་པོ་དེ་ལ་ཡང་བརྟག་དཔྱད་དགོས་འདུག་ད་དེང་སང་སྤྱི་ཚོགས་ནང་ལོགས་ལ་ཁོ་ཡིན་ལ་མིན་ལ་ཚང་མ་ལ་ཟབ་སྦྱོང་སྤྲད་མཁན་ཆགས་འགྲོ་གི་འདུག་ཟབ་སྦྱོང་སྤྲད་པ་པོ་དེ་དང་ཟབ་སྦྱོང་སྤྲད་ས་ཡུལ་དེ་གཉིས་ལ་སྤྱིར་བཏང་ཁྱད་པར་ཡོད་པ་ཞིག་དགོས་རེད་མ་གཏོགས། ཟབ་སྦྱོང་སྤྲད་པ་པོ་དེ་ཟབ་སྦྱོང་སྤྲད་ས་ཡུལ་དེ་གཉིས་བཟོ་ནས་ཟབ་སྦྱོང་སྤྲད་ས་ཡུལ་དེ་གི་ཉམས་མྱོང་ཆེ་བ་དང་ཤེས་ཡོན་ཆེ་ཡིན་ན་ཟབ་སྦྱོང་སྤྲད་པ་པོ་དེ་ག་འདྲ་སེ་སྤྲད་དགོས་ཡིན་རང་བཞིན་གྱི་ཐེ་ཚོམ་ཟ་གི་འདུག་དེ་འདུག་མ་འོངས་པ་ཟབ་སྦྱོང་སྤྲད་སྟངས་ག་འདྲ་ག་འདྲ་རེད། ཟབ་སྦྱོང་སྤྲད་དགོས་ན། རྣམ་པ་དེ་ཚོ་ཏག་ཏག་དབྱེ་བ་ཤེས་པའི་ཐོག་ནས་དགོས་ཀྱི་འདུག་མ་གཏོགས། དེ་ནི་ཟབ་སྦྱོང་མང་དྲགས་ན་ཡང་ཆོ་ཞེ་དྲག་ཞིག་མཐོང་གི་མི་འདུག་ལ། འགྲོ་སོང་ཆེ་ཡ་འདྲ་བོ། མཚམས་མཚམས་ནི་རང་ངོས་ཡིན་གཅིག་མིན་གཅིག་ལོ་དེ་ལ་གཏོང་དགོས་བཟོ་འདྲ་བོ་འདུག་ཡིན་གཅིག་མིན་གཅིག་ཟབ་སྦྱོང་ལ་གཏོང་མི་དགོས་པ། ཕ་ག་ན་ཁར་ཇི་ག་རེ་བཟོ་ན་བཟོ་ཆོག་པ་ཚོར་གི་འདུག་དེ་གཅིག་ཡིན། དེ་ད་ག་ནང་བཞིན་གྱི་ཚོགས་སྡེ་རང་ངོས་ལས་བྱེད་དེ་རེད། ཁ་སང་འདི་ཨང་གྲངས་དེ་དགུ་ཚང་གི་སྐབས་ལ་གྲངས་དེ་ནོར་ཚར་ཙང་། ད་དེ་རིང་དཔལ་ལྡན་དཔལ་འབྱོར་བཀའ་བློན་གྱིས་དེ་ནོར་འཁྲུལ་དེ་ཚེ་ཡོ་བསྲང་བྱས་དྲན་ད་དུས་བྱས་མ་སོང་། དེ་ཧ་ཅང་གི་ནོར་འཁྲུལ་ཆེན་པོ་བྱུང་ཤག་ཟེར་བདམས་ཏེ། དེ་ཁ་སང་ཧ་གོ་ཤག་དོན་ལོག་གནང་སོང་སྟེ། དེ་རིང་དེ་གསལ་བཤད་གང་ཡང་བྱས་མ་སོང་། དེ་ག་དུས་ཆགས་ཡོད་རེད་ཟེར་གྱི་ཡིན། དེ་ནས་ད་ག་ནང་བཞིན་གྱི་ད་དཔལ་འབྱོར་ཞབས་ཕྱི་ཁང་དེ་རེད། ད་དེའི་ནང་ལོགས་ལ་ད་ལོ་ཕར་ཕྱིར་བསྡུ་བྱས་པ་བྱུང་ཐུབ་པ། ཕྱིར་བསྡུ་བྱུང་ཐུབ་པ་ཡང་དགའ་རོང་བྱུང་ཤག་པེ་ཤག་ཏོག་ཙམ་བྱུང་ཤག་དེ་ནས་བསྡུ་རུབ་བྱས་པ་ཡང་པེ་ཤག་བྱུང་ཤག་བྱས་ཙང་དེ་ཚོ་ཚང་མ་བཏང་དུས་ད་ལྟའི་ཆ་ནས་དཔལ་འབྱོར་བཀའ་བློན་གྱིས་གང་བྱུང་ དཔལ་འབྱོར་ཞབས་ཞུ་ཁང་དེ་ད་མ་འོངས་པ་བཞག་ན་དགེ་མཚན་མཐོང་གི་འདུག་མ་བཞག་ན་དགེ་མཚན་མཐོང་གི་འདུག་ད་དུང་གཡང་གཟར་མཐོང་གི་འདུག་པས་དེ་དྲི་བ་ཡིན། དེ་ནས་མི་འདི་ཤོག་གྲངས་15་ནང་ལོགས་རེད། དཔྱ་ཁྲལ་ལག་དངུལ་འབུལ་སྟངས་དེ་སྤྱིར་བཏང་དཔྱ་ཁྲལ་དེ་ས་གནས་ག་བར་འགྲོ་དགོས་ན་དཔྱ་ཁྲལ་སྤྲད་དགོས་རེད་ཟེར་ནས་འབོད་སྐུལ་ཤུགས་ཆེན་པོ་བྱེད་མཁན་གྲས་ཡིན། ག་རེ་ཡིན་མིན་མ་བལྟས་ད་སྤྱིར་བཏང་དཔྱ་ཁྲལ་སྐྱེལ་བ་ཞེས་པ་ལ་ད་ལྟའི་གང་ཟག་སྒེར་གཅིག་དང་ད་ལྟའི་གི་བཀའ་ཤག་གཅིག་པོ་མ་ཡིན་པ། དཔྱ་དངུལ་ཟེར་དེ་སོ་སོ་བོད་པའི་གི་ངོ་བོ་མཚོན་བྱེད་ཡིན་དུས་ཡིན་གཅིག་མིན་གཅིག་སྤྲད་དགོས་རེད་ཟེར་ན་ཤུགས་ཆེན་པོ་གོ། འབྲེལ་ཡོངས་རྫོགས་ལ་ག་བར་འགྲོ་ན་སྐད་ཆ་བཤད་ས་ག་བར་རག་ན་ཡང་སྤྲད་དགོས་རེད་ལབ་མཁན་གྲས་ཡིན། ཡིན་ནའི་ད་ད་ལྟ་འདི་ནང་ལྟ་ཡོང་དུས་དྲ་ལམ་ནང་ལོགས་ཀྱི་དྲ་རྒྱ་གི་ཐོག་ནས་ཐོ་འགོད་བྱེད་མཁན་ཨ་རི་ཡིན་ན་145་མ་གཏོགས་བྱུང་མི་འདུག་ད་ལྟ་ངས་100%་འཐུས་ཤོར་རེད་དྲན་གི་འདུག་དྲ་རྒྱ་ནང་དེ་ཕར་བལྟས་སྟངས་དེ་ག་ནས་བཟོ་ན་ལམ་སྟོན་ག་རེ་ལམ་སྟོན་ཚད་དང་ལྡན་པ་བྱས་བྱེད་མ་ཐུབ་ན་འབྲེལ་ཡོད་ཀྱི་བརྒྱུད་ནས་ག་ནས་བྱེད་དགོས་ན་ཕར་ཏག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 ་ལམ་སྟོན་བྱེད་དགོས་རེད་མ་གཏོགས་ད་ལྟའི་ཆ་ནས་145་མ་ཟད་བྱུང་མེད་དེ་འཐུས་ཤོར་ཆེན་པོ་ཞིག་རེད་ངས་བསམ་གི་ཡོད། དེ་ཚོ་མ་འོངས་པ་ཐུགས་སྣང་ཆེན་པོ་དགོས་དེ་དཔེ་ཡང་གནད་འགག་རེད་ཤག་ད་ག་ནང་བཞིན་ཤོག་གྲངས་17་ནང་ལོགས་ལ་དང་བླངས་དཔྱ་དངུལ་ལག་དེབ་བཟོ་འདྲེན་གྱི་ལས་དོན་ཟེར་གི་ད་དེ་ནང་ནོར་གཅིག་ཟེར་མཁན་གི་རེའུ་མིག་ནང་ལོགས་ལ་ནོར་གཅིག་བྲིས་བཞག་འདུག་འོག་གི་དེ་ནི་བཟོ་བར་གཅིག་བྲིས་བཞག་འདུག་ད་དེ་བཟོ་གཅིག་ནོར་གཅིག་རྦད་ཁ་ཁ་རེད། གོང་དེ་རེའུ་མིག་ནང་ལོགས་ནོར་གཅིག་དེ་1890་བྲིས་བཞག་འདུག་འོག་གི་བཟོ་གཅིག་ཟེར་མཁན་དེ་ནང་1980་བྲིས་བཞག་འདུག་ད་དེ་ག་འདྲའི་ཚད་དེ་རེད། བཟོ་གཅིག་བཟོ་ཡོད་རེད་པས་ནོར་གཅིག་བཟོ་ཡོད་རེད་པས། མགོ་ཚོས་གི་མི་འདུག་གོང་ལ་རེའུ་མིག་ནང་གཅིག་བྲིས་འོག་ལ་གཅིག་བྲིས་འདུག་དེ་གཉིས་ནང་དོན་ཁ་ཁ་རེད། ཚིག་གི་ནང་དོན་ཚང་མ་ཁ་ཁ་ཡིན་དུས་གཅིག་བྲིས་རོགས་གྱིས། ནོར་གཅིག་ཡིན་ན་ནོར་གཅིག་གཅིག་པ་བྲིས། བཟོ་གཅིག་ནི་བཟོ་གཅིག་གཅིག་པ་བྲིས་རོགས་གྱིས། ཡང་གཅིག་བྱས་ན་བཟོ་གཅིག་ནོར་གཅིག་གཉིས་ཡང་གཅིག་དགོས་པའི་དབང་གི་སྒོ་ནས་རྟགས་སྦྱར་བ་ལ་ཆ་ཚང་བ་ནོར་གཅིག་ཡོད་མེད་མི་ཤེས། དེ་གསལ་བཤད་ཡོད་ན་གསལ་བཤད་གནང་རོགས་གྱིས་ཞུ་ཡ་ཡིན། ཀམ་པུ་ཊར་སྡེ་ཚན་དེ་རེད། ད་ལྟའི་གཞི་རྩའི་ཆ་ནས་སྤྱིར་བཏང་ང་རང་མཐོང་སྣང་ལ་དཔེ་མི་སྲིད་པ་ཡག་པོ་བྱུང་ཤག་བསམ་གྱི་འདུག་ད་ལྟའི་དྲ་རྒྱ་གི་དུས་རབས་རེད། དུས་རབས་21་པ་དེ་སྤྱི་ཚོགས་དྲ་རྒྱ་གི་དུས་རབས་དེ་ལ་ད་ཡར་རྒྱས་མང་པོ་གཏོང་ཤག་ཅིག་སྤྱི་ས་གོང་ཐད་ནས་ཡག་པོ་འདུག་དེ་ཚོ་ཚང་མ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ། ད་འདི་དཔལ་འབྱོར་གྱི་བཀའ་བློན་གཙོས་པའི་རེད། དེ་ནི་ད་ག་ནང་བཞིན་གྱི་དྲ་རྒྱ་སྡེ་ཚན་རེད། དེ་ཚོ་ཡག་པོ་དཔེ་ཡག་པོ་བཟོ་ཤག་ཡིན་ནའང་ད་ང་རེ་བ་ཞུ་ཡ་གཅིག་ལ། ད་ལྟའི་གི་ཀམ་པུ་སྡེ་ཚན་འདི་ནི་མི་བཏང་དུས་འདི་ཚོར་བཏང་དུས་དེང་སང་སྤྱི་ཚོགས་ནང་ལོགས་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་དཀྲུག་ཤིང་རྒྱག་དེ་ཉིད་མང་ཆེ་ཤོས་དྲ་ལམ་རེད། ད་དེ་ཚོ་ད་ལྟ་ཀམ་པུ་སྡེ་ཚན་གི་དེ་ཚོ་ང་ཚོ་སྟངས་འཛིན་བྱེད་ཐུབ་གི་རེད་ཐུབ་གི་མ་རེད། དཔེ་ཆ་བཞག་ན་ད་ལྟ་ང་ཚོ་གྲོས་ཚོགས་ཚུགས་བཞིན་པ་དེའི་ནང་ལོགས་ལ་སྐད་ཆ་ཕར་གཏུག་ཚུར་གཏུག་མགོ་ལ་འདྲ་མི་འདྲ་བཞག་འོག་ལ་ཏེ་རུ་ངེས་སུ་འདྲ་སྤྱི་ཚོགས་100%་དེ་ཚོ་དཀྲུགས་བསྡད་འདུག་དེ་ཚོ་ལ་སྟངས་འཛིན་བྱེད་ཐུབ་གི་རེད་ཐུབ་གི་མ་རེད། ས་གནས་ག་བ་བསྡད་གི་ཡོད་མེད་བརྟག་དཔྱད་བྱེད་ཐུབ་གི་རེད་ཐུབ་གི་མ་རེད། དེ་ཚོ་ཞིབ་འཇུག་བྱེད་ཐུབ་ན་དཔེ་དགེ་མཚན་ཆེན་པོ་མཐོང་གི་འདུག་ཐུགས་རྗེ་ཆེ། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། བར་ཚོགས་མཆོག་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་དང་འབྲེལ་བའི་ཐོག་ནས་བཀའ་འདྲི་ཞུ་དགོས་གནད་དོན་ཁ་ཤས་ཅིག་ཡོད། དང་པོ་དེ་ལ་འདི་ཡིན། འཚོ་རྟེན་གྱི་རོགས་སྐྱོར་ལས་གཞི་དང་འབྲེལ་བའི་ཐོག་ནས་ལྐོག་གྱུར་མ་དངུལ་གྱི་བུན་གཏོང་ཞུ་ཡས་དང་འབྲེལ་བྱས། ད་དེ་སྔ་ཡང་ད་ག་རང་ཞུས་པ་ཡིན། ད་ལྟའི་ད་ག་རང་ཞུ་གི་ཡོད། ང་རང་ཚོ་སུད་ཚོང་ཞུ་མཁན་ཡིན་ནའི་རེད། གཡག་ཚོང་ཞུ་མཁན་ཡིན་ནའི་རེད། ལམ་ཟུར་གྱི་ཚོང་ལས་གནང་མཁན་ཡིན་ནའི་རེད། ཁོ་རང་ཚོ་ལ་ལས་གཞི་འདི་དངོས་གནས་ཐུགས་ཕན་གསོས་ཀྱི་བྱུང་གི་ཡོད་པ་དེ་གཅིག་གྲགས་འདྲ་བོ་ཅིག་རེད་ཤག་ད་ཡིན་པ་ནས་འདི་དང་འབྲེལ་བའི་ཐོག་ནས་བྱུང་བ་ཡིན་ན་ཆ་དངུལ་དེ་སྤར་རོགས་གནང་ཞེས་བྱས་དེ་འདྲའི་དེ་སྔའི་བཀའ་མོལ་བྱུང་གི་འདུག་བཀའ་ཤག་ནས་དཔལ་ལྡན་དཔལ་འབྱོར་བཀའ་བློན་ངོས་ནས་ལྗགས་ལན་ག་རེ་ཕེབས་ཀྱི་ཡོད་པ་ཤེས་ཀྱི་ཤེས་ཀྱི་དེ་འདྲའི་རེ་སྐུལ་ཅིག་འབྱོར་ཡོང་དུས་ཁོ་མི་མང་གིས་ཅིག་ཞུ་གི་ཡོད་དུས། ཨ་ནི་ཡ་ཞུ་དགོས་ཡ་ཅིག་ཁོ་གནད་འགག་རེ་ཆགས་བསྡད་ཀྱི་འདུག་བྱས་ཙང་བསྐྱར་དུ་ཞུ་ཡ་ཡིན། གཉིས་པ་དེ་བཀའ་འདྲི་ཞུ་ཡ་དེ་ད་ལྟ་སྐབས་སུ་བབས་པའི་གི་USAID དང་འབྲེལ་བའི་ཐོག་ནས་ཆ་དངུལ། དེ་སྔ་ཆ་དངུལ་ཡོད་པའི་གི་དངུལ་འབོར་ཆག་པའི་གི་བཀའ་མོལ་ཡོད་རེད། ད་དེའི་རྐྱེན་པས་ད་ལྟ་ང་རང་ཚོ་གི་འཚོ་རྟེན་རོགས་སྐྱོར་ལ་ཡོད་བསྡད་པའི་གི་ལས་གཞི་དེ་ཚོ་གི་དངུལ་འབོར་ལ་ཁྱད་པར་འགྲོ་གི་ཡོད་རེད་ཡོད་མ་རེད་ཞེས་བཀའ་འདྲི་ཞུ་ཡ་ཡིན། བྱུང་བ་ཡིན་ན་ཆ་དངུལ་གྱི་གནས་བབ་གཞན་རུ་འགྲོ་བ་ཡིན་ནའི་གང་ལྟར་དེ་ཚོ་མུ་མཐུད་དགོས་ཡ་གཅིག་དང་ཡ་སྤར་མ་ཐུབ་ནའི་མ་ཆག་ཡ་ཐོག་ལ་ད་ལྟའི་བཀའ་ཤག་ངོས་ནས་དགོངས་པ་བཞེས་རོགས་གནང་ཞུ་ཡ་གཅིག་དང་། མ་འོངས་པར་འབྱུང་འགྱུར་གྱི་ད་ལྟ་ང་རང་ཚོ་ཕྱི་ཟླ་3་པའི་གི་སྔོན་རྩིས་སྐབས་སུ་འདི་ཐད་ལ་དགོངས་བཞེས་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། གཉིས་པ་གནད་དོན་ཞུ་དགོས་ཡ་དེ་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དང་འབྲེལ་བའི་ཐོག་ནས་ཡིན། ད་སྤྱི་བཏང་ནས་ལས་གཞི་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་བྱུང་བ་རེད། སོ་སོའི་ངོས་ནས་ལས་གཞི་འདི་གལ་ཆེན་པོ་ཞིག་བརྩི་གི་ཡོད། བཀའ་ཤག་སྔོན་མའི་ངོས་ནས་ཕྱག་ལས་ཡག་ག་གནང་བཞག་པ་ནང་ལོགས་ནས་གཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། བྱས་ཙང་འདི་དང་འབྲེལ་བའི་ཐོག་ནས་ད་ལྟ་དེ་སྙན་ཐོ་ནང་ལོགས་ཐད་བཞག་པ་དེ་འདི་ཆགས་བསྡད་ཀྱི་འདུག་བུན་གཡར་ད་ལྟ་སྐབས་སུ་བབས་པའི་མུ་མཐུད་ནས་ཕེབས་བཞག་པ་ཅིག་རེད་ཤག་མི་གྲངས་34་ཅིག་ལ་འབུམ་102་ཀྱི་ལས་གཞི་བུན་གཡར་བཞག་པ་ཆགས་བསྡད་ཀྱི་འདུག་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་། དེ་གལ་ཆེན་པོ་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། ད་དྲི་བ་གཙོ་བོ་སླེབས་དགོས་པ་འདི་ཆགས་བསྡད་ཀྱི་འདུག་ཚོང་ལས་ཆེ་བ་དང་འབྲེལ་བའི་ཐོག་ནས་ད་ལྟ་སྐབས་སུ་བབས་པའི་ཆ་དངུལ་ཕྱིར་སློག་བྱུང་བ་འདི་ལག་28་དང་ཕྱེད་ཀ་མ་ཟིན་ཙམ་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་གི་ད་དུང་ ལྷག་བསྡད་པ་གཅིག་དང་ཡང་བསྐྱར་འབྱུང་འགྱུར་ག་ཚོད་ལྷག་བསྡད་ཡོད་རེད་ཅེས་བྱས་ཏེ་བཀའ་འདྲི་ཞུ་ཡས་གཅིག་དང་། ཨ་ནི་དེ་ཕྱག་དངུལ་ཆ་ཚང་ཅིག་བྱུང་བ་ཡིན་ན་དེ་སྔ་བཀའ་ཤག་གིས་དགོངས་པ་བཞེས་པ་ནང་བཞིན་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་སྒོ་རྒྱག་རང་གི་དགོངས་གཞི་འདྲ་བོ་ཅིག་གནང་གི་ཡོད་ན་ཡང་ན་སྤྱི་འཐུས་ལྷན་ཚོགས་ལ་བཀའ་འདྲི་ཞུས་པའི་ཐོག་ནས་ཕྱག་ལས་ཐག་གཅོད་འདྲ་བོ་ཅིག་གནང་ཡོད་ན་ཅེས་བྱས་བཀའ་འདྲི་ཞུ་ཡ་ཡིན། མཐའ་མ་བཀའ་འདྲི་ཞུ་ཡ་དེ་འདི་ཆགས་བསྡད་ཀྱི་འདུག་བུད་མེད་ནུས་སྟོབས་གོང་སྤེལ་གྱི་ཚན་པ་དང་འབྲེལ་བའི་ཐོག་ནས་ད་ད་ལྟ་ང་རང་ཚོའི་སྙན་ཐོ་མང་པོ་ཞིག་སླེབས་བསྡད་ཡོད་རེད། སྙན་ཐོ་དེ་དང་གཞི་བཞག་གིས་ཅིག་གཟིགས་པ་ཡིན་ན་ཁོ་རང་ཚོ་ངོས་ནས་དངོས་གནས་ཕྱག་ལས་མང་པོ་ཞིག་གནང་ཤག་ལྷག་པར་དུ་རྩིས་ལོ་སྔོན་མའི་གི་བཀའ་གྲོས་དང་གཞི་བཞག་གི་འདི་ནང་ལོགས་ལ་ཟབ་སྦྱོང་མང་པོ་ཞིག་སླེབས་བསྡད་ཤག་བྱས་ཙང་དེ་ཚང་མ་ལ་བསྔགས་བརྗོད་ཞུ་གི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ད་ཡིན་པ་ནས་ད་ལྟ་རྩིས་ལོ་གསར་པ་ལ་གཞི་བཞག་གི་ཕྱག་དངུལ་ཞེ་པོ་ཅིག་ཆག་ཡོད་རེད། ཆག་པ་གི་གཞི་བཟུང་གི་ད་ངའི་རེ་བ་ལ་ཁོ་རང་ཚོས་ཀྱི་ཟབ་སྦྱོང་གནང་ཡ་ཡིན་ནའི་རེད། དངོས་སུ་འདི་ལས་གལ་ཆེ་འཚེ་བ་དང་རྩུབ་སྤྱོད་དང་འབྲེལ་བའི་ཐོག་ནས་སྐུ་ངལ་སྤྲད་མཁན་ཚོ་ལ་ཡ་ཕྱག་རོགས་གནང་ཡ་འདི་གི་ལས་གཞི་ལ་གྱོང་གུན་མ་འགྲོ་བའི་གི་རེ་བ་ཞུ་གི་ཡོད་ཅེས་ཞུ་ཡ་ཡིན། འདི་མཉམ་པོ་འབོད་སྐུལ་དེ་སྔ་ཞུས་པ་ཡིན། ད་ལྟ་བསྐྱར་དུ་ཞུ་གི་ཡོད། བུད་མེད་ནུས་སྟོབས་གོང་སྤེལ་དང་འབྲེལ་བའི་ཐོག་ནས་ཕྱག་ལས་མང་པོ་ཞིག་གནང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་དོགས་འདྲི་དང་དོགས་པ་གྲོས་ཚོགས་ར་བ་ནང་ལོགས་ལ་ཡིན་ནའི་རེད། ཕྱི་ལོགས་ནང་ལོགས་ལ་ཕྱི་ལོགས་ལས་སྤྱི་ཚོགས་ནང་ལ་དགོངས་པ་བཞེས་མཁན་འདྲ་མི་འདྲ་ཆགས་བསྡད་ཀྱི་འདུག་དེ་ཐུག་ས་དེ་ག་པར་ཐུག་འདུག་ཞུ་བ་ཡིན་ན། བུད་མེད་ནུས་སྟོབས་གོང་སྤེལ་ཞེས་ལབ་ཡོང་དུས་དཔལ་ལྡན་ཚོགས་གཙོ་མཆོག་ཇེན་ཌར་གཅིག་ལ་མ་གཏོགས་ཁེ་ཕན་མེད་པ་འདྲ་བོ་ཅིག་འདི་མ་འདི་ཞིག་བྱས་ཡོང་དུས་གཞན་པ་གཅིག་ལ་ཡང་གྱོང་རག་གི་ཡོད་པའི་གི་དགོངས་འཆར་ཞིག་ཕེབས་ཡོང་གི་འདུག་འདི་དང་འབྲེལ་བའི་ཐོག་ནས་དེ་སྔ་ཞུས་པ་ཡིན། ད་ལྟ་བསྐྱར་དུ་ཞུ་གི་ཡོད། བུད་མེད་ནུས་སྟོབས་གོང་སྤེལ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་ཇེན་ཌར་ཨི་ཀུ་ཝ་ལི་ཊི་དང་འབྲེལ་བྱས་ཐ་སྙད་དང་བརྡ་ཆད་ཀྱི་ཚན་པའི་ངོས་ནས་དགོངས་བཞེས་གནང་བའི་ཐོག་ནས་ད་ལྟ་འདི་དང་འབྲེལ་བའི་གི་ཚིག་མང་པོ་ཅིག་ཡོད་རེད། དེ་ཚོ་ཚིག་དེ་བཟོས་གནང་རོགས་གནང་ཞེས་བྱས། འདི་ཐོག་ལ་བོད་སྐད་ནང་ལོགས་ལ་ང་རང་ཚོ་ཚིག་དེ་ཡོད་པ་ཡིན་ན་འདི་དང་སྦྲགས་ནས་སྤྱི་ཚོགས་ནང་ལོགས་ལ་དགོངས་པ་བཞེས་སྟངས་ནོར་འཁྱོག་ཡིན་པ་དང་གོ་རྟོགས་མ་སད་པ་དང་གོ་རྟོགས་སད་ཀྱི་འབད་བརྩོན་མ་གནང་མཁན་ཚོ་ལ་ཏན་ཏན་ང་རང་ཚོ་བོད་ནང་ལོགས་གཅིག་སླེབས་པ་ཡིན་ན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་བྱས་ཙང་འདི་ཐད་ལ་ཡིན་གཅིག་ངས་གཙོ་བོ་ཞུ་ཡས་དེ་བུད་མེད་ནུས་སྟོབས་གོང་སྤེལ་གྱི་གཙོ་བོ་འགན་འཁྱེར་བའི་ཐོག་ནས་ད་ལྷན་ཁང་གཞན་པ་ཐད་ཀར་འབྲེལ་བ་ཆགས་ས་དེ་ཤེས་རིག་ཆགས་བསྡད་ཀྱི་ཡོད་རེད། དཔལ་ལྡན་བཀའ་ཤག་ངོས་ནས་དགོངས་པ་བཞེས་པའི་ཐོག་ནས་འདིའི་ཐད་ལ་འབད་བརྩོན་མ་གནང་པ་ཡིན་ན་མུ་མཐུད་ནས་ལས་འགུལ་ག་ཚོད་སྤེལ་བ་ཡིན་ནའི་ཟབ་སྦྱོང་ག་ཚོད་སྤྲད་པ་ཡིན་ནའི་མི་མང་ནང་ལོགས་ཡིན་ནའི་རེད། གྲོས་ཚོགས་ར་བ་ནང་ལོགས་ཡིན་ནའི་རེད། དོགས་པ་དེ་འདྲ་ཞིག་སླེབས་བསྡད་ཀྱི་རེད། བྱས་ཙང་འདིའི་ཐད་ལ་དགོངས་པ་བཞེས་དགོས་ཡ་གཅིག་མ་རྩ་ལྟེ་བ་ཆགས་བསྡད་ཀྱི་འདུག་ཞེས་བྱས་འབོད་སྐུལ་ཞུ་ཡ་ཡིན། སྤྱི་འཐུས་ར་ཛ་བསོད་ནམས་ནོར་བུ་ལགས། དཔལ་ལྡན་ཚོགས་གཙོ་མཆོག་དཔལ་འབྱོར་ལས་ཁུངས་ཀྱི་ལས་བསྡོམས་དང་དེ་ག་ནང་བཞིན་གྱི་ལས་དོན་བྱེད་ཕྱོགས་ཐོག་ལ་ངས་དྲི་བ་ཁ་ཤས་ཅིག་དང་ཚིག་གཅིག་གཉིས་ཞུ་ཆོག་ཅིག་ཐོག་མ་དེ་ལ་ད་དཔལ་འབྱོར་ལས་ཁུངས་དེ་ལྷན་ཁང་ཆེན་པོ་ཞིག་རེད། འགན་ཆེན་པོ་རེད། ད་ལན་དུ་ལས་བསྡོམས་ཚོ་མར་མཇལ་ཡོང་དུས་དམིགས་བསལ་གྱི་ད་ལྟ་ད་དྲ་རྒྱ་ཚན་པ་ཀམ་པུ་ཊར་སྡེ་ཚན་ཚོ་ནང་ལ་དྲ་ཐོག་ལ་མང་པོ་ཅིག་ལས་གཞི་མང་པོ་ཅིག་བརྩམས་གནང་བཞག་ཨ་ནི་དམིགས་བསལ་གྱི་དྲ་ཐོག་གི་སྡིངས་ཆ་རེད། དེ་ག་ནང་བཞིན་གྱི་ད་དེང་དུས་ཀྱི་འགྲོ་སྟངས་དང་བསྟུན་བྱས་གོམ་པ་མདུན་སྤོས་གནང་བ་འདི་ཚང་མ་ལ་དངོས་གནས་དྲང་གནས་རྗེས་སུ་ཡི་རངས་ཞུ་ཡི་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ག་ནང་བཞིན་གྱི་ང་ཚོ་དང་བླངས་དཔྱ་ཁྲལ་ལག་དེབ་ཡིན་ནའི་ད་དེ་ཚོ་ཨོན་ལའིན་ཐོག་ལ་དྲ་རྒྱའི་ཐོག་ནས་ཡར་ཕུལ་ཐུབ་ཡ་ཡོད་ཀྱི་བཟོ་ཡ་དང་དེ་ཚོ་མར་མཇལ་ཡོང་དུས་དངོས་གནས་དྲང་གནས་མ་འོངས་པ་ཡིན་ནའི་ད་ཕྱི་རྒྱལ་ཁག་བཞུགས་བསྡད་མཁན་ཚོ་ཡིན་ནའི་གང་ཐུབ་ཐུབ་ཅིག་མང་ག་ཅིག་ཡ་གྲངས་ཀ་དེ་མང་ག་འགྲོ་ཡ་གི་རེ་བ་འདྲ་ཅིག་ཚོར་གི་འདུག་ཨོ་དེ་འདྲ་ཅིག་ཡིན། དེ་ག་ནང་བཞིན་གྱི་ད་ཁ་སང་དེ་ཕྱག་སྦྲེལ་སྤྱི་འཐུས་ཅིག་གིས་དྲི་བ་ཅིག་བསྐུལ་གནང་སོང་། ང་ཚོ་སྲིད་བྱུས་ལས་བྱེད་པ་དང་ང་ཚོ་ལས་བྱེད་པ་བོད་མིའི་སྒྲིག་འཛུགས་འདི་ཡ་འཛུལ་ཞུགས་གནང་མཁན་ཉུང་རུ་འགྲོ་གི་འདུག་ལབ་ཡ་དང་། དེ་ག་ནང་བཞིན་གྱི་རྣམ་པ་ཚོ་མར་རྒས་ཡོལ་ཕེབས་འགྲོ་དུས་སྐབས་སུ་དངུལ་འབོར་ཆེན་པོ་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་མར་གནང་དགོས་ཀྱི་ཡོད་པ་དེ་ཚོ་ཚང་མ་ངས་ག་རེ་དཀའ་ངལ་ཟེར་དུ་ཞུ་ཐུབ་མ་རེད། དེ་ཡིན་ན་ཡང་ད་དེ་ཚོ་ལ་གདོང་ལེན་བྱེད་ཡ་དང་དེ་འདྲ་ཅིག་གནས་སྟངས་ཆགས་ཀྱི་འདུག་བསམ་གྱི་འདུག་ད་ང་རང་གི་བསམ་ཚུལ་འདྲ་པོ་ཅིག་ཞུ་བ་ཡིན་ན། དམིགས་བསལ་གྱི་ད་ལན་གྱི་བཀའ་ཤག་ལ་ད་ལན་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་ཡིན་ན་རེད། དཔལ་འབྱོར་རིག་པའི་ཐོག་ལ་སློབ་སྦྱོང་གནང་ཡོང་མཁན་ཅིག་ཡིན་པའི་ཆ་ནས། ངས་རེ་བ་ཞིག་ཞུ་ཡ་ལ། ང་རང་ཚོ་སྲིད་བྱུས་ལས་བྱེད་པ་ཡ་འཛུལ་ཞུགས་གནང་དུས་ཁོ་རང་ཚོ་ལ་གསོག་དངུལ་ཅིག་ཡོད་རེད། འདི་དཔལ་ལྡན་ཚོགས་གཙོ་མཆོག ETF དེ་ག་ནང་བཞིན་གྱི་མིའུ་ཅུ་ཨལ་ཕན་ཌི་དེ་འདྲའི་ནང་ལོགས་ལ་ཁོ་རང་གི་ཕོན་ཆུང་ཆུང་ཅིག་ཉར་ཐུབ་པ་ཡིན་ན། འདི་ག་རེ་བྱས་ཞུ་དགོས་ལབ་ན། རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་ཨ་རི་ཡིན་ན་རེད། ཁེ་ན་ཌ་དེ་ག་ནང་བཞིན་ཡུ་རོབ་ཕྱོགས་ནང་ཚང་མ་ནང་ལོགས་ཁོ་རང་ཚོ་གི་གཞུང་ཞབས་ལས་བྱེད་མང་ཆེ་གི་འགྲོ་སྟངས་དེ་མ་འོངས་པ་ཁོང་ཚོ་གི་གསོག་དངུལ་དེ་མར་ལས་ཀ་མཚམས་བཞག་ནས་རྒས་ཡོལ་ཕེབས་དུས་སྐབས་སུ་ཨ་ནི་དངོས་གནས་དྲང་གནས་ཁོ་རང་ཚོ་ལ་མི་ཚེ་གཅིག་གི་དཀའ་ལས་བརྒྱབ་བྱས་ལས་ཀ་བྱེད་དེ་ལ་དངོས་གནས་དྲང་གནས་མི་ད་མང་ཆེ་ཅིག་ཚོང་རྒྱག་དེ་ད་དྲང་ཁེ་ཕན་མང་པོ་ཆེན་པོ་དེ་འདྲ་བསགས་ནས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ལས་བྱེད་པ་རྣམ་པ་ཚོ་ལ་ཡིན་ན་ཡང་ དངོས་གནས་དྲང་གནས་ཚོང་ལས་བྱེད་ཡས་ཀྱི་གོ་སྐབས་མེད་ན་ཡང་མཐའ་མ་རྒན་ཡོལ་འགྲོ་དུས་སྐབས་སུ་དངོས་གནས་སྐྱིད་པོ་བཏང་ཡས་དང་ད་ཡང་ཅིག་མང་པོ་ཅིག་ལ་ཡ་ལག་པ་ཟེར་མ་དགོས་ཡའི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་འདྲ་བོ་ཡིན་ན་ང་ཚོ་ཡ་མིག་དཔེ་ཅིག་བལྟས་ནས་ཁོ་རང་ཚོ་གི་འགྲོ་སྟངས་འདྲ་བོ་ཅིག་ན་ད་དཔེ་རྙིང་པ་རེད་ཤག་དམིགས་བསལ་གྱི་དཔེ་ཆ་བཞག་པ་ཡིན་ན་ཨ་རི་འདྲ་བ་ཡིན་ན་ཝན་གཱར་ཌི་ལ་སོགས་པ་དེ་ག་ནང་བཞིན་ཕི་ཌེ་ལི་ཊི་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་ཁོ་རང་ཚོ་གི་ག་རེ་ཟེར་ལབ་དགོས་རེད་ད། ཕའི་ནན་ཤལ་ཨིན་སི་ཊི་ཊུ་ཤན་ཞུ་དགོས་རེད་དཔལ་ལྡན་ཚོགས་གཙོ་མཆོག་དེ་ཚོ་གི་བརྒྱུད་ནས་ཨ་ནི་ང་རང་ཚོའི་སྒྲིག་འཛུགས་དང་ཁོ་རང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ཨ་ནི་མ་འོངས་པ་གི་ལས་བྱེད་ཚོ་ལ་ཨ་ནི་སོང་ཅིག་རྒན་ཡོལ་གྱི་ཕེབས་འགྲོ་གི་ཡོད་དུས་སྐབས་སུ་དངུལ་འབོར་ཆེན་པོ་འདི་ག་རེ་ཕན་ཐོགས་ལབ་ན་སྒྲིག་འཛུགས་ལ་དཀའ་ངལ་ཞེ་དྲག་མེད་པ་བྱས། ཨ་ནི་མ་འོངས་པ་ལས་བྱེད་པ་གསར་པ་ཚོ་ལ་ཅིག་གོ་སྐབས་དང་རེ་བ་མཐོང་ཡ་བྱས། ཨ་ནི་རྒན་ཡོལ་འགྲོ་བསྡད་མཁན་ཚོ་ལ་དངོས་གནས་ཐུགས་རྗེ་ལས་འགུལ་ཆེན་པོ་ཅིག་རག་ཡ་གི་ བཀུར་འོས་སྤྱི་འཐུས་མཆོག་དེ་མཚམས་སྦྱར་ན། ཕྱག་ཚོད་3་དང་སྐར་མ་15་བར་དུ་གསོལ་ཇའི་བར་གསེང་ཡིན།